ད་དེ་རིང་འདི་ག་རེ་ཞུ། ད་ཉི་མ་ཁ་ཤས་རིང་ལ་ཡ་དེ་ནས་ག་རེ་ཞུ་ཁྲི་སྟོང་རྒྱ་ཚ་མའི་ཐོག་ནས་ཨ་ནི་མ་ཅིག་ག་རེ་ཞུ་མ་ལུང་འདྲ་པོ་ཅིག་བྱས་པའི་ཁུལ་རུ་བྱས། ཨ་ནི་ནི་སྤྱི་བཏང་གི་ད་ང་རང་འདྲ་པོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ག་རེ་ཞུ་མ་ཅིག་ལུང་འདོན་ཤེས་ཙམ་ཅིག་རེད་མ་གཏོགས་པའི་གཞན། ཨ་ནི་ཅིག་ག་རེ་ཞུ་མཁས་བཙུན་བཟང་གསུམ་དང་ཅིག་ག་རེ་ཞུ་འཆད་རྩོད་རྩོམ་གསུམ་འདི་འདྲས་ཀྱི་བའི་ག་རེ་ཞུ་ཡོན་ཏན་གང་ཡང་མེད་བསྡད་པ་རེད། དུས་ཅིག་ཡིན་དུས་ཙང་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་པའི་གི་དང་པོ་ནི་ད་ཅིག་རེ་བ་ཟེར་ནའང་འདྲ་འདུག་དེའི་གི་ཅིག་ག་རེ་ཞུ་ད་སེམས་ཁྲལ་རུ་དེ་གས་མེད། ད་ཡིན་པ་ཡིན་ན་ཡང་ཆོས་བཤད་པ་པོ་ད་ཉེས་པ་སྟོང་གི་ཁ་ནས་ཡོད་པ་ཡིན་ན་ཡང་བཤད་བྱའི་ཆོས་དེ་ཨ་ནི་ཅིག་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་ཆོས་མ་ནོར་བ། རྒྱལ་བ་གོང་མ་རྣམས་ཀྱིས་ཉམས་བཞེས་གནང་བའི་གདམས་ངག་མ་ནོར་བ། འདི་འདྲ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཏན་ཏན་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡ་འཕྲལ་དང་ཕུགས་སུ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་རེད་བསམ་པའི་ད་ཡིད་ཆེས་ཆེན་པོ་རེད་འདུག་ཞུ་གི་ཡོད། ད་དེ་ནས་ད་ཕལ་ཆེར་དེ་འདྲ་གི་ད་དགུན་ཆོས་ཐེངས་17པའི་གི་གསུང་བཤད་དེ། ད་གསུང་བཤད་ཟེར་ན་འདྲ་འདུག་ཅིག་ཆོས་བཤད་རེ་བ་བྱེད་ཡ་དེ་སང་ཉིན་ནས་ཕར་མཚམས་བཞག་ན་ཡག་ག་མེད་འགྲོ་བསམ་པ་རེ་ཞིག་འདུག་ག་རེ་ཟེར་ན་ལས་ཀ་མང་པོ་སང་ཉིན་གནངས་ཉིན་ནས་ཕར་ལས་ཀ་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཡང་དེ་ཅིག་སྟབས་བདེ་པོ་རུ་ཅིག་ཡང་ཡོང་ས་མ་རེད། བྱས་ཙང་སང་ཉིན་ད་ཉི་མ་ཐ་མ་རུ་བྱས། ད་དེ་རིང་གི་ཉིན་མོ་འདི་ལ་ཡང་ངས་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཐར་མདོའི་གི་ལུང་དེ་ཁ་གསལ་ཚ་ཚར་འདྲ་པོ་ཅིག་དེ་འདྲ་ཞུས། ཨ་ནི་ད་གལ་སྲིད་དེ་རིང་ཆ་ཚང་མ་གྲུབ་པ་ཡིན་པ་ཡིན་ན་ཨ་ནི་སང་ཉིན་མུ་མཐུད་བྱས། ད་ཉི་མ་གཉིས་ཀྱི་ནང་ལོགས་ལ་ཕལ་ཆེར་ཚར་གི་རེད་བསམ་པ་རེད་འདྲ་དྲན་གྱི་ཡོད། ད་དེ་ཡང་སྤྱི་བཏང་གི་ག་རེ་ཞུ་བའི་ད་ཐར་མདོ་འདི། ཐར་མདོ་འདི་གི་ད་ཅིག་ལུང་གི་བརྒྱུད་པ་དེ། དེ་སྤྱི་བཏང་ད་སངས་རྒྱས་མཉན་པ་རིན་པོ་ཆེ་སྐུ་མདུན་ནས་བཀའ་འགྱུར་གྱི་ལྗགས་ལུང་ཆ་ཚང་ཅིག་ཐོབ་ཡག་གི་བཀའ་དྲིན་བྱུང་བ་ཡིན་དུས་ཙང་ནས་དེ་དང་མཉམ་དུ་ཐར་མདོ་འདི་ཡང་ཐོབ་ཡོད་རེད། འདི་ཡིན་དུས་ཙང་ནས་རིན་པོ་ཆེ་ད་འདི་ནི་མ་རིན་པོ་ཆེ་ནས་མར་བརྒྱུད་བསྡད་པ་རེད་འདི་རེད། རིན་པོ་ཆེ་ལ་ཕལ་ཆེར་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གནང་མེད་འགྲོ་བསམ་གྱི་འདུག་ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ནས་མར་ཕལ་ཆེར་འཇམ་མགོན་རིན་པོ་ཆེ་ནས་མར་བརྒྱུད་བསྡད་པ་འདྲ་ཞིག་འདུག་འཇམ་མགོན་བློ་གྲོས་མཐའ་ཡས་ནས་མར་བརྒྱུད་བསྡད་པ་འདྲ་ཞིག་ཕལ་ཆེར་འདུག་བསམ་པ་འདྲ་ཞིག་འདུག་དེ་རིང་ཡིན་དུས་ཙང་ནས། སྤྱི་བཏང་གི་བཀའ་འགྱུར་གྱི་ལུང་། རྟིང་པ་ལོ་ཙཱ་བ་མ་རེད་པས། ད་སུ་རེད་གཅིག་གིས་མར་རྒྱ་གར་ལ་ཕྱིན་བྱས་བཀའ་འགྱུར་གྱི་ལུང་ཆ་ཚང་ཅིག་ཞུས་བྱས། ད་ཡོད་ཡོད་མེད་མེད་ད་ཐམས་ཅད་ཞུས་བྱས་ཨ་ནི་བོད་ལ་ཕེབས་ནས་ཨ་ནི་དེ་གི་བཀའ་འགྱུར་གྱི་ལུང་བརྒྱུད་པ་སྤེལ་བ་རེད། ཡང་ཕྱིས་སུ་ཡང་བླ་མ་དེའི་མཚན་དེ་ད་དེ་ལྟར་དྲན་གྱི་མི་འདུག་གཅིག་གིས་གཅིག་དག་སྣང་འདྲ་བ་ཅིག་ལ་གཟིམ་ལམ་འདྲ་བ་ཡིན་ན་ཡང་དག་སྣང་འདྲ་བ་ཅིག་ཡིན་ནའི་གཅིག་ལ་ཡང་ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་མ་རེད་པས། དེའི་རང་གི་སྐུ་མདུན་ནས་མར་ཅིག་བཀའ་འགྱུར་གྱི་ལུང་ཆ་ཚང་ཐོབ་པའི་འདྲ་ག་རེ་ཞུ་བས་ད་འདྲ་དག་སྣང་ཟེར་ནས་གཟིགས་སྣང་རབ་ཏུ་བྱུང་བ་རེད། བྱས་ཙང་ད་དེ་འདྲ་བའི་ད་ཅིག་ཉེ་བརྒྱུད་དང་པའི་དག་སྣང་ཟེར་བ་ནི་ཉེ་བརྒྱུད་དང་རིང་བརྒྱུད་གཉིས་ཀ་ཡོད་འདྲ་ཅིག་ཚང་བསྡད་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་ཡིན་དུས་ཙང་ད་དེ་འདྲ་བའི་གི་ད་ཐར་མདོའི་གི་ལུང་དེ་སྤྱི་བཏང་ད་ཐར་མདོ་དེ་ཕལ་ཆེར་ད་རྒྱ་ནག་ནས་ཡང་བསྒྱུར་བསྡད་པ་འདྲ་ཅིག་ཕལ་ཆེར་རེད་བསམ་གྱི་ཡོད། དེ་ནས་ཡིན་དུས་ཙང་ནས། དེ་ལ་འདི་ཟེར་གྱི། དེ་ད་དེང་སང་ཅིག་ཐར་མདོ་འདོན་མཁན། སྤྱིར་བཏང་ང་ཚོ་བོད་ལ་ཐར་མདོ་འདོན་མཁན་མང་པོ་ཞེ་དྲག་ཡོད་རེད་ལ། རྒྱ་ནག་ཕྱོགས་ལ་ཡིན་པ་ཡིན་ན་ཐར་མདོ་འདོན་ཡག་གི་ཅིག་ག་རེ་ཞུ་རེད། ད་དར་སྲོལ་རུ་ཅིག་ཤུགས་ཆེན་པོ་ཆགས་ཡོང་ཡོད་པ་འདྲ། དེ་ཡིན་དུས་ཙང་ནས་ཨ་ནི་ཀུན་ལ་ཕན་པའི་ད་རེ་བ་རུ་བྱས་ནས་ཨ་ནི་མར་ལུང་ཞུ་གི་ཡིན། ཐེག་པ་ཐར་པ་ཆེན་པོ་མཆོག་ཏུ་མཁྱེན་པ་མཆོད། སངས་རྒྱས་འདི་ཀྱང་སྟེ། སངས་རྒྱས་སུ་གྲུབ་པ་རྣམས་བཀོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་བཞུགས། བོད་སྐད་དུ། ཐེག་པ་འཕགས་པ་ཐར་པ་ཆེན་པོ་མཆོག་ཏུ་མཁྱེན་པ་མཆོད། སངས་རྒྱས་འདི་ཀྱང་སྟེ། སངས་རྒྱས་སུ་གྲུབ་པ་རྣམས་རབ་བཀོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ཆེན་པོ་ན་དགེ་སློང་གི་དགེ་འདུན་80000དང་བྱང་ཆུབ་སེམས་དཔའི་དགེ་འདུན་36000དང་ཐབས་ཅིག་ཏུ་བཞུགས། འདི་དག་ཀྱང་ཡང་སྐྱེ་བ་ནས་སྐྱེ་བ་གཅིག་གིས་ཐོགས་པ་སྒྲིབ་པ་ཐམས་ཅད་དང་ཡོངས་སུ་བྲལ་བ་གཟི་བརྗིད་དང་དཔལ་གྱི་དབང་ཕྱུག་དང་ལྡན་པ་དེ་བཞིན་གཤེགས་པ་ལ་གསང་བའི་དོན་དམ་གྱི་སྐུ། སངས་རྒྱས་ཀྱི་ཞིང་ཡོངས་སུ་དག་པར་གྱུར་པ། སངས་རྒྱས་ཀྱི་བྱ་བ་ལྷུན་གྱིས་གྲུབ་པ། སངས་རྒྱས་རྣམས་ཀྱི་བྱིན་གྱི་རླབས་ཀྱིས་རྣམ་པར་བཀོད་པ། ཆོས་ཀྱི་སྡེ་སྣོད་གསུང་ཞིང་སྐྱོབ་པའི་ཕྱིར། ཐེག་པ་ཆེན་པོའི་མདོ་གསུང་དུ་མཛད་ཅིང་སེང་གེའི་སྒྲས་ཕྱོགས་བཅུར་ཆོས་ཀྱི་འབྲུག་སྒྲ་ཆེན་པོ་སྒྲོག་པ་དེ་དག་ཡོན་ཏན་གྱི་དགོངས་པ་ནི་རི་རབ་དང་འདྲ་བ། ཤེས་རབ་ཟབ་ཅིང་རྒྱ་ཆེ་བ་ནི་རྒྱ་མཚོ་དང་འདྲ་བ། བདུད་ཀྱི་སྡེ་དཔུང་དང་བཅས་པ་འདུལ་བ། མུ་སྟེགས་ཐམས་ཅད་འདུལ་ཞིང་སེམས་རྣམ་པར་བྱང་བ་ལ་འཇོག་པ། མཐུ་སྟོབས་དང་ལྡན་པའི་རྣམ་པར་གྲོལ་བ་ལ་ཐོགས་པ་མེད་པ། མཉམ་པ་ཉིད་ལ་བདེ་བར་གནས་པ། དྲན་པ་དང་ཏིང་ངེ་འཛིན་ཡོངས་ཀུན་ཏུ་བཟང་བ། བསྟན་པ་ལ་མོས་ཤིང་བློ་གྲོས་དང་ལྡན་པའི་འདུལ་བའི་མངོན་པར་ཤེས་དང་ཕ་རོལ་ཏུ་ཕྱིན་པ་དྲུག་ཐོབ་པ། ཐབས་ལ་མཁས་པ་དཔག་ཏུ་མེད་པའི་ཆོས་ཐམས་ཅད་ཀྱི་དོན་རྣམས་མི་བདེན་པ་མེད་པ། སྐྱེ་བོ་རྣམས་ཀྱི་ཡིད་གཞན་དུ་ཤེས་པའི་འཁོར་ལོ། ཡོད་པ་དང་མེད་པ་ཤེས་པའི་ཤེས་རབ་དང་ལྡན་པའི་ཆོས་ཀྱི་རྣམ་གྲངས་ལ་མཁས་པ། མངོན་པར་ཤེས་པའི་ཏིང་ངེ་འཛིན་ལ་ཞུགས་ཏེ་སྤྱན་ལྔའི་སེམས་ཅན་རྣམས་ཀྱི་དབང་པོ་རྟོགས་པ། གཟི་བརྗིད་དང་དཔལ་དཔག་ཏུ་མེད་པ། སྐྱེ་བོ་མང་པོ་དང་བསམ་གཏན་དང་ཤེས་རབ་ཀྱིས་ཡོངས་སུ་སྦྱངས་ཏེ་མཚན་དང་དཔེ་བྱད་བཟང་པོས་བརྒྱན་ཅིང་མཆོག་དང་ལྡན་པར་བྱ། སེམས་ནམ་མཁའ་དང་འདྲ་བ། འཇིག་རྟེན་གྱི་གཟུགས་དང་ཁ་དོག་ཡོངས་སུ་དང་ཆོས་རྣམས་ཀྱི་ཆོས་ཉིད་ལ་མཁས་པ། རང་གི་རིག་པ་དང་ལྡན་པའི་ཤེས་རབ་ཀྱིས་སེམས་ཅན་གང་ནས་གང་དུ་འཁོར་བར་ཤེས་པ། ཏིང་ངེ་འཛིན་ཐམས་ཅད་རྣམ་པར་ལྡན་པས་ན་མཉམ་པ་མེད་པ་ལ་མཉམ་པ། དགེ་བའི་རྩ་བ་ཡུན་རིང་པོ་ནས་བསྐྱེད་པའི་སངས་རྒྱས་ཀྱི་དབང་ཕྱུག་ཐོབ་པ། ཡེ་ཤེས་དང་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18དང་བཟང་འགྲོའི་སྒོ་ནས་ཕྱེ། ངན་འགྲོ་རྣམས་ཀྱི་སྒོ་ནས་བཀག་སེམས་ཅན་ཀུན་ལ་བུ་གཅིག་པ་དང་འདྲ་བར་སྙོམས་པར་བསྟན་པའི་ཕྱིར་ལམ་རྒྱུད་ལྔར་སྐྱེ་ཞིང་ལུས་སྟོན་པར། སེམས་ཅན་རྣམས་ཡང་ཉོན་མོངས་པ་ལས་བསྒྲལ་བའི་ཕྱིར་སྨན་པའི་རྒྱལ་པོ་དང་མཚུངས་ཤིང་འཁོར་བ་ནི་ནད་གསོ་བའི་ཆོ་གར་འབད་པའི་ནད་ཀྱི་རྐྱེན་བཞིན་དུ་སྨན་བྱིན་ནས་འཁོར་བ་ཡོངས་སུ་ཐར་བར་བྱེད་པ་གང་གིས་ཐོས་ཀྱང་མ་གྲོལ་བ་མེད་པ་ལྟ་བུའི་ཡོན་ཏན་ཚད་མེད་པ་དང་ལྡན་པ་དེ་ཡང་སྔོན་འདས་པའི་སངས་རྒྱས་གྲངས་མེད་པ་ལ་ཡང་མཆོད་པ་མྱོང་བ། སངས་རྒྱས་ཀྱི་ངོ་བོ་ཉིད་ཤིན་ཏུ་རིག་པ་དེ་བཞིན་ཡུན་དུ་གནས་པར་བསྟན་པ། རྟག་པར་ཡང་སེམས་ཅན་ལ་ཡང་སངས་རྒྱས་ཀྱི་ངོ་བོ་ཉིད་ཡོད་པར་ཤེས་པ་ཤ་སྟག་འདི་ལྟར་བྱང་ཆུབ་སེམས་དཔའ་ཆེན་པོ་འཇམ་དཔལ་དང་བྱང་ཆུབ་སེམས་དཔའ་འོད་མི་གཡོ་བ་དང་བྱང་ཆུབ་སེམས་དཔའ་ཀླུ་ཤིང་ལྗོན་པ་དང་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་དང་བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་དང་བྱང་ཆུབ་སེམས་དཔའ་སྨན་གྱི་རྒྱལ་པོ་དང་བྱང་ཆུབ་སེམས་དཔའ་སྨན་གྱི་བླ་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་ཆོས་ཀྱི་དབང་ཕྱུག་བརྙེས་པ་དང་བྱང་ཆུབ་སེམས་དཔའ་སེང་གེའི་སྒྲ་དང་བྱང་ཆུབ་སེམས་དཔའ་གཟུགས་འཛིན་དང་བྱང་ཆུབ་སེམས་དཔའ་རིན་ཆེན་མཛོད་དང་བྱང་ཆུབ་སེམས་དཔའ་བཏང་སྤྲུལ་དང་བྱང་ཆུབ་སེམས་དཔའ་སྒྱུ་མའི་གདོང་དང་བྱང་ཆུབ་སེམས་དཔའ་མཚན་ཉིད་ལ་བརྟེན་པ་དང་བྱང་ཆུབ་སེམས་དཔའ་ཐོགས་མེད་དང་བྱང་ཆུབ་སེམས་དཔའ་བྱམས་པ་ལ་སོགས་བྱང་ཆུབ་སེམས་དཔའ་ཆེན་པོ་36000དང་མཐུ་སྟོབས་དང་ལྡན་པའི་ལྷ་བྱེ་བ་ཁྲག་ཁྲིག་ཕྲག་80དང་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དང་ལྷ་དང་ཀླུ་དང་གནོད་སྦྱིན་དང་མི་དང་མི་མ་ཡིན་པ་ལ་སོགས་དང་ཚངས་པ་དང་བརྒྱ་བྱིན་ལ་སོགས་དང་གྲངས་མེད་དཔག་ཏུ་མེད་པའི་ལྷ་དང་ལྷན་ཅིག་ཏུ་ནམ་མཁའ་ལ་འཁོད་དེ་ལྷ་ཡི་རིན་པོ་ཆེ་མེ་ཏོག་གི་ཆར་པ་ནི་རོལ་མོ་སིལ་སྙན་ཡང་གྲངས་མེད་དཔག་ཏུ་མེད་པ་སྒྲ་རང་འབྱིན་པར་བྱེད་དེ། ལྷ་ཚངས་པས་བསམ་པར་སྤོས་ཀྱི་བདུག་པ་དྲི་ཞིམ་པོ་དང་དེ་བཞིན་པོ་ལ་མཆོད་པའི་སྤྲིན་ཕུང་ཕྱོགས་བཅུའི་འཇིག་རྟེན་ཁམས་མེད། འཇིག་རྟེན་གྲངས་མེད་པའི་ཁམས་ཀུན་ཏུ་ཁྱབ་པར་གྱུར་ཏེ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཕྱོགས་བཅུའི་ཆོས་ཐམས་ཅད་དང་ཕྱོགས་བཅུའི་བྱང་ཆུབ་སེམས་དཔའི་དགེ་འདུན་ཐམས་ཅད་ལ་ཀུན་ཏུ་མཆོད་གསོལ་བར་གྱུར་ཏོ། དེ་ལྟར་ལྷ་རྣམས་ཀྱིས་མཆོད་པ་ཕུལ་བ་ཐེག་པ་ཆེན་པོ་བླ་ན་མེད་པའི་ལམ་གསལ་བའི་ཕྱིར་རོ། དེ་ནས་དེའི་ཚེ་དེའི་དུས་ན་བཅོམ་ལྡན་འདས་འཁོར་ཆེན་པོ་གྲངས་མེད་པ་དཔག་ཏུ་མེད་པས་བསྐོར་བ་དེ་དག་ཐམས་ཅད་ཤིང་སཱ་ལ་ཆེན་པོ་དཀར་པོ་དེ་ལོགས་སུ་གཤེགས་ནས། དཔྱིད་ཟླ་འབྲིང་པོའི་ཚེས་15ལ་མྱ་ངན་ལས་འདའ་བའི་སྐབས་དེ་བཞིན་པའི་བྱིན་གྱིས་བརླབས་ཀྱང་བྱམས་པ་ཆེན་པོས་སངས་རྒྱས་ཐམས་ཅད་བདུད་ཀྱིས་བཅོམ་པར་དགོངས་ཏེ་གསུང་དབྱངས་ཆེན་པོ་ཕྱུང་སྟེ་སྒྲ་དེས་ཕྱོགས་བཅུ་ཀུན་ཏུ་ཁྱབ་པས་སེམས་སུ་སྐད་བཞིན་དུ་སེམས་ཅན་ཐམས་ཅད་བཀའ་སྩལ་པ། དེང་ནས་དེ་བཞིན་པའི་དགྲ་བཅོམ་པ་ཐོབ་སངས་རྒྱས་ཀྱིས་སེམས་ཅན་ལ་ཐུགས་བརྩེ་བར་དགོངས་སོ། སེམས་ཅན་ལ་སྲུང་ཞིང་སྐྱོབ་པར་དགོངས་སོ། སེམས་ཅན་དོན་ཆེན་བཞེད་པར་དགོངས་སོ། སེམས་ཅན་ལ་སྙོམས་པར་གཟིགས་པ་ནི་དཔེར་ན་བུ་གཅིག་ལྟ་བ་དང་འདྲ་བ་རྟེན་མེད་པ་ལ་རྟེན་འཆའ་བ། སངས་རྒྱས་ཀྱིས་བདག་ཉིད་མ་མཐོང་བས་མཐོང་བར་བྱ་བ། སངས་རྒྱས་ཉོན་མོངས་པ་དང་མ་བྲལ་བ་ནི་བྲལ་བར་བྱ་བ་དང་། བདེ་བ་མེད་པ་བདེ་བར་བྱ་བ། མ་གྲོལ་བ་ནི་རྣམ་པར་གྲོལ་བ། ལོངས་སྤྱོད་མེད་པ་ལོངས་སྤྱོད་དུ་ལྡན་པར་བྱ། ཐེ་ཚོམ་དང་མ་བྲལ་བ་ནི་ཐེ་ཚོམ་དང་བྲལ་བར་བྱ། འགྱོད་ཚངས་མ་བྱས་པ་ནི་འགྱོད་པ་ཚང་བར་བྱ། མྱ་ངན་ལས་མ་འདས་པ་ནི་མྱ་ངན་ལས་འདའ་བར་བྱའོ་ཞེས་བཀའ་སྩལ་པ། དེའི་ཚེ་དེའི་དུས་ན་ལམ་གྱི་གཡས་གཡོན་དུ་ས་གཞི་མཉམ་པ་ཐགས་བཟང་པོ་ཡོངས་སུ་དག་པ་བཀྲ་ཤིས་ཀྱི་ས་ཆུ་ཤིང་དུ་མཉམ་པ་དཔག་ཚད་སྟོང་ཕྲག་10ཡོད་པ་དེ་སངས་རྒྱས་ཀྱིས་གཟིགས་ནས་མོད་ལ་དེར་གཤེགས་ཏེ། དགེ་སློང་རྣམས་ལ་འདི་སྐད་ཅེས་བཀའ་སྩལ་ཏོ། གནས་འདིར་ཆོས་བཤད་པའི་སར་འོས་སོ་ཞེས་བཀའ་སྩལ་པ། དགེ་སློང་ཀུན་དགའ་བོས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ནི་སྔོན་རྟག་ཏུ་རི་དང་ཚལ་དང་ཆབ་གཙང་མ་འབབ་པ་དང་བཟའ་ཤིང་གི་ར་བ་དང་མེ་ཏོག་དང་མཆིས་པ་ལ་སྐྱེས་ན། དེང་འདིར་ནི་ཆར་འབབ་པ་ཡང་མ་མཆིས། ཤིང་དང་ཚལ་ཡང་མ་མཆིས། གྲོང་ཁྱིམ་དང་བཟའ་ཤིང་གི་ར་བ་དང་མི་འབབ་པ་ཡང་མ་མཆིས། བཅོམ་ལྡན་འདས་འདིར་ཅི་ལ་སྐྱེས་ཏེ་བཞུགས་ཤིང་ཆོས་བཤད་ཅེས་གསུངས། ཕར་ཤུལ་རིང་པོ་ནས་འཆི་བ་བཀྲེས་སྐོམ་པའི་སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས་སྲོག་ཀྱང་མི་འཚོ་སྟེ། ཟས་མཆིས་ན་ནི་སྲོག་མཆིས། སྲོག་མཆིས་ན་ནི་ལུས་མཆིས། ལུས་མཆིས་ན་ནི་ཆོས་ལམ་ཡང་མཆིས་སོ། ཟས་མ་མཆིས་ན་སྲོག་མ་མཆིས། སྲོག་མ་མཆིས་ན་ལུས་མ་མཆིས། ལུས་མ་མཆིས་ན་ཆོས་ལམ་ཡང་མ་མཆིས་པ་ལགས་ན། ད་འདི་ནང་དུ་འདི་ལྟ་བུའི་ཡིད་ལ་འབབ་པ་གང་ཡང་མ་མཆིས། བཅོམ་ལྡན་འདས་ཅིའི་སླད་དུ་འདིར་ཆོས། དེ་ནས་ཤེས་རབ་ཆེན་པོ་ཤར་དུ་གྱུར་པའི་སངས་རྒྱས་ཀྱི་བྱིན་གྱིས་བརླབས་ཀྱིས་ཀུན་དགའ་བོ་ལ་ངེས་པ་སྔར་ཆོས་ཀྱི་རྗེས་ཞུགས་པའི་རིགས་ཀྱི་གཞན་ནི་བསམ་མི་དགོས་སོ། དེ་བཞིན་པ་ནི་སྟོབས་བཅུ་དང་མི་འཇིགས་པ་བཞིར་མ་ཟད་ཀྱི་དེ་བཞིན་གཤེགས་པ་སྟོབས་དཔག་ཏུ་མེད་པ་དང་གཅིག་ཀྱང་མི་བསྙེངས་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དཔག་ཏུ་མེད་པ་དང་གཟི་བརྗིད་དང་རྫུ་འཕྲུལ་དཔག་ཏུ་མེད་པ་གང་གཏན་མེད་པ་དེ་ནི་གཏན་དུ་མཛད། སངས་རྒྱས་ཀྱི་ངོ་བོ་ཉིད་མ་མཐོང་བ་ནི་མཐོང་བ་དང་ཉོན་མོངས་དང་མ་བྲལ་བ་ནི་བྲལ། ཉོན་མོངས་པ་དང་བྲལ་བར་མཛད། བདེ་བ་མེད་པ་ནི་བདེ་བ་ལ་རེག་པ། མ་གྲོལ་བ་ནི་རྣམ་པར་གྲོལ་བར་མཛད། ལོངས་སྤྱོད་དང་མི་ལྡན་པ་ནི་ལོངས་སྤྱོད་དང་ལྡན་པར་མཛད། ཉོན་མོངས་ལས་མྱ་ངན་ལས་མ་འདས་པ་ནི་ཡོངས་སུ་མྱ་ངན་ལས་འདའ་བར་མཛད་དེ། དེ་བཞིན་གཤེགས་པ་ལ་འདི་ལྟ་བུ་ལ་སོགས་རྫུ་འཕྲུལ་དཔག་ཏུ་མེད་པ་འདི་ནི། དེ་བཞིན་གཤེགས་པ་ལ་རང་བྱུང་མེད་པའི་མྱ་ངན་བྱ་ཅི་དགོས། བདག་དྲན་པ་སྔོན་མ་དྲན་སྔོན། དྲ་མ་ཆེན་པོ་དྲི་མ་མེད་པར་དྲི་མ་མེད་པར་གྲགས་པའི་ཕས་ཆེན་པོ་ལ་ཆོས་བསྟན་པ་ནི། འཇིག་རྟེན་གྱི་ཁམས་གཞན་ནས་འོངས་པའི་ཉན་ཐོས་དང་རང་སངས་རྒྱས་དང་མཐུ་སྟོབས་དང་ལྡན་པའི་ལྷ་དང་ཀླུ་ལ་སོགས་པའི་ཕལ་མང་པོ་ཁང་པའི་ནང་དུ་འདུས་ཏེ་འཁོད་པའི་ཚེ་ན་ཟས་དག་མི་སྣང་ནས། བདག་གིས་དེའི་ཚེ་ན་ཟས་ཕལ་མང་པོ་དེ་རྣམས་ཀྱིས་ཟས་ཇི་ལྟར་འབྱོར་སྙམ་བསམ་པ་ལས། དྲི་མ་མེད་པར་གྲགས་པས་བདག་ལ་སྨྲས་པ། ཉན་ཐོས་ཤེས་རབ་མེད་པ་ཡང་དག་པའི་ཆོས་བསམ་པའི་རིགས་ཀྱི་ཐོག་མ་ནས་ཟས་དང་གོས་དང་ཁྲི་སྟན་ལ་སོགས་པ་སྒྱུ་མའི་རྫས་ལ་ཅི་ཞིག་རྣམ་པར་རྟོག་བྱ། དྲ་མ་ཆེན་པོ་དྲི་མ་མེད་པར་གྲགས་པས་དེ་སྐད་ཅེས་སྨྲས་པའི་ཚེ། ལྷ་དང་མི་རྣམས་ནི་ཆོས་ལམ་ཐོབ་པ་དག་ནི་སྐྱེས་ཏེ་ཁྱོད་ད་ལྟར་སྨྲས་པ་ཡང་དེ་དང་འདྲའོ། དེ་ནས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། དགའ་བོ་ཤེས་རབ་ཀྱི་མཆོག་ཤཱཀྱ་ཐུབ་པས་སྨྲས་པ་དེ་ནི་ཐེག་པ་ཆེན་པོའི་བསམ་པའི་རིགས་ཀྱི་ལུས་བདེ་བའི་ཕྱིར་བསམ་པ་ནི་མ་ཡིན་ནོ་ཞེས། དེ་སྐད་ཅེས་བཀའ་སྩལ་མ་ཐག་ཏུ་ཏིང་ངེ་འཛིན་དུ་ཞུགས་ནས་བྱིན་གྱིས་བརླབས་ཀྱི་མོད་ལས་དེར་གསེར་གྱི་མེ་ཏོག་ཅིག་འབུས་ནས་བྱུང་སྟེ། དེའི་འཕང་དུ་དཔག་ཚད་སྟོང་ཕྲག་ཁྲི་ཕྲག་40ཡོད་ལ། དེའི་སྟོང་ཁམས་ཀྱི་ཀུན་ཀྱང་ཆུབ་པར་བྱས། ཆུབ་པར་ཡོང་ནས་བཻ་ཌཱུརྱ་དྲ་བའི་གསེར་གྱི་མེ་ཏོག་ཁྱབ་པར་ཡོང་སྟེ། མེ་ཏོག་དེ་ཡང་རིན་པོ་ཆེ་ཁྲུས་ཀྱི་རྫིང་བུ་ཡན་ལག་བརྒྱད་དང་ལྡན་པའི་ཆུ་གཙང་མས་ཡོངས་སུ་གང་བ། དེའི་ངོས་བཞིན་མེ་ཏོག་སྣ་ཚོགས་རྣམ་པ་མང་པོ་ལ་འདི་ལྟ་སྟེ། མེ་ཏོག་ཨུཏྤ་ལ་དང་ཀུ་མུད་དང་པདྨ་དང་པུཎྜ་རི་ཀ་ལ་སོགས་པ་རྣམ་པ་མང་པོ་དཔག་ཏུ་མེད་པའི་རིན་པོ་ཆེའི་རྫིང་རྣམ་པར་བརྒྱན་པ་བྱུང་། གང་ལ་ལ་ཞིག་གིས་སངས་རྒྱས་ཀྱི་གསེར་གྱི་མེ་ཏོག་དང་རིན་པོ་ཆེའི་རྫིང་བུ་མཐོང་བ་ཙམ་གྱིས་ཆོས་ཀྱི་མིག་རྣམ་པར་དག་པ་ཐོབ་ནས་ནང་དུ་ཞུགས་ཏེ་ཁྲུས་བྱས་པ་དང་། སྦྱིན་པ་གལ་ཏེ་ཞུགས་ཏེ་ཁྲུས་བྱས་པ་རྣམ་པར་དག་པ་དང་མི་སྐྱེ་བའི་ཆོས་ལ་སོགས་པ་ཐོབ། གསེར་གྱི་མེ་ཏོག་དེའི་འོག་ཏུ་སེང་གེའི་ཁྲི་རིན་པོ་ཆེ་ལས་བྱས་པ་འཕང་དུ་དཔག་ཚད་8པ་བྱུང་ནས། དེ་ནས་བཅོམ་ལྡན་འདས་ཀྱིས་རིན་པོ་ཆེའི་ཁྲི་དེ་ལ་བཞུགས་ནས་སྐུ་ཡི་བ་སྤུའི་བུ་ག་དང་ཡན་ལག་ཀུན་ནས་འོད་ཟེར་ཆེན་པོ་དང་ལྡན་ཞིང་འོད་ཟེར་གསེར་གྱི་མེ་ཏོག་ཁ་དོག་ཏུ་ཕྱོགས་བཞིར་གྱུར་པ་ཕྱོགས་བཅུའི་སངས་རྒྱས་ཞིང་རྣམས་རྣམ་པར་ཁྱབ་པར་སྣང་བར་བྱས་པས། གནས་ཐམས་ཅད་དུ་རི་ཀླུང་དང་ས་གཞི་ཀུན་ཀྱང་མཉམ་པར་གྱུར་ནས་ཐམས་ཅད་གསེར་གྱི་ཁ་དོག་ཏུ་གྱུར་ཅིང་། སྨད་བཙོག་པ་ཡང་མེད་ལ་སེམས་ཅན་དམྱལ་བ་ཡང་ཞི་ནས་ཡི་དྭགས་ཀྱི་རྣམ་པར་ལོག་སྤྱོད་དང་དམ་པའི་ཆོས་ལ་སྨོད་པ་ནི་མ་གཏོགས་སོ། དེ་བཞིན་པའི་བྱིན་གྱིས་བརླབས་ཀྱིས་འཇིག་རྟེན་གྱི་ཁམས་གཞན་དང་དབུས་ཀྱི་ཁམས་དེ་དག་དང་འགྲོ་བ་གྱུར་ནས་མཐའ་མེད་པར་གྱུར་ཏོ། ཕྱོགས་བཅུའི་སངས་རྒྱས་ཀྱང་འོད་ཟེར་དེ་གཟིགས་ནས་སོ་སོ་ནས་ཚིག་བདུན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ལེགས་སོ་ཞེས་བཤད་པས་བསྟོད་ནས་ལེགས་སོ་ལེགས་སོ་བཅོམ་ལྡན་འདས་བྱམས་པ་ཆེན་པོའི་འོད་ཟེར་བཏང་བ་འདི་ནི་སྔོན་གྱི་འོད་ཟེར་དང་མི་འདྲ་སྟེ། སྔོན་ཆད་ཀྱི་འོད་ནི་ཤར་ཕྱོགས་སུ་སྔར་ཤར་ལ། དེང་གི་འོད་ནི་ཕྱོགས་བཞི་ནས་དུས་གཅིག་ཏུ་ཕྱོགས་བཅུར་ཁྱབ་པར་ཤར་བ་ལ་བརྟེན་ནས་འོད་དེ་ནི་སྡུག་བསྔལ་བའི་སེམས་ཅན་ཐམས་ཅད་ཁམས་གསུམ་ནས་བཏུལ་ནས་མྱ་ངན་ལས་འདའ་བར་མངོན་ནོ་ཞེས་གསུངས་སོ། དེ་ནས་ཕྱོགས་བཅུའི་སངས་རྒྱས་རང་རང་གི་འཁོར་རྗེས་སུ་སེམས་དཔའ་ཆེན་པོ་རྣམས་ལ་བཀའ་སྩལ་པ། རིགས་ཀྱི་བུ་དག་འདི་ལྟ་སྟེ། འཇིག་རྟེན་གྱི་ཁམས་མི་མཇེད་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པའི་འོད་ཟེར་ཆེན་པོ་གཏོང་བ་ནི་གདོན་མི་ཟ་བར་དམ་པའི་ཆོས་སྟོན་སེམས་ཅན་རྣམས་སྡུག་བསྔལ་ལས་སྡུག་བསྔལ་བ་ལས་བསྒྲལ་བའི་ཕྱག་ན། ཁྱེད་ཀྱང་འཇིག་རྟེན་གྱི་ཁམས་འདི་སོགས་ལ་སངས་རྒྱས་དེ་ལ་མཆོད་པ་ཕུལ་ནས་ཐེ་ཚོམ་རྣམས་ཞུས། ཆོས་ཀྱི་རྣམ་གྲངས་ཉན་ཅིང་གསོལ་བའི་རིགས་སོ། འཇིག་རྟེན་གྱི་ཁམས་འདིའི་སེམས་ཅན་ཡོངས་ཀྱིས་ངན་ཅིང་ཁྲོ་ལ་རྫུན་ན་གཡོ་ཅན་ཏེ། ཐེག་པ་གཅིག་ལ་མ་དད་པས། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་དེ་བྱམས་པ་ཆེན་པོའི་ཐབས་སྣ་ཚོགས་ཀྱིས་ཐེག་པ་གསུམ་དུ་བྱས་ཏེ་རྣམ་པ་སྲིད་པ་གསུམ་ལས་རྣམ་པར་གྲོལ་བར་བྱེད་དོ། ཐེག་པ་གསུམ་དུ་བསྟན་གྱི་ཀྱང་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དོན་ཟབ་པ། ཚིག་འབྲུ་ཙམ་པོ་མ་འདྲེས་པ། ཡོངས་སུ་དག་པ། ཡོངས་སུ་དཀར་བ་སྟེ། བཅོམ་ལྡན་འདས་ཀྱིས་དེ་ནས་བསྐལ་པ་ཁྲི་ཕྲག་སྟོང་བརྒྱ་སྟོང་དུ་ཡང་མཐོང་བར་མི་འགྱུར། ཆོས་ཀྱི་རྣམ་གྲངས་བཤད་དོ་ཅོག་ཀྱང་ཐོས་པར་མི་འགྱུར། འཁོར་དེ་དག་ཀྱང་ཚོགས་འདུས་པར་མི་འགྱུར། བཅོམ་ལྡན་འདས་ཤཱཀྱ་ཐུབ་པ་གདན་ཁྲི་དང་གསེར་གྱི་མེ་ཏོག་གི་སྟེང་དུ་བཞུགས་པ་ཡང་མཐོང་མི་འགྱུར། དེ་ལྟ་བས་ཁྱེད་རྣམས་འཇིག་རྟེན་འདིར་སོང་ལ་སངས་རྒྱས་དེ་མཐོང་ཞིང་ཐེ་ཚོམ་དག་ཞུས་ནས་ཁྱེད་རྣམས་ཀྱིས་བསོད་ནམས་ཐོབ་ལ་སྐྱེ་བོ་ཀུན་ལ་ཕན་པ་དང་བདེ་བ་ཡང་འགྱུར་རོ། དེ་སྐད་ཅེས་བཀའ་སྩལ་མ་ཐག་ཏུ་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་རེ་རེ་ནས་བྱང་ཆུབ་སེམས་དཔའ་བྱེ་བ་ཕྲག་00་རང་རང་གི་གདན་ལ་སངས་རྒྱས་སོ་སོའི་སངས་རྒྱས་ལ་ཕྱག་འཚལ། ཐབས་ཅིག་ཏུ་བྱང་ཆུབ་སེམས་དཔའ་གསུམ་པོ་བྱང་ཆུབ་སེམས་དཔའ་རེ་རེ་ཡང་རོལ་མོ་རྣམ་པ་བརྒྱ་སྟོང་དུ་ཐོགས་ཏེ་རིན་པོ་ཆེ་མཆོག་ཏུ་བཟང་པོའི་ཆར་ཕབ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ག་ལ་བ་དེར་ཕྱིན་ནས་བཅོམ་ལྡན་འདས་ལ་ཕྱག་འཚལ་ལན་དུ་བསྐོར་བ་བྱས་ཏེ་ཕྱོགས་གཅིག་ཏུ་འདུག་གོ། དེ་ནས་སོ་སོ་ནས་ཚིག་གཅིག་དང་ངག་གཅིག་དང་སྒྲ་གཅིག་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ཅག་གསོལ་ཞིང་ཞུ་བ་ཞིག་མཆིས་ན། སྐྱེ་བོ་རྣམས་ལ་སྨན་པ་དང་བདེ་བར་བཅོམ་ལྡན་འདས་ཀྱིས་སྐབས་དབྱེ་ཞིང་བཤད་པར་སྨོན་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་ཕར་ཕྱིན་པའི་བྱང་ཆུབ་སྣང་བ་བཀའ་སྩལ་པ། རིགས་ཀྱི་བུ་དག་ཐེ་ཚོམ་ཡོད་ན་དེ་ཀུན་དྲིས་ཤིག་དང་ངས་ཁྱེད་རྣམས་ལ་བྱེ་བྲག་ཕྱེད་པར་འཆད་པར་བཤད་དོ། དེ་ནས་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། བདག་ཅག་གིས་དེ་བཞིན་གཤེགས་པ་ནི་ཐེག་པ་གཅིག་ལས་མ་བཤད་ལ། འདིར་བཅོམ་ལྡན་འདས་ཀྱིས་ཅིའི་སླད་དུ་ཐེག་པ་གསུམ་དུ་བཤད་ཅེས་བཀའ་གསོལ་བ་དང་། དེ་ནས་བཅོམ་ལྡན་འདས་ཀྱིས་ཐོགས་པ་མེད་པའི་ཡེ་ཤེས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ལ་བཀའ་སྩལ་པ། རིགས་ཀྱི་བུ་ཁྱེད་རྣམས་སེམས་ཅན་ལ་ཕན་པ་དང་བདེ་བ་ཅན། འདི་ནི་དོན་འདི་ལྟ་བུའི་འདྲི་བ་ལེགས་ཀྱིས་ཉོན་ཅིག་རིགས་ཀྱི་བུ་རྣམས་དཔེར་ན་མི་གཅིག་ལ་མིང་གསུམ་ཡོད་པ་ལྟ་བུ་སྟེ། ཆུང་ངུའི་ཚེ་ན་ནི་བྱིས་པ་ཞེས་བྱ། ལོ་20ཡན་ཆད་ལ་ནི་སྐྱེས་བུ་ཞེས་བྱ། ལོ་80ཡན་ཆད་ནས་འདས་པ་ན་རྒན་པོ་ཞེས་བྱའོ། ངས་ཐེག་པ་གསུམ་དེ་དང་འདྲ་སྟེ། སེམས་རྒྱ་ཆུང་ཉན་ཐོས་ལ་ནི་ཐེག་པ་ཆུང་ངུ་སྟེ། སེམས་རྒྱ་འབྲིང་པོ་རང་སངས་རྒྱས་ལ་ནི་ཐེག་པ་འབྲིང་པོ་སྟེ། བྱང་ཆུབ་སེམས་དཔའ་ཆེན་པོ་ན་ལམ་ཆེན་པོར་ཞུགས་པ་ནི་ཐེག་པ་ཆེན་པོ་སྟེ། རིགས་ཀྱི་བུ་ཁྱེད་རྣམས་ཡང་ཉོན་ཅིག་མདོར་ཐ་སྙད་མེད་པ་དང་ཕྱོགས་གཅིག་ཏུ་མཐུན་ཏེ་ཤེས་པའི་སྒོ་ཐ་དད་ཀྱང་མཐའ་གཅིག་ཏུ་འདུའོ། མདོ་ནས་ཐེག་པ་གཅིག་སྟེ་ཐབས་བྱེད་པའི་གསུམ་དུ་བགོས་ཀྱིས་ཀྱང་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ཐེག་པ་ཆེན་པོའི་ནང་དུ་འདུ་ལ། ཐེག་པ་ཆེན་པོ་ནི་སངས་རྒྱས་ཀྱི་ཐེག་པའོ། དེ་བས་ན་ཐིགས་པ་གསུམ་ཡང་ཐིགས་པ་གཅིག་པ་ཞེས་ཆོས་འདི་བསྟན་པའི་ཚེ་བྱང་ཆུབ་སེམས་དཔའ་སྟོང་ཕྲག་བཅུ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་བོ། དགེ་སློང་བརྒྱད་བརྒྱས་ནི་དགྲ་བཅོམ་པའི་འབྲས་བུ་ཐོབ། ལྷ་ཉི་ཁྲིས་ནི་ཆོས་ཀྱི་མིག་རྣམ་པར་དག་པ་ཐོབ། མི་ལས་ཁྲི་ཕྲག་བརྒྱ་སྟོང་ནི་མོད་ལ་དེ་བཞིན་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། དེ་ནི་ཕྱོགས་བཅུ་ནས་ཕྱིན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་བ་བཏུད་ནས་བཅོམ་ལྡན་འདས་ཀྱིས་གསོལ་ཏོ། བཅོམ་ལྡན་འདས། བདག་ཅག་ནི་དེ་བཞིན་གཤེགས་པའི་མཐུ་དང་བྱིན་གྱིས་བརླབས་ཀྱིས་ཁམས་འདིར་ཕྱིན་ཅིང་བཅོམ་ལྡན་འདས་ཞལ་མཐོང་བའི་དོན་དུ་སྟེ། ཐེག་པ་ཆེན་པོའི་ཆོས་ཀྱི་ཐོས་ན་ཆོས་ཀྱི་རྣམ་གྲངས་འདི་བདག་ཅག་གིས་བླངས་ཏེ་ཡོངས་སུ་འཛིན་པར་གནང་བར་མཛད་དུ་གསོལ། དེ་བཞིན་མྱ་ངན་ལས་འདས་པའི་སླད་ན་འཇིག་རྟེན་གྱི་ཁམས་འདི་དང་འཇིག་རྟེན་ཁམས་གཞན་དུ་རི་དང་ནགས་དང་ཚལ་དང་ཤིང་དྲུང་དང་རིག་པ་འཛིན་པའི་གནས་དང་གྲོང་དང་གྲོང་ཁྱེར་དང་གྲོང་རྡལ་དང་ལྗོངས་དང་དགོན་པ་དང་རི་ཁྲོད་དང་མཆོད་རྟེན་དང་གཙུག་ལག་ཁང་དང་དགེ་འདུན་གྱི་གནས་དང་ཁང་དང་ཆོས་སྟོན་པའི་ས་མང་པོ་འདུ་བ་དང་ཕྱིན་པའི་གནས་སུ། ཁྱིམ་དུ་རྒྱ་ཆེ་བའི་རྒྱུན་མི་འཆད་པར་བགྱིའོ། དེ་ཅིའི་སླད་དུ་ཞེ་ན་ཆོས་ཀྱི་རྣམ་གྲངས་འདི་ཡུན་རིང་དུ་གནས་ན་ངན་འགྲོ་ཀུན་བཀག་པར་འགྱུར་རོ། སྔོན་དེ་བཞིན་གཤེགས་པས་བསྟན་པའི་སེམས་ཅན་དམྱལ་བའི་སྒོ་འབྱེད་ཅེས་ཐོས་ཏེ། གང་གིས་མདོ་སྡེ་འདི་ལས་ཚིག་གཅིག་བཏོན་ན་ལྷ་རྣམས་ཀྱང་རབ་ཏུ་དགའ་སྟེ་ཚིམ་པར་བགྱིད་དེ། རྟག་ཏུ་བསྙེན་བཀུར་བགྱིད་ཅིང་རང་གཞན་གྱི་དགེ་བ་བཅུ་དང་གང་ལ་ལ་ཐེག་པ་ཆེན་པོ་ཐར་པ་ཆེན་པོ་མཆོག་ཏུ་དགྱེས་པའི་མདོ་སྡེ་ཐོས། དགའ་བ་སྐྱེས་ནས་དེ་དད་པ་དང་གུས་པའི་སེམས་ཀྱིས་ཡི་གེར་འབྲི་བ་ཡི་གེར་འབྲི་བཅུག་གམ་ཀློག་གམ་ཁ་ཏོན་དུ་བྱས་སམ་བླང་ངམ་བླངས་སམ་བླངས་སམ་འཆང་ངམ་ཕྱག་འཚལ་ཞིང་ཆོས་ཀྱི་རྣམ་གྲངས་འདི་ཡི་ནང་སངས་རྒྱས་ཀྱི་ཚིག་མཚན་གཅིག་གམ་བྱང་ཆུབ་སེམས་དཔའི་མིང་གཅིག་བརྗོད་ན་གང་ཟག་དེ་ནི་ཚེ་འདི་ཉིད་ལ་བདེ་བ་ཐོབ་སྟེ་སྡིག་པ་རྣམས་མི་གཏོང་ཞིང་ཚེ་ཟད་དེ་ཤི་འཕོས་ན་ཡང་བདག་ཅག་རྣམས་ཀྱི་མངོན་མཐོ་ལམ་རབ་ཏུ་བསྟན་ཅིང་བདག་ཅག་གི་འཇིག་རྟེན་གྱི་ཁམས་རྣམ་པར་དག་པ་གནས་གཅིག་ཏུ་སྐྱེ་བར་འགྱུར་བ་དེ་ཅིའི་སླད་དུ་ཞེ་ན་མདོ་སྡེ་འདི་བླངས་པ་དང་གཟུངས་སུ་འཛིན་པའི་སླད་དུའོ། མདོ་སྡེ་འདི་བླངས་ཏེ་གཟུངས་སུ་འཛིན་པའི་སངས་རྒྱས་ཀྱི་སྐུ་འཛིན་པའོ། སངས་རྒྱས་ཀྱི་སྐུ་འཛིན་པ་ནི་བྱང་ཆུབ་སེམས་དཔའ་ལགས་པར་མངོན་ཏེ། དེ་བས་ན་དེ་དག་ནི་བདག་ཅག་དང་བསླབ་པ་གཅིག་གོ། རྒྱུ་དང་རྐྱེན་དེས་ན་མདོ་སྡེ་འདི་གཟུངས་སུ་འཛིན་པ་ནི་གནས་གཅིག་ཏུ་སྐྱེ་ཞིང་མི་འབྲལ་བར་སྨོན་ཏོ། དེ་ནི་ཚངས་པ་ཆེན་པོ་དང་30་རྩ་གསུམ་གྱི་ལྷ་རྣམས་དང་འཇིག་རྟེན་སྐྱོང་བ་རྒྱལ་པོ་ཆེན་པོ་བཞི་དང་གསང་བའི་བདག་པོ་ལག་ན་རྡོ་རྗེ་དང་ནུས་ཀྱི་རྒྱལ་པོ་ཡང་དག་བཤེས་ལ་སོགས་པ། ཀླུའི་རྒྱལ་པོ་དགའ་བོ་དང་ཉེ་དགའ་བོ་དང་ལྷ་མ་ཡིན་དང་ནམ་མཁའ་ལྡིང་དང་དབྱངས་ཅན་དང་འཕྲོག་མ་མོ་དང་ལྷ་ཡི་རི་ཡི་ལྷ་དང་ཤིང་གི་ལྷ་དང་རླུང་གི་ལྷ་དང་མཚོ་ཡི་ལྷ་དང་ས་ཡི་ལྷ་དང་ཆུ་ཡི་ལྷ་དང་མེ་ཡི་ལྷ་དང་རླུང་གི་ལྷ་ལ་སོགས་པ་གྲངས་མེད་དཔག་ཏུ་མེད་པ་དང་རང་རང་གི་གདན་ལ་བཅོམ་ལྡན་འདས་ག་ལ་བ་དེ་ལོགས་སུ་ཐལ་མོ་སྦྱར་ཞིང་གུས་པས་ཕྱག་འཚལ་ནས་བཅོམ་ལྡན་འདས་བདག་ཅག་ནི། བཅོམ་ལྡན་འདས་ཀྱིས་བསྟན་པའི་མདོ་སྡེ་ཐེག་པ་ཆེན་པོ་མཆོག་ཏུ་དགྱེས་པ་འདི་རྟག་ཏུ་སྲུང་ཞིང་འཛིན་པར་བགྱིའོ། མདོ་སྡེ་འདི་གང་དུ་གནས་པ་དེ་བདག་ཅག་གིས་ནི་རྟག་ཏུ་མདུན་དུ་བདར་ཏེ་ཡུན་དུ་ཡོངས་སུ་དག་པར་བགྱིའོ། བཅོམ་ལྡན་འདས་མདོ་སྡེ་འདི་མཆོད་རྟེན་དུའམ་གནས་ཁང་དུའམ་ཁྱིམ་པའི་ཁྱིམ་དུའམ་དགོན་པར་གནས་ཀྱང་རུང་སྟེ། གལ་ཏེ་གང་ཟག་འགའ་ཞིག་གིས་སུག་པ་མི་གཙང་བའི་མདོ་སྡེ་འདི་བསྲུང་ངམ་མ་གུས་པར་བཀླགས་སམ་ཁ་ཏོན་དུ་བགྱིས་ན་བདག་ཅག་གི་གང་ཟག་དེ་འགྲོ་འདོད་འདུག་ཉལ་སྤྱོད་ལམ་རྣམ་བཞིར་ལུས་དང་སེམས་མི་བདེ་བར་བགྱིའོ། དེ་གང་དུ་གནས་པ་དེ་འཇིགས་ཤིང་སྐྲག་པ་དང་གློ་བུར་དུ་གནོད་པ་འབྱུང་བར་བགྱིའོ། ཚེ་འདི་ལ་མི་བདེ་བ་སྣ་ཚོགས་དང་ཚེ་འཕོས་ན་ཡང་སེམས་ཅན་དམྱལ་བར་ལྟུང་བར་བགྱིའོ། གང་ལ་མདོ་སྡེ་འདི་ལ་གུས་པར་བགྱིས་ཏེ་སུག་པ་གཙང་མས་བླངས་ཤིང་འཆང་ངམ་ཁྲུས་བགྱིས་ཏེ་བདུག་སྤོས་ཀྱིས་བདུགས་ཤིང་བཀླགས་སམ་ཁ་ཏོན་དུ་བགྱིས་སམ་འཆང་ངམ་འཛིན་ཏམ་ཡི་གེར་འབྲིའམ་ཡི་གེར་འབྲིར་འཇུག་གམ་རྗེས་སུ་དྲན་ནས་སྡིག་པའི་ཆོས་རྣམས་མ་བྱས་ན་བདག་ཅག་གི་མདོ་སྡེ་འདི་བསྲུང་བའི་སླད་དུ་གང་ཟག་དེའི་རིམ་གྲོ་བགྱིའོ། བསྲུང་བར་བགྱིའོ། གང་ཟག་དེ་ཉན་ན་ཡང་དེ་ཡི་མདུན་དུ་ཅི་སྟེ་ལྟས་ངན་པ་རྣམས་མི་འབྱུང་བར་བགྱིའོ། ཡང་ཅི་སྟེ་ན་དགྲ་མ་རུངས་པ་དང་གདོན་མ་རུངས་པ་རྣམས་ཀྱིས་གནོད་པས་མི་ཚུགས་པར་བགྱིའོ། དེ་གང་དུ་གནས་པའི་ཁང་ཁྱིམ་ཡང་བསྲུང་བར་བགྱིའོ། གལ་ཏེ་མགྲོན་དུ་མཆི་ན་བདག་ཅག་རྣམས་ཀྱིས་རྟག་ཏུ་ཕྱི་ནང་དགྲ་ཞིང་ཅི་འཚལ་བ་སྦྱར་བར་བྱའོ། ཕྱོགས་བཞི་གང་དུ་མཆི་ན་ཡང་བགེགས་མ་མཆིས་པར་རྒྱུན་དུ་དགེ་བའི་ཆོས་མཐོང་ཞིང་ཚེ་འཕོས་ན་ཡང་ལྷར་སྐྱེ་བར་བགྱིའོ། རྒྱུ་དེ་དང་རྐྱེན་དེས་ནི་སངས་རྒྱས་མཐོང་ཞིང་ཐེག་པ་ཆེན་པོ་མི་གཏོང་བར་བགྱིའོ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་དང་ལྷ་དང་ལྷ་མ་ཡིན་གྱི་བདག་པོ་ལ་སོགས་པ་བཀའ་སྩལ་པ་དང་། དེ་དེ་བཞིན་དུ་དེ་དེ་བཞིན་དུ་ཁྱེད་རྣམས་ཀྱིས་བཤད་པ་བཞིན་ཏེ་མདོ་སྡེ་འདི་ཐོས་པར་མི་འགྱུར་ན་མཐོང་བར་དང་མཐོང་བ་ལྟ་ག་ལ་འགྱུར། གལ་ཏེ་མདོ་སྡེ་འདི་བླངས་ཏེ་བསྲུང་ངམ་འཆང་ངམ་ཀློག་གམ་ཁ་ཏོན་དུ་བྱེད་པར་འདོད་ན་ཁྲུས་དག་པར་བྱས་ལ་གོས་གཙང་མ་བགོས་ཏེ་ཁང་པ་དབེན་པ་གཙང་མའི་ནང་དུ་བ་དན་དང་རྒྱལ་མཚན་དང་གདུགས་ཀྱིས་བརྒྱན་ནས་བདུག་པ་སྣ་ཚོགས་དང་ཙན་དན་དང་ཕྱེ་མ་དང་། བྱུག་པས་བྱུགས་ཤིང་ཕྱག་འཚལ་ནས་དེ་ལྟར་ཉིན་མཚན་ལས་དུས་དྲུག་ཏུ་ཐོག་མར་འགོ་བཙུགས་ནས་ཉིན་ཞག་བདུན་གྱི་བར་དུ་ཉིན་རེ་རེ་བཞིན་མདོ་སྡེ་འདི་བཀླགས་ཏེ་སེམས་མི་གཡེང་བ་དང་དྲན་པ་མི་གཡེང་བ། རྟོག་པ་མི་གཡེང་བ་དང་བསམ་པ་མི་གཡེང་བ་དང་གཟུང་དུ་འཛིན་པ་མི་གཡེང་བ་དང་སྤྱོད་པ་མི་གཡེང་བ་དང་རྟེན་ཅིང་བསླབ་པ་མི་གཡེང་བ། ཉིན་མཚན་དུས་དྲུག་ཏུ་མདོ་སྡེ་འདི་ཡི་ནང་དུ་འཇུག་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་མདོ་སྡེ་12་རྣམས་ལ་ཕྱག་འཚལ་ཞིང་ཀློག་པའམ་ཁ་ཏོན་དུ་འདོན་ཞིང་མོས་པ་དང་གུས་པར་བྱས་ནས་མདོ་སྡེ་འདི་ཡི་ནང་དུ་འཇུག་པ་བཞིན་དུ་སྡིག་གི་ལྕི་བ་ཀུན་བྱང་བར་འགྱུར་གྱི། དེ་ལ་ཐེ་ཚོམ་སམ། ཐེ་ཚོམ་མམ་ཡིད་གཉིས་སུ་མ་བྱེད་ཅིག་དེ་ཅིའི་ཕྱིར་ཞེ་ན། ཐེག་པ་ཐར་པ་ཆེན་པོ་མཆོག་ཏུ་དགྱེས་པའི་མདོ་སྡེ་འདི་ནི་ཕྱོགས་བཅུའི་སངས་རྒྱས་ཀྱི་སྤྱད་པ་སྤྱོད་པའོ། འདི་ནི་བསྲུང་ཞིང་སྐྱོབ་པ་སྟེ་སངས་རྒྱས་ཐམས་ཅད་ཀྱི་ཡུམ་མོ། འདི་ནི་མདོ་སྡེ་ཀུན་གྱི་རྒྱལ་པོ། འདི་ནི་དོན་དམ་པའི་སྙིང་པོ། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་མོ། ཐེག་པ་ཐར་པ་ཆེན་པོ་མཆོག་ཏུ་དགྱེས་པའི་མདོ་སྡེ་ཟབ་མོ་འདི་ནི་འཇིག་རྟེན་ན་དྲུག་པོ་ཆེན་པོ་དྲུག་དང་འདྲ་སྟེ་བསམ་གྱིས་མི་ཁྱབ་པ། དྲུག་པོ་གང་ཞེ་ན། ས་ཆེན་པོ་དང་ཆུ་ཆེན་པོ་དང་མེ་ཆེན་པོ་དང་རླུང་ཆེན་པོ་དང་ཉི་མ་ཆེན་པོ་དང་ནམ་མཁའ་ཆེན་པོའོ། མདོ་འདི་ནི་ས་ཆེན་པོ་དང་འདྲ་སྟེ་གཙང་དམེ་དང་། བཟང་ངན་ཐམས་ཅད་ཐིག་པར་བྱེད་དོ། མདོ་སྡེ་འདི་ནི་ཆུ་ཆེན་པོ་དང་འདྲ་སྟེ་སྨད་འཚོང་ཐམས་ཅད་འཁྲུ་བར་བྱེད་དོ། མདོ་སྡེ་འདི་ནི་མེ་ཆེན་པོ་དང་འདྲ་སྟེ་ཉོན་མོངས་པ་དང་བཙོག་པ་དང་འཇིགས་བྱེད་ཐམས་ཅད་ཚིག་པར་བྱེད་དོ། མདོ་སྡེ་འདི་ནི་རླུང་ཆེན་པོ་དང་འདྲ་སྟེ་སྨད་འཚོང་ཐམས་ཅད་འབུད་པར་བྱེད་དོ། མདོ་སྡེ་འདི་ནི་ཉི་མ་ཆེན་པོ་དང་འདྲ་སྟེ་མུན་ནག་ཡོད་དོ་ཅོག་སྣང་བར་བྱེད་དོ། མདོ་སྡེ་འདི་ནི་ནམ་མཁའ་དང་འདྲ་སྟེ་བཟང་ངན་ཡོད་དོ་ཅོག་ཐམས་ཅད་ཤོང་བར་བྱེད་དོ། དེ་ལྟ་བུའི་ཐེག་པ་ཆེན་པོའི་མདོ་སྡེ་ཐེག་པ་ཐར་པ་ཆེན་པོ་མཆོག་ཏུ་དགྱེས། འདི་ནི་རྒྱ་ཆེ་བ་ནི་དཔེ་དང་མི་ལྡན། ཡང་ཡར་ཡར་བྱང་ཆུབ་སེམས་དཔའ་དང་ཉན་ཐོས་བར་དུ་ཉན་ཐོས་དང་མར་འཇིག་ཚོགས་ཀྱི་གཟུགས་ཅན་ ནོར་འཆུག་མི་ཤོང་བ་མེད་དོ། དེ་བས་ན་ཁྱེད་རྣམས་ཀྱིས་མདོ་སྡེ་འདི་གཟུང་དུ་གཟུང་དུ་ཆོངས་ཤིག་ཀུན་ཏུ་སྤེལ་བར་གྱིས་ཤིག་དེ་ཕྱིར་གུས་པར་བྱོས་ཤིག་དང་། ཁྱེད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་སངས་རྒྱས་ཀྱི་ཡེ་ཤེས་ཁོང་དུ་ཆུད་པ་དང་སངས་རྒྱས་ཀྱི་བདག་ཉིད་མངོན་དུ་མཐོང་བར་བྱའོ། དེ་ཁྱེད་ལྷ་རྣམས་ཀྱིས་མདོ་སྡེ་འདི་བླངས་ཏེ་འཆང་ན། རྒྱུན་དུ་ང་ཡང་མཐོང་ལ་མ་འོངས་པའི་མ་བྱོན་པའི་སངས་རྒྱས་ཐམས་ཅད་མཐོང་བ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་དཀྱིལ་འཁོར་ཆེན་པོ་ལ་ཞུགས་པར་བྱའོ་ཞེས་བཀའ་སྩལ་པ་དང་། དེ་ནས་འཁོར་མང་པོའི་ནང་ནས་བྱང་ཆུབ་སེམས་དཔའ་མཚན་ཉིད་ལྡན་ཞེས་བྱ་བ་དེ་འཁོར་འདུས་པའི་ནང་ནས་སྟན་ལས་ལངས་ཏེ་བླ་གོས་ཕྲག་པ་གཅིག་ཏུ་བགོས་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ། བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་ཅག་རྣམས་སུ་ཞུ་བ་ཅི་བྱས་ན་དཔག་ཏུ་མེད་པའི་སྐྱེ་བོ་རྣམས་ལ་སྨན་པ་དང་བདེ་བའི་སླད་དུ་བཅོམ་ལྡན་འདས་ཀྱིས་བཀའ་བཞིན་བཤད་པར་སྨོན་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་མཚན་ཉིད་ལྡན་ལ་བཀའ་སྩལ་པ། ལེགས་སོ། ཤིན་ཏུ་ལེགས་སོ། ལེགས་སོ། རིགས་ཀྱི་བུ་དྲི་བ་ཡོད་ན་ཅི་འདོད་པ་ཞིག་དྲིས་ཤིག་དང་ངས་ཁྱོད་ལ་བྱེ་བྲག་ཕྱེད་པར་བཤད་དོ། ཁྱོད་ཀྱིས་དྲིས་པ་དེ་ཡང་སེམས་ཅན་དཔག་ཏུ་མེད་པ་ལ་ཕན་པ་དང་བདེ་བར་འགྱུར། དེ་ནས་བྱང་ཆུབ་སེམས་དཔའ་མཚན་ཉིད་ལྡན་གྱིས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བདག་དྲན་པ་སྔོན་ཡུན་རིང་པོ་འདས་པ་ན་དེ་བཞིན་གཤེགས་པ་མཚན་རིན་ཆེན་གཙུག་ཕུད་ཞེས་བགྱི་བ་དེའི་མཚན་ལན་ཅིག་ཐོས་ན་ལྷར་སྐྱེ་བ་ཐོབ་བོ་ཞེས་ཐོས་ཏེ། དེ་ལས་ཡུན་མི་རིང་བ་ཞིག་ན་རྒྱལ་པོ་ལྷ་ཡི་དབང་ཕྱུག་གི་ཞིང་ཁམས་ན་དགོན་པའི་ནང་ཞིག་ན་རྫིང་ཆེན་པོ་ཞིག་མཆིས་པའི་ཆབ་ཁང་ནས་དེ་ལ་ཉ་ཆེན་པོ་སྟོང་ཕྲག་བཅུ་མཆིས་པ་གདུགས་ཀྱིས་གདུངས་ཏེ་གུམ་དུ་ཉེ་བ་ལས། གྲ་མ་ཆུ་འབུད་ཅེས་བྱ་བའི་ཉ་དེ་མཐོང་ནས་སེམས་ཅན་ལ་ཤིན་ཏུ་བྱམས་པ་དང་སྙིང་རྗེ་སྐྱེས། ཆབ་དང་ཁ་ཟས་བཙལ་ཀྱང་དགུན་ཁ་འགའ་ཞིག་ནི་སོན་དྲངས་ན་ཚེ་རིང་པོར་མི་ཐོགས་པར་འཚལ་བས་བཅོམ་ལྡན་འདས་རིན་ཆེན་གཙུག་ཕུད་ཀྱི་མཚན་ལན་གསུམ་བརྗོད་པ་ཉ་དེ་དག་གིས་ཐོས་མ་ཐག་ཏུ་ངུ་ལས་ལྡང་སྟེ། 33གྱི་ལྷར་སྐྱེས་སོ་ཞེས་ལྟ་ན། དེང་བཅོམ་ལྡན་འདས་འཁོར་འདི་དག་དང་དུས་སླད་མའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་རྣམས་ཀྱི་མཚན་བསྟན་ཅིང་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་མཚན་ཐོས་ན་ཚད་མ་མཆིས་དཔག་ཏུ་མེད་པའི་སྐྱེ་བོ་ལ་སྨན་པ་དང་བདེ་བ་དང་དཔག་ཏུ་མེད་པའི་བསོད་ནམས་དང་རྟག་ཏུ་ལོངས་སྤྱོད་ཕུན་སུམ་ཚོགས་པ་དང་སངས་རྒྱས་ཀྱི་བདག་ཉིད་ཀྱང་མངོན་སུམ་དུ་ཐོབ་པར་འགྱུར་བའི་སླད་དུ་བཤད་དུ་གསོལ། སྡོམ་པའི་རྩ་བ་ཉམས་པ་དང་ཉོན་མོངས་པའི་འཁྲུལ་པའི་སེམས་ཅན་རྣམས་ཡོངས་སུ་སྒྲོལ་བར་འགྱུར་བའི་སླད་དུ་བཤད་པར་སྨོན་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ཆེན་པོ་མཚན་ཉིད་ལྡན་ལ་འདི་སྐད་ཅེས་བཀའ་སྩལ། རིགས་ཀྱི་བུ་གལ་ཏེ་ངས་སངས་རྒྱས་ཀྱི་ཕྱོགས་བཅུའི་སངས་རྒྱས་ཀྱི་མཚན་རྒྱ་ཆེར་བཤད་ན། བསྐལ་པ་བརྒྱ་སྟོང་ཁྲི་ཡི་བར་དུ་བཤད་ཀྱང་མི་རྫོགས་ཏེ། འདི་ལྟར་ཆོས་ཐམས་ཅད་ཀྱི་ཐིགས་པ་ནི་བགྲངས་ཤིང་ཤེས་པར་རུང་གི་སངས་རྒྱས་ཐམས་ཅད་ཀྱི་མཚན་ནི་གྲངས་སུ་བཤད་པར་མེད་དོ། རི་རབ་ཐམས་ཅད་ནི་སྲང་གྲངས་སུ་བགྲང་དུ་རུང་གི་སངས་རྒྱས་ཀྱི་ཐམས་ཅད་ཀྱི་མཚན་ནི་གྲངས་སུ་བཤད་པར་མེད་དོ། ནམ་མཁའི་མཚམས་མཐའ་དག་ཏུ་ཤེས་པར་རུང་གི་སངས་རྒྱས་ཐམས་ཅད་ཀྱི་མཚན་ནི་གྲངས་སུ་ཤེས་པར་མེད་དོ། ངས་ཁྱོད་ལ་སངས་རྒྱས་དུས་གསུམ་གྱི་སངས་རྒྱས་རྣམས་ཀྱི་མཚན་མདོ་ཙམ་ཞིག་བསྟན་གྱི། གང་གིས་རྣ་བར་ལན་གཅིག་ཐོས་ན་གང་ཟག་དེ་ཚེ་འཕོས་མ་ཐག་ཏུ་ལྷ་ཡི་གནས་སུ་སྐྱེ་བར་འགྱུར། ཐོས་ནས་ཀྱང་མོས་པ་དང་གུས་པ་བྱས་ཏེ་ཡི་གེར་བྲིས་ལ་མཚན་ནས་བརྗོད་ཅིང་ཕྱག་འཚལ་ན་བསྐལ་པ་གྲངས་མེད་པ་ན། འཁོར་བའི་སྡིག་པ་ཀུན་བྱང་བར་འགྱུར། བསོད་ནམས་དཔག་ཏུ་མེད་པ་ཐོབ་པར་འགྱུར་རོ། གང་ཟག་དེ་དུས་ཟད་ན་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་དང་ཁམས་གང་ནས་གང་དུ་འདས་པ་དེ་དང་དེར་སྐྱེ་བར་འགྱུར། ང་ཡང་མཐོང་ལ་དུས་མང་པོ་ན་བསྐལ་པ་བཟང་པོའི་སངས་རྒྱས་རྣམས་ཀྱང་མཐོང་བར་འགྱུར་རོ། དེ་ནས་བཅོམ་ལྡན་འདས་ཀྱིས་ཡང་འཁོར་མང་པོ་ལ་བཀའ་སྩལ་པ། ཁྱེད་རང་རྣམས་ཚུལ་བཞིན་དུ་གོས་ཚགས་བཅོས་ལ། ལུས་མི་གཡེང་བ་དང་སེམས་མི་གཡེང་བ་དང་དྲན་པ་མི་གཡེང་བ་དང་རྟོག་པ་མི་གཡེང་བ་བྱོས་ལ་ཆོས་ཐོས་པར་འདོད་ན། སེམས་རྩེ་གཅིག་ཏུ་བསྡུས་ཤིག། བཅོམ་ལྡན་འདས་མ་མོ་རི་རབ་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རིན་ཆེན་རྒྱལ་པོ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རིན་ཆེན་གཙུག་ཕུད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཚེ་དཔག་མེད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་རིན་ཆེན་མང་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཆོས་ཐམས་ཅད་བསྡུས་ཤིང་འཛིན་པ་ལ་ཕྱག་འཚལ་ལོ། བརྗོད་པ་འདས་ལ་ཕྱག་འཚལ་ལོ། དཔེ་ཟླ་མེད་ལ་ཕྱག་འཚལ་ལོ། མུ་མེད་ཆོས་ལ་ཕྱག་འཚལ་ལོ། གསང་ཁྱབ་དགའ་ལ་ཕྱག་འཚལ་ལོ། སྟོབས་ལ་གནས་པའི་སྟོབས་ཀྱི་སྟོབས་ལ་ཕྱག་འཚལ་ལོ། འཇིགས་པ་མེད་པའི་སྟོབས་བཅུ་ལ་ཕྱག་འཚལ་ལོ། འཇིག་རྟེན་གསུམ་གྱི་གཙོ་ལ་ཕྱག་འཚལ་ལོ། ཐམས་ཅད་འདྲེན་པའི་སྟོན་པ་པོ་ལ་ཕྱག་འཚལ་ལོ། འཆིང་བ་ཀུན་གཅོད་ལ་ཕྱག་འཚལ་ལོ། ཕ་རོལ་མཐར་ཕྱིན་ལ་ཕྱག་འཚལ་ལོ། འཇིག་རྟེན་ཀུན་ལས་འདས་ཟིན་པ་ལ་ཕྱག་འཚལ་ལོ། འཁོར་བའི་རྒྱུད་ལས་ཡོངས་སུ་གྲོལ་བ་ལ་ཕྱག་འཚལ་ལོ། ཏིང་འཛིན་རྣམ་པར་གྲོལ་བ་ལ་ཕྱག་འཚལ་ལོ། ནམ་མཁའ་དང་དམིགས་སུ་མེད་པ་ལ་ཕྱག་འཚལ་ལོ། མང་པོའི་ནང་ཆོས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། བདུད་བཞིའི་ཚོགས་འཇོམས་པ་ལ་ཕྱག་འཚལ་ལོ། བུ་གཅིག་པའི་ཕ་དང་བྱམས་པ་ཆེན་པོ་ལ་ཕྱག་འཚལ་ལོ། ཚེ་རབས་ཀྱི་ཤི་འཕོས་གར་བྱུང་གར་སྐྱེས་ཀྱི་སངས་རྒྱས་ཞལ་རྟག་ཏུ་མཐོང་ཞིང་སངས་རྒྱས་ཀྱི་བདག་ཉིད་མངོན་པར་རྟོགས་པ་ལ་མྱ་ངན་ལས་འདས་པ་ཆེན་པོར་ཕྱིན་པར་འགྱུར། དེ་ཅི་ཡིན་ཞེ་ན། འཇིག་ཚོགས་ཀྱི་ཀུན་ལ་སངས་རྒྱས་ཀྱི་བདག་ཉིད་ཡོད་པའི་ཕྱིར་རོ། ཀྱེ་འཁོར་མང་པོ་རྣམས་སོར་མོ་བཅུ་ཡི་ཐལ་མོ་སྦྱོར་ལ་ཡང་དག་པར་ཉོན་ཅིག་སེམས་ཐག་པ་ནས་མཆོད་པ་འབུལ། ངས་ནི་ཕྱོགས་བཅུའི་སངས་རྒྱས་ཀྱི། ངས་ནི་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་མཚན་རྣམས་བཤད་ཀྱིས་ཉོན། སྡིག་པ་མཚམས་མེད་ལྔ་པོ་རྣམ་གྲོལ་མཚན་ཉིད་རྒྱས་པར་དགེ་རྩ་མེད་པའི་གང་ཟག་ལ། ངས་ནི་གྲོལ་ཕྱིར་བཤད་ཀྱིས་ཉོན། དེ་ཀྱང་ཀུན་ཆུད་པར་མི་ནུས་ཏེ། ས་བོན་ཚིག་ན་རང་བཞིན་དུ། དྲུང་ལྡན་འབའ་ཞིག་གནས་པར་བྱ། ཐེག་པ་ཆུང་ངུ་བསལ་ནས་སུ། ཐེག་པ་ཉི་ཚེ་ནས་ཡོད་པར་བྱ། ཐེག་པ་ཆེན་པོ་ཐེག་པ་གཉིས་པོ་བསལ་ནས་སུ། ཐེག་པ་གཅིག་པུ་ཡོད་པར་དགེ་རྩ་མེད་པའི་གང་ཟག་གི་སྒྲ་དེ་ཐོས་པར་མི་འགྱུར་ཏེ། སངས་རྒྱས་གྲངས་མེད་བྱུང་འདོད་དེ། སངས་རྒྱས་ཀུན་མཚན་དུས་སུ་ལན་ཅིག་འཛིན་པར་བྱེད་པ་ནི། མཆོག་ཏུ་རྣམ་པར་གྲོལ་བ་དང་རྣམ་དག་ས་ལ་བདེ་བར་གནས། ད་ཡང་ང་ཡི་ཆོས་འདི་ལ། སངས་རྒྱས་སྐྱེས་པ་ཀུན་གྱིས་སངས་རྒྱས་མཚན་ལ་ཕྱག་འཚལ་ཞིང་མདོ་ནས་བླངས་ཤིང་ཀློག་བྱ་ན། བདུད་ཀྱི་ལས་དང་བྲལ་བ་རྩ་བ་བཞི་དང་མཚམས་མེད་དང་སྡིག་སྤྱོད་རྣམས་ཀྱི་སྡིག་ཀྱང་བྱང་། མ་འོངས་དུས་ན་གང་ཟག་དེ་འཕགས་པའི་ལམ་ཡང་ངེས་པར་འགྱུར། གང་ཞིག་དད་པ་མ་སྐྱེས་ན། ངན་སོང་གསུམ་དུ་ལྟུང་ཡང་དག། སངས་རྒྱས་ཐེག་པ་ཆེན་པོའི་སྐུ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་ཐམས་ཅད་རྟག་ཏུ་གང་བའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་ཀླུ་མོའི་མདུན་ལ་ཕྱག་འཚལ་ལོ། འདས་པའི་སངས་རྒྱས་སྤྲུལ་པའི་སྐུ་ཐམས་ཅད་ལ་ཕྱག་འཚལ་ལོ། འདས་པའི་སངས་རྒྱས་གཅིག་སངས་རྒྱས་10། སངས་རྒྱས་100། སངས་རྒྱས་1000། སངས་རྒྱས་10000་ལ་ཕྱག་འཚལ་ན། བསྐལ་པ་གྲངས་མེད་དཔག་ཏུ་མེད་པའི་འཁོར་བ་ནས་བདེ་སྐྱིད་པའི་མི་ཟད་པ་ཐམས་ཅད་འཆང་བར་འགྱུར། སངས་རྒྱས་འབུམ་ཕྲག་གཅིག་འབུམ་ཕྲག་10། འབུམ་ཕྲག་100། འབུམ་ཕྲག་1000། འབུམ་ཕྲག་བྱེ་བ་ཁྲག་ཁྲིག་གངྒཱའི་བྱེ་མ་སྙེད་གྲངས་མེད་དཔག་ཏུ་མེད་པའི་སངས་རྒྱས་ལ་གུས་པར་ཕྱག་འཚལ་ཏོ། གལ་ཏེ་གང་ཟག་ལ་ལས་འདས་པའི་སངས་རྒྱས་གྲངས་མེད་དཔག་ཏུ་མེད་པའི་མཚན་ཐོས་ན། དེ་བསྐལ་པ་ཁྲི་ཕྲག་80འི་བར་དུ་སེམས་ཅན་དམྱལ་བའི་སྡུག་བསྔལ་དུ་མི་ལྟུང་སྟེ། དེ་བས་ན་གུས་པར་ཕྱག་འཚལ་ལོ། གང་གིས་སངས་རྒྱས་འདས་པའི་མཚན། དེ་ལ་གུས་པས་ཕྱག་འཚལ་ན། སེམས་ཉིད་ཐོབ་ཅིང་སྡིག་མི་དགེ་བཅུ་དང་མཚམས་མེད་ལྔ། ཕྱིན་ཆད་མི་བགྱིད་སྡོམ་པར་འདོད། དམ་པའི་ཆོས་ནི་རྟག་ཏུ་སྟོན། ཐེག་ཆེན་ཚུལ་ཁྲིམས་ལྡན་པ་བསྟེན། དེ་ཕྱིར་ད་ལྟ་ཕྱག་བྱར་འཚལ། རྣམ་པ་གཉིས་ཤིག་མ་གཏོགས་ཏེ། ཐེག་ཆེན་ཆོས་ལ་སྨོད་པ་དང་། ལོག་སྤྱོད་ཕྱོགས་སུ་ལྟ་བའོ། གང་ཞིག་སེམས་ཉིད་རྣམ་དག་ན། ལོག་སྤྱོད་ཕྱོགས་སུ་མི་གཡེང་སྟེ། སངས་རྒྱས་དཔག་མེད་རྟག་ཏུ་མཐོང་། སྡིག་པའི་རྩ་བ་བཞི་པོ་དག། མཚམས་མེད་ལྔ་བྱས་གང་བྱེད་པ། རྣམ་དག་སེམས་ཀྱིས་ཀུན་ནས། དེ་ནི་ཚུལ་བཞིན་གནས་པ་ཡིན་ཏེ། དེ་ཡང་གུས་པར་ཕྱག་འཚལ་ཅིང་། མི་དགེ་བཅུ་ཡི་ལས་དང་། ཐེག་ཆེན་ཚུལ་ཁྲིམས་ཐོབ་པས་ན། དེ་བས་གུས་པར་ཕྱག་འཚལ་ལོ། འདས་པའི་སངས་རྒྱས་རྣམས་ཀྱི་མཚན་དེ་དག་ཤེས་པས། བྱང་ཆུབ་སེམས་དཔའ་སྟོང་ཕྲག་10། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ། ཉན་ཐོས་བརྒྱད་བརྒྱས་ནི་ཐེག་པ་ཆེན་པོའི་སེམས་ཤེས་ཙམ་སྐྱེའོ། དགེ་སློང་8000་ནི་དགྲ་བཅོམ་པ་གྲུབ་བོ། ལྷ་དང་མི་ཁྲི་ཕྲག་10་ཆོས་ཀྱི་མིག་རྣམ་པར་དག་པ་ཐོབ་བོ། དེ་ལྟར་བཞུགས་པའི་སངས་རྒྱས་གྲངས་མེད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། སངས་རྒྱས་སྲས་ཆེན་འབུམ་ཕྲག་10་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཟེར་རྫོགས་མེད་ཆེ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དྲི་མ་བྲལ་བ་ལ་ཕྱག་འཚལ་ལོ། སངས་རྒྱས་སྣང་བ་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་ཉི་མའི་དཀྱིལ་འཁོར་འོད་སྣང་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་སྤོས་བརྩེགས་ལ་ཕྱག་འཚལ་ལོ། སངས་རྒྱས་སེང་གེ་འབུམ་གཟུགས་ལ་ཕྱག་འཚལ་ལོ། སངས་རྒྱས་སེང་གེ་རྣམ་པར་རོལ་ལ་ཕྱག་འཚལ་ལོ། རྣམ་པར་རོལ་པ་ལ་ཕྱག་འཚལ་ལོ། སངས་རྒྱས་ཡོན་ཏན་ཀུན་ཏུ་འོད་ཀྱི་རིའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་ཡོན་ཏན་ལྡན་རིན་པོ་ཆེའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་རིན་པོ་ཆེ་མེ་ཏོག་རྣམ་པར་རྒྱས་པའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་དཀའ་ཐུབ་ལ་ཕྱག་འཚལ་ལོ། སངས་རྒྱས་རི་རབ་མཚམས་མ་ལ། སངས་རྒྱས་རི་རབ་རྒྱལ་པོ་དག་ལ་ཕྱག་འཚལ་ལོ། སངས་རྒྱས་རིན་ཆེན་དཔལ་ལ་ཕྱག་འཚལ་ལོ། སངས་རྒྱས་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། སངས་རྒྱས་རིན་ཆེན་འབར་བ་ལ་ཕྱག་འཚལ་ལོ། སངས་རྒྱས་རིན་པོ་ཆེ་རྒྱན་ལ་ཕྱག་འཚལ་ལོ། སངས་རྒྱས་དཀའ་ཐུབ་སེང་གེ་ང་རོ་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཆེན་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་མི་འགྱུར་ལ་ཕྱག་འཚལ་ལོ། སངས་རྒྱས་སྨན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་རྣམ་པར་རྒྱལ་ལ་ཕྱག་འཚལ་ལོ། སངས་རྒྱས་ལྡིང་ཁང་ཆེན་ལ་ཕྱག་འཚལ་ལོ། སངས་རྒྱས་ཟླ་བའི་གདུགས་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཁྱབ་ལ་ཕྱག་འཚལ་ལོ། སངས་རྒྱས་རིན་ཆེན་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། སངས་རྒྱས་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། སངས་རྒྱས་རྣམ་པར་ཐར་མཛད་ལ་ཕྱག་འཚལ་ལོ། སངས་རྒྱས་གསེར་ཐུབ་ལ་ཕྱག་འཚལ་ལོ། སངས་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། སངས་རྒྱས་འབྲུག་སྒྲའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་ཀྱི་སྙིང་པོ་ལ་ཕྱག་འཚལ་ལོ། སངས་རྒྱས་ཙན་དན་མེ་ཏོག་ལ་ཕྱག་འཚལ་ལོ། སངས་རྒྱས་ཙན་དན་འདབ་མ་ལ་ཕྱག་འཚལ་ལོ། སངས་རྒྱས་ཡིད་མཆོག་ལ་ཕྱག་འཚལ་ལོ། སངས་རྒྱས་ཐུབ་ཟླ་མེད་ལ་ཕྱག་འཚལ་ལོ། སངས་རྒྱས་ཟིལ་དངར་ལྔ་ལ་ཕྱག་འཚལ་ལོ། སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། སངས་རྒྱས་ཉི་ཟླའི་འོད་སྣང་ལ་ཕྱག་འཚལ་ལོ། སངས་རྒྱས་ཐུབ་མེད་འོད་ལ་ཕྱག་འཚལ་ལོ། སངས་རྒྱས་རྣམ་པར་མཁྱེན་དང་ལྡན་པའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཟེར་ཀུན་ཏུ་ཁྱབ་པའི་ཡོན་ཏན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་བདུད་བཞི་འཇོམས་པའི་སེང་གེ་སྒྲ་ཡི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་རྡོ་རྗེ་འཇིགས་མེད་ལ་ཕྱག་འཚལ་ལོ། སངས་རྒྱས་བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། སངས་རྒྱས་རི་རབ་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཟེར་གཙང་མའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་དགེ་འཕེལ་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཟེར་དཔག་མེད་ལ་ཕྱག་འཚལ་ལོ། སངས་རྒྱས་གཟུངས་རྣམ་པར་རོལ་པ་ལ་ཕྱག་འཚལ་ལོ། སངས་རྒྱས་དཔའ་བར་གྲུབ་པའི་ཏིང་ངེ་འཛིན་གྱི་སྟོབས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་བརྒྱད་སྟོང་ཏིང་ངེ་འཛིན་གྱི་དབང་ཕྱུག་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་ཡོན་ཏན་བླ་མེད་ལ་ཕྱག་འཚལ་ལོ། སངས་རྒྱས་རྫུ་འཕྲུལ་དབང་ཕྱུག་ལ་ཕྱག་འཚལ་ལོ། སངས་རྒྱས་ཚད་མེད་གཟུགས་མེད་ལ་ཕྱག་འཚལ་ལོ། སངས་རྒྱས་གཟུགས་རྡོར་ལ་ཕྱག་འཚལ་ལོ། སངས་རྒྱས་དྲི་ཚད་མེད་ལ་ཕྱག་འཚལ་ལོ། སངས་རྒྱས་བྲོ་ཚད་མེད་ལ་ཕྱག་འཚལ་ལོ། སངས་རྒྱས་རེག་ཚད་མེད་ལ་ཕྱག་འཚལ་ལོ། སངས་རྒྱས་ཏིང་ངེ་འཛིན་གྱི་དབང་ཕྱུག་ལ་ཕྱག་འཚལ་ལོ། སངས་རྒྱས་ཤེས་རབ་ཏིང་ངེ་འཛིན་གྱི་དབང་ཕྱུག་ལ་ཕྱག་འཚལ་ལོ། སངས་རྒྱས་རིན་པོ་ཆེ་རྒྱན་གཟུངས་ཀྱི་དབང་ཕྱུག་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་ཏུ་འདུས་ལ་ཕྱག་འཚལ་ལོ། སངས་རྒྱས་དྲན་པས་ཀུན་ཏུ་འོད་ལ་ཕྱག་འཚལ་ལོ། སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། སངས་རྒྱས་ཐམས་ཅད་སྐྱོབ་ལ། སངས་རྒྱས་ལོག་པ་དེ་སེལ་ལ་ཕྱག་འཚལ་ལོ། སངས་རྒྱས་གསེར་ཐུབ་ལ་ཕྱག་འཚལ་ལོ། སངས་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། སངས་རྒྱས་ཡིད་སྒྲ་བརྙན་གསལ་ལ་ཕྱག་འཚལ་ལོ། སངས་རྒྱས་རབ་ཏུ་དགའ་བ་ལ་ཕྱག་འཚལ་ལོ། སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ། སངས་རྒྱས་རི་རབ་མཚན་མ་ལ་ཕྱག་འཚལ་ལོ། སངས་རྒྱས་སེང་གེའི་དབྱངས་ལ་ཕྱག་འཚལ་ལོ། སངས་རྒྱས་སེང་གེ་མཚན་མ་ལ་ཕྱག་འཚལ་ལོ། སངས་རྒྱས་སྤྲིན་དབང་ཕྱུག་ལ་ཕྱག་འཚལ་ལོ། སངས་རྒྱས་རྟག་ཏུ་ཞི་ལ་ཕྱག་འཚལ་ལོ། སངས་རྒྱས་དབང་པོའི་མཚན་མ་ལ་ཕྱག་འཚལ་ལོ། སངས་རྒྱས་རྣམ་པར་མཐའ་ཡས་ལ་ཕྱག་འཚལ་ལོ། སངས་རྒྱས་ཚངས་པའི་མཚན་མ་ལ་ཕྱག་འཚལ་ལོ། སངས་རྒྱས་འཇིག་རྟེན་གྱི་སྡུག་བསྔལ་ཐམས་ཅད་ལས་འདས་པ་ལ་ཕྱག་འཚལ་ལོ། སངས་རྒྱས་པདྨ་ར་བ་ར་ཙན་དན་གྱི་སྤོས་ལ་ཕྱག་འཚལ་ལོ། སངས་རྒྱས་རི་རབ་ཀྱི་གཟུགས་ལ་ཕྱག་འཚལ་ལོ། སངས་རྒྱས་སྤྲིན་དབང་ཕྱུག་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་འཇིག་རྟེན་གྱི་འཇིགས་པ་ཐམས་ཅད་སྐྱོབ་པ་ལ་ཕྱག་འཚལ་ལོ། སངས་རྒྱས་སྤྲུལ་པའི་སྐུ་ཤཱཀྱ་ཐུབ་པ་འབུམ་ཕྲག་100་ལ་ཕྱག་འཚལ་ལོ། ད་ལྟར་བཞུགས་པའི་སངས་རྒྱས་གཅིག་སངས་རྒྱས་10། སངས་རྒྱས་100། སངས་རྒྱས་1000། སངས་རྒྱས་10000་ལ་གུས་པར་ཕྱག་འཚལ་ལོ། བསྐལ་པ་གྲངས་མེད་པ་ནས་འཁོར་བའི་སྡིག་ལྕི་བ་ཐམས་ཅད་བྱང་བ། སངས་རྒྱས་འབུམ་ཕྲག་གཅིག་འབུམ་ཕྲག་10། འབུམ་ཕྲག་100། འབུམ་ཕྲག་1000། འབུམ་ཕྲག་10000། བྱེ་བ་ཁྲག་ཁྲིག་གངྒཱའི་ཀླུང་གི་བྱེ་མ་སྙེད་གྲངས་མེད་དཔག་ཏུ་མེད་པའི་སངས་རྒྱས་ལ་ཕྱག་འཚལ་ལོ། གང་ལ་ལ་ད་ལྟར་བཞུགས་པའི་སངས་རྒྱས་གྲངས་མེད་དཔག་ཏུ་མེད་པའི་མཚན་ཐོས་ན། དེ་ནི་བསྐལ་པ་ཁྲི་ཕྲག་60འི་བར་དུ་སངས་རྒྱས་སེམས་ཅན་དམྱལ་བར་མི་ལྟུང་སྟེ། དེ་བས་གུས་པར་ཕྱག་འཚལ་ལོ། ད་ལྟར་བྱོན་བཞུགས་པ་ཡི་སངས་རྒྱས་རྣམས་ལ་ཕྱག་འཚལ་ན། ལས་ངན་ཀུན་ལས་རྣམ་པར་གྲོལ། མཚམས་མེད་ལྔ་པོའི་སྡིག་སྦྱངས། རྣམ་དག་ས་ལ་རྟག་ཏུ་གནས། ཤཱཀྱའི་ཆོས་ལ་འདི་ནི་མཐའ་རུ་ངན་སོང་གསུམ་དུ་ནི། སངས་རྒྱས་བྱམས་པའང་མཐོང་བ་དང་། སངས་རྒྱས་སྟོང་ཡང་མཐོང་བར་འགྱུར། དེ་བས་ད་ལྟར་ཕྱག་འཚལ། ཕྱོགས་བཅུའི་སངས་རྒྱས་ཡང་མཐོང་། རྣམ་དག་ཞིང་དུ་རྟག་པར་སྐྱེ། དམ་པའི་ཆོས་ཀྱི་དོན་གྱིས་སངས་རྒྱས་རྟག་པའང་མངོན་པར་རྟོགས། ད་ལྟར་བཞུགས་པའི་སངས་རྒྱས་རྣམས་ཀྱི་མཚན་བཤད་པའི་ཚེ། ཆུ་བོ་གངྒཱ་གཉིས་ཀྱི་བྱེ་མ་སྙེད་ཀྱི། ཆུ་བོ་གངྒཱ་གཉིས་ཀྱི་བྱེ་མ་སྙེད་ཀྱི་བྱང་ཆུབ་སེམས་དཔའ་གསུང་གིས་བསྐོར་འཁྱུད་པར་གྱུར་ཏོ། ལྷ་དང་མི་འབུམ་ཕྲག་42་ལ་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དོ། བསྐལ་པ་བཟང་པོའི་སངས་རྒྱས་མ་བྱོན་པ་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། སངས་རྒྱས་བྱམས་པ་ལ་ཕྱག་འཚལ་ལོ། སངས་རྒྱས་རྣམ་དག་སྐུ་ལ་ཕྱག་འཚལ་ལོ། སངས་རྒྱས་མེ་ཏོག་འོད་ལ་ཕྱག་འཚལ་ལོ། སངས་རྒྱས་མེ་ཏོག་གཟུགས་ལ་ཕྱག་འཚལ་ལོ། སངས་རྒྱས་འོད་སྣང་ལ་ཕྱག་འཚལ་ལོ། སངས་རྒྱས་མིང་དང་མཚན་མ་ལ་ཕྱག་འཚལ་ལོ། སངས་རྒྱས་འཛམ་བུ་སྣ་བདུན་གསེར་འོད་ལ་ཕྱག་འཚལ་ལོ། སངས་རྒྱས་ཆོས་སྣང་ལ་ཕྱག་འཚལ་ལོ། སངས་རྒྱས་རིན་ཆེན་སྣང་ལ་ཕྱག་འཚལ་ལོ། སངས་རྒྱས་ཁྱབ་སྣང་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་ཏུ་འོད་ལ་ཕྱག་འཚལ་ལོ། སངས་རྒྱས་ཤེས་རབ་རི་དྭགས་རྒྱ་མཚོ་ལ་ཕྱག་འཚལ་ལོ། སངས་རྒྱས་རྫུ་འཕྲུལ་གྱི་དབང་ཕྱུག་གི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་རིན་པོ་ཆེ་རྣམ་པར་བཀོད་པ་ལ་ཕྱག་འཚལ་ལོ། སངས་རྒྱས་སྐྱེས་བུ་ཆེན་པོ་ལ་ཕྱག་འཚལ་ལོ། སངས་རྒྱས་དབང་ཕྱུག་སྟོབས་པའི་རྒྱལ་པོ་འབུམ་ཕྲག་བརྒྱ་ལ་ཕྱག་འཚལ་ལོ། སངས་རྒྱས་རིན་པོ་ཆེའི་མཚན་ཉིད་ལ་ཕྱག་འཚལ་ལོ། སངས་རྒྱས་མཐོང་དགའ་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཀྱི་ཚད་མེད་རྣམ་པར་མཁྱེན་པའི་རྒྱལ་པོ་ཉི་ཁྲི་ལ་ཕྱག་འཚལ་ལོ། སངས་རྒྱས་མཐུན་པ་ཀུན་ཏུ་དཔལ་སུམ་ཁྲི་ལ་ཕྱག་འཚལ་ལོ། སངས་རྒྱས་འབྲུག་སྒྲའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་འོད་མི་འགྱུར་84000་ལ་ཕྱག་འཚལ་ལོ། སངས་རྒྱས་ཟླ་བ་རིན་པོ་ཆེའི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་དྲི་མ་དང་བྲལ་བའི་འོད་ལ་ཕྱག་འཚལ་ལོ། སངས་རྒྱས་གཟུགས་དམ་པ་ལ་ཕྱག་འཚལ་ལོ། སངས་རྒྱས་གཟུགས་དམ་པའི་འོད་ཟེར་ལ་ཕྱག་འཚལ་ལོ། སངས་རྒྱས་བགེགས་ཀྱི་ཚོགས་ཐམས་ཅད་རྣམ་པར་བཅོམ། ཐམས་ཅད་བཅོམ་པ་ལ་ཕྱག་འཚལ་ལོ། སངས་རྒྱས་དྲི་ཡི་ཚོགས་ལ་ཕྱག་འཚལ་ལོ། སངས་རྒྱས་སྒྲ་ཡི་ཚོགས་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཟེར་རྣམ་པར་བཀོད་པ་8000་ལ་ཕྱག་འཚལ་ལོ། སངས་རྒྱས་འོད་ཟེར་རྣམ་པར་བཀོད་པ་100000་ལ་ཕྱག་འཚལ་ལོ། སངས་རྒྱས་རིན་པོ་ཆེའི་མེ་ཏོག་རྣམ་པར་རྒྱས་པ་ལ་ཕྱག་འཚལ་ལོ། སངས་རྒྱས་ཡོན་ཏན་མཆོག་གི་རྒྱལ་པོ་ལ་ཕྱག་འཚལ་ལོ། སངས་རྒྱས་སྲས་རྫོགས་མེད་འོད་སྣང་ལ་ཕྱག་འཚལ་ལོ། སངས་རྒྱས་ལུང་བསྟན་པའི་པདྨའི་འོད་500་ལ་ཕྱག་འཚལ་ལོ། སངས་རྒྱས་མི་འཇིགས་སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། སངས་རྒྱས་མེ་ཏོག་བཟང་པོའི་རྣམ་པར་རྒྱས་པ་ལ་ཕྱག་འཚལ་ལོ། སངས་རྒྱས་རྡོ་རྗེ་ཏིང་ངེ་འཛིན་གྱི་དབང་ཕྱུག་ལ་ཕྱག་འཚལ་ལོ། མ་བྱོན་པའི་སངས་རྒྱས་གཅིག་སངས་རྒྱས་བཅུ། སངས་རྒྱས་བརྒྱ། སངས་རྒྱས་སྟོང་། སངས་རྒྱས་ཁྲི་ལ་ཕྱག་འཚལ་ན། བསྐལ་པ་གྲངས་མེད་དཔག་ཏུ་མེད་པའི་འཁོར་བ་ནས་སྡིག་ཆེ་བ་རྣམས་བྱང་བར་གྱུར་ཏེ། སངས་རྒྱས་འབུམ་ཕྲག་གཅིག་འབུམ་ཕྲག་བཅུ། འབུམ་ཕྲག་བརྒྱ། འབུམ་ཕྲག་སྟོང་། འབུམ་ཕྲག་ཁྲི། བྱེ་བ་ཁྲག་ཁྲིག་གངྒཱའི་བྱེ་མ་སྙེད་དཔག་ཏུ་མེད་གྲངས་མེད་པའི་སངས་རྒྱས་ཀྱི་མཚན་གང་གང་ཟག་གང་ལ་ལས་ཐོས་པར་གྱུར་ན། བསྐལ་པ་འབུམ་ཁྲི་ཕྲག་40་བར་དུ་སངས་རྒྱས་སེམས་ཅན་དམྱལ་བར་མི་ལྟུང་སྟེ། དེ་བས་ད་ལྟར་ཕྱག་འཚལ་ལོ། སངས་རྒྱས་བགེགས་ཀྱི་ཚོགས་རྣམས་ཐམས་ཅད་བཅོམ་པ་ལ་ཕྱག་འཚལ་ལོ། སངས་རྒྱས་དྲི་ཡི་ཚོགས་ལ་ཕྱག་འཚལ་ལོ། སངས་རྒྱས་སྒྲ་ཡི་ཚོགས་ལ། སངས་རྒྱས་འོད་ཟེར་རྣམ་པར་བཀོད་པ་8080་ལ་ཕྱག་ཤུ་གུ་གཅིག་ཚང་མི་གདའ། རྣམ་པར་དག་པ་རྟོགས་པ་གཟུངས་ཆེན་པོ་དང་། མདོ་སྡེ་12་ལ་ཕྱག་འཚལ་ལོ། མདོ་ཡི་སྡེ་ལ་ཕྱག་འཚལ་ལོ། ལུང་དུ་བསྟན་པའི་སྡེ་ལ་ཕྱག་འཚལ་ལོ། ཚིགས་སུ་བཅད་པའི་སྡེ་ལ་ཕྱག་འཚལ་ལོ། དབྱངས་ཀྱིས་བསྙད་པའི་སྡེ་ལ་ཕྱག་འཚལ་ལོ། ཆེད་དུ་བརྗོད་པའི་སྡེ་ལ་ཕྱག་འཚལ་ལོ། གླེང་གཞིའི་སྡེ་ལ་ཕྱག་འཚལ་ལོ། རྟོགས་པ་བརྗོད་པའི་སྡེ་ལ་ཕྱག་འདས་པ་བརྗོད་པའི་སྡེ་ལ་ཕྱག་འཚལ་ལོ། སྐྱེས་པ་རབས་ཀྱི་སྡེ་ལ་ཕྱག་འཚལ་ལོ། ཤིན་ཏུ་རྒྱས་པའི་སྡེ་ལ་ཕྱག་འཚལ་ལོ། རྨད་དུ་བྱུང་བའི་སྡེ་ལ་ཕྱག་འཚལ་ལོ། གཏན་ལ་ཕབ་པའི་སྡེ། ཕབ་པར་བསྟན་པའི་སྡེ་ལ་ཕྱག་འཚལ་ལོ། ཐེག་པ་ཆེན་པོའི་མདོ་སྡེ། སྡེ་སྣོད་ཐམས་ཅད་ལ་ཕྱག་འཚལ་ལོ། གང་གིས་མདོ་སྡེ་12་དང་ཕ་རོལ་ཏུ་ཕྱིན་པ་རྣམས་ཀྱི་མཚན་ཐོས་ནས་བསྟོད་པ། མཚན་ཐོས་ནས་བསྟོད་པ་བྱེད། ཕྱག་འཚལ་ལོ། ཇི་ལྟར་མོས་པ་བསྐྱེད་དམ་བླངས་སམ་འཆང་བར་བྱེད་ན། གང་ཟག་དེ་བསྐལ་པ་ཁྲི་ཕྲག་20་བར་དུ་སེམས་ཅན་དམྱལ་བར་མི་ལྟུང་སྟེ། ཚེ་སྔ་ཕྱི་དྲན་པའི་ཡེ་ཤེས་དང་ལྡན་པར་འགྱུར། དེའི་ཕྱིར་གུས་པས་ཕྱག་འཚལ་ཅིག་བཅོམ་ལྡན་འདས་ཀྱིས་མདོ་སྡེ་12་ཀྱི་མཚན་བཤད་པའི་ཚེ། བྱང་ཆུབ་སེམས་དཔའ་85000་གིས་རྡོ་རྗེ་ཏིང་ངེ་འཛིན་ཐོབ། ཉན་ཐོས་འབུམ་ཕྲག་10ཡིས་ཐེག་པ་ཆེན་པོའི་སེམས་བསྐྱེད་དོ། དགེ་སློང་དང་དགེ་སློང་མ་སྟོང་ཕྲག་10ཡིས་དགྲ་བཅོམ་པའི་འབྲས་བུ་ཐོབ་བོ། ལྷ་དང་མི་དཔག་ཏུ་མེད་པ་ཞིག་གིས་ཆོས་ཀྱི་མིག་རྣམ་པར་དག་པ་ཐོབ་བོ། མཁན་པོ་ལི་ཤེས། ཕྱོགས་བཅུའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐམས་ཅད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མཐུ་ཆེན་ཐོབ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྫུ་འཕྲུལ་དག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྒྱུ་མའི་གདོང་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་ལྷ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྨན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། འདི་ན་ཅིག་ཚང་གི་41་མི་འདུག་འདི་ཅིག་འཚོལ་དང་། དེ་ནི་འདི་ཞུ་འདི་ཚོ་ཚང་འགྲོ་མི་འདུག་བྱང་ཆུབ་སེམས་དཔའ་རིན་ཆེན་ལྷ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྨན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དཔའ་བརྩོན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཟླ་འོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཟླ་གང་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྟོབས་པོ་ཆེ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྟོབས་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཁམས་གསུམ་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བཟང་སྐྱོང་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བྱམས་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་པད་ཚལ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འདྲེན་མཁན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དཔལ་གྱི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཆེན་མོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཆེན་མོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཀླུ་ཡི་སྡོང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཙན་དན་རིན་པོ་ཆེའི་མེ་ཏོག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱོད་པ་བླ་མ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱོད་པ་མཐའ་ཡས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་པར་བཀོད་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱོད་པ་རྣམ་དག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་གཟུང་འཛིན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྡོ་རྗེ་སེམས་མེད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྟག་པར་གུས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྔོན་གྱི་རྒྱལ་པོའི་མེ་ཏོག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མཐོང་ན་དགའ་བ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དབྱངས་དམ་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བརྩོན་འགྲུས་ཡོན་ཏན་གྱི་སྟོབས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བློ་གྲོས་མི་ཟད་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྙིང་པོ་རྣམ་དག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱན་རྣམ་དག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འཇམ་དཔལ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བྱམས་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་བསམ་ཡས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྟོག་མེད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྫུ་འཕྲུལ་མེ་ཏོག་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་འོད་གསལ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཤེས་རབ་འོད་གསལ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཤེས་རབ་བླ་མ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཡེ་ཤེས་རྒྱལ་མཚན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དབང་པོ་ཞི་བ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཤེས་རབ་སྨོན་ལམ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤོས་ཀྱི་གཟུགས་བརྙན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་ས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་དབུ་འབུམ་གནས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྤྱོད་འགོག་སྤྱོད་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྣམ་གྲོལ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཆོས་ཀྱི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རྣམ་པར་མཉམ་པར་རྟོགས་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་མཉམ་མེད་རྡོ་རྗེ་འཆང་། བྱང་ཆུབ་མཉམ་མི་མཉམ་རྟོགས་ལ་འཆང་། བྱང་ཆུབ་ཏིང་ངེ་འཛིན་གྱི་དབང་ཕྱུག་གི་དགྱེས་པར་འཆང་། བྱང་ཆུབ་ཆོས་ཀྱི་དབང་ཕྱུག་གི་དགྱེས་པར་འཆང་། བྱང་ཆུབ་ཆོས་ཀྱི་མཚན་ཉིད་ལ། བྱང་ཆུབ་འོད་ཀྱི་མཚན་མ་ལ་འཆང་། བྱང་ཆུབ་འོད་ཀྱི་བརྒྱན་པ་ལ་འཆང་། བྱང་ཆུབ་རྒྱན་ཆེན་པོ་ལ་འཆང་། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དཀོན་མཆོག་བརྩེགས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྣ་ཡི་ཀླུ་བརྩེགས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་ཆེན་ལག་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ལག་ན་རིན་པོ་ཆེའི་ཕྱག་རྒྱར་ཕྱག་འཚལ། བྱང་ཆུབ་སེམས་དཔའ་ལག་རྒྱུན་དུ་ཏིག་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ལག་རྒྱུན་དུ་ཕབ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དང་དུ་ཕྱག་འཚལ། བྱང་ཆུབ་སེམས་དཔའ་དགའ་བའི་དབང་པོར། བྱང་ཆུབ་སེམས་དཔའ་དགའ་བའི་རྒྱལ་པོར། བྱང་ཆུབ་སེམས་དཔའ་བློ་ཡི་དབྱངས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོར་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་ཆེན་སྒྲོན་མ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་ཆེན་དཔའ་བོར་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་ཆེན་ལྟ་བ་ལ་ཕྱག་འཚལ། རིན་ཆེན་ལྟ་བ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་བདེན་པའི་དྲ་བར་ཕྱག་འཚལ། བྱང་ཆུབ་སེམས་དཔའ་དྲ་བ་སྣང་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྐྱོན་མེད་རྟོགས་ལ། བྱང་ཆུབ་སེམས་དཔའ་ཤེས་རབ་རྩེ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་ཆེན་གཙུག་ཕུད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཀླུའི་ལྷ་ཡི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་བདུད་རྣམ་པར་འཇོམས་པ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་གློག་གི་དཔལ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དབང་ཕྱུག་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཡོན་ཏན་གྱི་མཚན་གྱིས་རྣམ་པར་བརྒྱན་པར་བྱ། བྱང་ཆུབ་སེམས་དཔའ་སེང་གེའི་སྒྲ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་འབྲུག་སྒྲ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྟོང་གསུམ་རི་ཡི་འགུལ་བའི་སྒྲ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྤོས་ཀྱི་གླང་པོར། བྱང་ཆུབ་སེམས་དཔའ་སྤོས་ཀྱི་གླང་པོ་ཆེ་དཀར་པོ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རྣམ་པར་རྒྱལ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་ཆེན་མེ་ཏོག་རྒྱན་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཚངས་པའི་དྲ་བ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་པོ་ཆེའི་དབྱུག་པ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དགྲ་ཐུབ་མེད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཞིང་གི་རྒྱན་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་གསེར་གྱི་གཙུག་ཕུད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ནོར་བུའི་གཙུག་ཕུད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ནོར་བུའི་རྒྱན། གཞོན་ནུ་བརྒྱན་པའི་འོད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་ཆེན་འཇིག་རྟེན་འཛིན་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྣང་ཤར་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་བཀའ་བརྒྱད་ལ་ཕྱག་འཚལ། བཀའ་བརྒྱད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དགེ་བའི་ཡོན་ཏན་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་མེ་ཏོག་གི་འོད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་པོ་ཆེའི་ཙན་དན་གྱི་མེ་ཏོག་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཆོས་གསང་བ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཆོས་ཀྱི་དབང་ཕྱུག་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དཔལ་གྱི་ཚོགས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་མིག་མིག་འཛུམ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དཔལ་གྱི་གཙུག་ཏོར་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྔོན་གྱི་དགེ་བ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དགེ་བའི་རྩ་བ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དཔུང་མཆོག་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སེང་གེ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སེང་གེའི་དབྱངས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་གཙང་བཤད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ལིང་ཏིང་སེང་གེ་སེམས་སྨད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་དཔལ་གྱི་ཡིད་ལ་ཕྱག་འཚལ། བྱང་ཆུབ་མངོན་སུམ་མཐོང་ལ་ཕྱག་འཚལ། བྱང་ཆུབ་ཀུན་ཏུ་སོང་ལ་ཕྱག་འཚལ། བྱང་ཆུབ་གློག་གི་འོད་ལ་ཕྱག་འཚལ། བྱང་ཆུབ་མཐོང་ན་དགའ་བ་ལ་ཕྱག་འཚལ། བྱང་ཆུབ་སྣང་བའི་མཚམས་མེད་ལ་ཕྱག་འཚལ། བྱང་ཆུབ་དམ་པའི་ཡིད་ལ་ཕྱག་འཚལ། བྱང་ཆུབ་བློ་གྲོས་མི་ཟད་པ་ལ་ཕྱག་འཚལ། བྱང་ཆུབ་ཤེས་རབ་བཟང་པོ་ལ་ཕྱག་འཚལ། བྱང་ཆུབ་ཤེས་པའི་མཚན་མར་ཕྱག་འཚལ། བྱང་ཆུབ་ཐོགས་མེད་ལ་ཕྱག་འཚལ། བྱང་ཆུབ་དགེ་བའི་ལམ་ལ་ཕྱག་འཚལ། བྱང་ཆུབ་བསོད་ནམས་ཀྱི་ཞིང་ལ་ཕྱག་འཚལ། བྱང་ཆུབ་པདྨའི་རྒྱན་ལ་ཕྱག་འཚལ། བྱང་ཆུབ་ཡོན་ཏན་གྱི་སྙིང་པོ་ལ་ཕྱག་འཚལ། བྱང་ཆུབ་ཟླ་བའི་བླ་མ་ལ་ཕྱག་འཚལ། བྱང་ཆུབ་ལག་ན་རིན་པོ་ཆེའི་ཕྱག་རྒྱ་ལ་ཕྱག་འཚལ། བྱང་ཆུབ་ནོར་བུའི་གཙུག་ཏོར་གྱི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་བདེ་སྨོན་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཤེས་རབ་གདོང་ལ་ཕྱག་འཚལ། བྱང་ཆུབ་རྒྱལ་པོ་སྟོབས་ལ་ཕྱག་འཚལ། བྱང་ཆུབ་རྒྱལ་པོ་ཟབ་ལ་ཕྱག་འཚལ། བྱང་ཆུབ་རྒྱལ་པོ་མེ་ཏོག་ལ་ཕྱག་འཚལ། བྱང་ཆུབ་གཟུགས་དང་པ་ལ་ཕྱག་འཚལ། བྱང་ཆུབ་འདྲི་མཁས་ལ་ཕྱག་འཚལ། བྱང་ཆུབ་ལན་ལྡོན་ཏེ་མཁས་པ་ལ་ཕྱག་འཚལ། བྱང་ཆུབ་མཚན་ཉིད་མངོན་སུམ་རྟོགས་ལ་ཕྱག་འཚལ། མངོན་དུ་རྟོགས་ལ་ཕྱག་འཚལ། བྱང་ཆུབ་ངེས་པའི་མཚན་མ་ལ་ཕྱག་འཚལ། བྱང་ཆུབ་ངེས་པར་མཛད་ལ་ཕྱག་འཚལ། བྱང་ཆུབ་དགའ་བའི་སྐྱེས་ལ་ཕྱག་འཚལ། བྱང་ཆུབ་བདེ་བར་གནས་ལ་ཕྱག་འཚལ། བྱང་ཆུབ་བསྡུས་གྲགས་ལ་ཕྱག་འཚལ། བྱང་ཆུབ་ཤེས་རབ་རྒྱན་ལ་ཕྱག་འཚལ། བྱང་ཆུབ་སྐྱབས་མཛད་ལ་ཕྱག་འཚལ། བྱང་ཆུབ་ཤེས་རབ་གོ་འཕང་འཕགས་ལ་ཕྱག་འཚལ། བྱང་ཆུབ་སྦྱིན་པ་པ་ལ་ཕྱག་འཚལ། བྱང་ཆུབ་ཡེ་ཤེས་མིག་ལ་ཕྱག་འཚལ། བྱང་ཆུབ་ཤེས་རབ་མ་ནོར་ལ་ཕྱག་འཚལ། བྱང་ཆུབ་རྣམ་བསྡུ་བ་རྣམ་བཞི་ལ་ཕྱག་འཚལ། བྱང་ཆུབ་དབྱངས་སྟོན་ལ་ཕྱག་འཚལ། བྱང་ཆུབ་རྒྱ་མཚོ་མཆོག་ལ་ཕྱག་འཚལ། བྱང་ཆུབ་ཆོས་དགའ་ལ་ཕྱག་འཚལ། བྱང་ཆུབ་བྱང་ཆུབ་ཀྱི་ལམ་ལ་ཕྱག་འཚལ། བྱང་ཆུབ་མདོ་འཛིན་ལ་ཕྱག་འཚལ། བྱང་ཆུབ་བྱམས་པའི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་དབང་ཕྱུག་ཆེན་པོ་ལ་ཕྱག་འཚལ། བྱང་ཆུབ་ཚངས་པའི་དབྱངས་ལ་ཕྱག་འཚལ། བྱང་ཆུབ་ཁ་དོག་དམ་པ་ལ་ཕྱག་འཚལ། བྱང་ཆུབ་ཙན་དན་ཚལ་ལ་ཕྱག་འཚལ། བྱང་ཆུབ་སེང་གེའི་དབྱངས་ལ་ཕྱག་འཚལ། བྱང་ཆུབ་སྒྲ་མཆོག་ལ་ཕྱག་འཚལ། བྱང་ཆུབ་ཁ་དོག་དམ་པའི་གཟུགས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རྣམ་པ་སྣ་ཚོགས། རྣམ་པ་སྣ་ཚོགས་བརྒྱན་པར་ཕྱག་འཚལ། བྱང་ཆུབ་སེམས་དཔའ་ཤཱཀྱའི་རྒྱལ་མཚན་ལ་ཕྱག་འཚལ། བྱང་ཆུབ་སྤྱི་བོ་སྐྱེས་ལ་ཕྱག་འཚལ། བྱང་ཆུབ་སྣང་བའི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་འོད་ཆེན་ལ་ཕྱག་འཚལ། བྱང་ཆུབ་འཇིགས་མེད་ལ་ཕྱག་འཚལ། བྱང་ཆུབ་གསང་བ་མཛད་ལ་ཕྱག་འཚལ། བྱང་ཆུབ་མེ་ཏོག་ཚལ་ལ་ཕྱག་འཚལ། བྱང་ཆུབ་གཙོ་མཆོག་ལ་ཕྱག་འཚལ། བྱང་ཆུབ་ཀུན་ཏུ་མངོན་པར་བསྟོད་ལ་ཕྱག་འཚལ། བྱང་ཆུབ་མངོན་པར་ཤེས་ལ་ཕྱག་འཚལ། བྱང་ཆུབ་རྒྱ་མཚོ་དཔལ་ལ་ཕྱག་འཚལ། བྱང་ཆུབ་སྐུ་མཐའ་ཡས་ལ་ཕྱག་འཚལ། བྱང་ཆུབ་སྨན་གྱི་རྒྱལ་པོའི་དབང་ཕྱུག་ལ་ཕྱག་འཚལ། བྱང་ཆུབ་འོད་སྲུང་ལ་ཕྱག་འཚལ། བྱང་ཆུབ་དྲི་མེད་མཛོད་ཀྱི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་ཐམས་ཅད་སྐྱོབ་ལ་ཕྱག་འཚལ། བྱང་ཆུབ་མཐོ་བཙུན་གྱི་དཔལ་གྱི་རྗེ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་བཻ་ཌཱུརྱའི་འོད་ལ་ཕྱག་འཚལ། བྱང་ཆུབ་འཇིགས་མེད་ལ་ཕྱག་འཚལ། བྱང་ཆུབ་རྒྱ་མཚོའི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སེང་གེའི་སྒྲ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་མཚན་ཉིད་ལྡན་ལ་ཕྱག་འཚལ། བྱང་ཆུབ་ས་འཛིན་ལ་ཕྱག་འཚལ། བྱང་ཆུབ་འོད་རྒྱན་ལ་ཕྱག་འཚལ། བྱང་ཆུབ་འོད་ཟེར་ལ་ཕྱག་འཚལ། བྱང་ཆུབ་སྤོབས་པ་ཆེན་པོ་ལ་ཕྱག་འཚལ། བྱང་ཆུབ་བྱམས་པའི་སྟོབས་ལ་ཕྱག་འཚལ། བྱང་ཆུབ་སྙིང་རྗེ་ཆེན་པོ་ལ་ཕྱག་འཚལ། བྱང་ཆུབ་བརྟན་པའི་རྒྱལ་པོ། བྱང་ཆུབ་སེམས་དཔའ་བརྟན་པའི་སྟོབས་ལ་ཕྱག་འཚལ། བྱང་ཆུབ་བརྟན་པའི་དཔལ་ལ་ཕྱག་འཚལ། བྱང་ཆུབ་ཀུན་ཏུ་ཕན་བཏགས་ལ་ཕྱག་འཚལ། བྱང་ཆུབ་ཀུན་ཏུ་སྲུང་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་མི་འགྱུར་ལ་ཕྱག་འཚལ། བྱང་ཆུབ་ཀུན་ཏུ་འོད་ལ་ཕྱག་འཚལ། བྱང་ཆུབ་ཡང་དག་པའི་འོད་ལ་ཕྱག་འཚལ། བྱང་ཆུབ་ལོག་པ་དེ་སེལ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ལྷ་ཡི་འོད་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་རིན་པོ་ཆེའི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་འོད་ཤུགས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་སྟོན་པའི་མཁན་པོ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་བཟོད་པ་ཆེན་པོ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་མེ་ཏོག་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་རིན་ཆེན་བརྩེགས་ལ་མེ་ཏོག་བརྩེགས་ལ་ཕྱག་འཚལ། བྱང་ཆུབ་སེམས་དཔའ་ཤེས་རབ་འོད་ལ་ཕྱག་འཚལ། དེ་བཞིན་བྱང་ཆུབ་ཤེས་རབ་རྒྱ་མཚོ། བྱང་ཆུབ་བློ་ལྡན་ལ་ཕྱག་འཚལ། བྱང་ཆུབ་ཤཱཀྱའི་རིགས་ལ་ཕྱག་འཚལ། བྱང་ཆུབ་གསེར་གྱི་འོད་ལ་ཕྱག་འཚལ། བྱང་ཆུབ་གསེར་གྱི་སྙིང་པོ་ལ་ཕྱག་འཚལ། བྱང་ཆུབ་རྟག་ཏུ་སྙིང་རྗེ་ཆེ། བྱང་ཆུབ་ཆོས་ལ་མ་ལ་ཕྱག་འཚལ། བྱང་ཆུབ་སེམས་དཔའི་ནོར་གྱི་དབྱིག་ལ་ཕྱག་འཚལ། བྱང་ཆུབ་དཔལ་རི་འོད་ལ་ཕྱག་འཚལ། བྱང་ཆུབ་ཤེས་རབ་རི་ལ་ཕྱག་འཚལ། བྱང་ཆུབ་སྣང་བ་ཆེན་པོ་ལ་ཕྱག་འཚལ། བྱང་ཆུབ་ཀུན་འཛིན་ལ་ཕྱག་འཚལ། བྱང་ཆུབ་རིགས་ལྔ་ལ་ཕྱག་འཚལ། བྱང་ཆུབ་དཔའ་རིས་རྩེ་ལ་ཕྱག་འཚལ། བྱང་ཆུབ་དཔའ་རིས་རྒྱལ་མཚན་ལ་ཕྱག་འཚལ། བྱང་ཆུབ་རིའི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་བདུད་འདུལ་ལ་ཕྱག་འཚལ། བྱང་ཆུབ་འབྲུག་ལ་ཕྱག་འཚལ། བྱང་ཆུབ་ཆར་པའི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་འབྲུག་གི་རྒྱལ་པོ་ལ་ཕྱག་འཚལ། བྱང་ཆུབ་འཁོར་ལོ་རིན་པོ་ཆེ་ལ་ཕྱག་འཚལ། བྱང་ཆུབ་རིན་ཆེན་ཚལ་བ་ལ། ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་རྩེ་ལ་རིན་ཆེན་གཙུག་ལ་ཕྱག་འཚལ་ལོ། བྱང་ཆུབ་རིན་པོ་ཆེ་ཡི་མཛོད་ལ་ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་སྣང་ལ་ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་མི་འགྱུར་ལ་ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་གྱི་རིན་པོ་ཆེ་རྒྱལ་པོ་ལ་རིན་པོ་ཆེ་ཕྱག་རྒྱ་ལ་ཕྱག་འཚལ་ལོ། བྱང་ཆུབ་རིན་པོ་ཆེ་དཀྱིལ་འཁོར་ལ་ཕྱག་འཚལ་ལོ། བྱང་ཆུབ་རིན་པོ་ཆེ་རྒྱན་ལ་ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་ཆུ་ལ་ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་འོད་ལ་ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་དཔལ་ལ་ཕྱག་འཚལ་ལོ། བྱང་ཆུབ་རིན་ཆེན་དོན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་རིན་ཆེན་ཆེ་ལ་ཕྱག་འཚལ་ལོ། བྱང་ཆུབ་ཆོས་མེད་ལ་ཕྱག་འཚལ་ལོ། བྱང་ཆུབ་རྒྱལ་པོ་རྣམ་དག་ལ་ཕྱག་འཚལ་ལོ། བྱང་ཆུབ་གཙུག་ཏོར་གྱི་མཚན་མ་ལ་ཕྱག་འཚལ་ལོ། བྱང་ཆུབ་གསེར་འོད་ལ་ཕྱག་འཚལ་ལོ། བྱང་ཆུབ་རིན་པོ་ཆེ་ཐོར་ཚུགས་ལ་ཕྱག་འཚལ་ལོ། བྱང་ཆུབ་འོད་སྣང་ལ་བྱང་ཆུབ་འོད་སྣང་བྱང་ཆུབ་འོད་སྣང་བྱང་ཆུབ་སེམས་དཔའ་འོད་སྟོང་ལ་ཕྱག་འཚལ་ལོ། བྱང་ཆུབ་ཡངས་པ་ལ་ཕྱག་འཚལ་ལོ། བྱང་ཆུབ་བློ་རིག་ལ་ཕྱག་འཚལ་ལོ། བྱང་ཆུབ་ཟླ་བ་ཏོག་ལ་བྱང་ཆུབ་ཟླ་འོད་ལ་ཕྱག་འཚལ་ལོ། བྱང་ཆུབ་ཆོས་ཀྱི་འཁོར་ལོ་ལ་ཕྱག་འཚལ་ལོ། བྱང་ཆུབ་རྣམ་དག་འོད་ལ་ཕྱག་འཚལ་ལོ། བྱང་ཆུབ་སྦྱིན་བདག་ལ་ཕྱག་འཚལ་ལོ། བྱང་ཆུབ་ཀུན་ཏུ་དཔལ་ལ་ཕྱག་འཚལ་ལོ། བྱང་ཆུབ་དཔའ་སྣང་ཁྱབ་ལ་ཕྱག་འཚལ་ལོ། བྱང་ཆུབ་རྒྱལ་མཚན་དམ་པ་ལ་ཕྱག་འཚལ་ལོ། བྱང་ཆུབ་སྙན་པའི་དབྱངས་ལ་ཕྱག་འཚལ་ལོ། བྱང་ཆུབ་སྤེན་པ་ལ་ཕྱག་འཚལ་ལོ། བྱང་ཆུབ་མཚན་དཔེ་མཚན་མའི་འོད་ལ་ཕྱག་འཚལ་ལོ། བྱང་ཆུབ་ཟླ་བའི་རྒྱལ་མཚན་ལ་ཕྱག་འཚལ་ལོ། བྱང་ཆུབ་ཟླ་བའི་སྙིང་པོ་ལ་ཕྱག་འཚལ་ལོ། བྱང་ཆུབ་ཟླ་བ་དམ་པ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་ཤེས་རབ་གཙང་མ་ལ་ཕྱག་འཚལ་ལོ། བྱང་ཆུབ་འོད་དཔག་ལ་ཕྱག་འཚལ་ལོ། བྱང་ཆུབ་ཟླ་བའི་དཔལ་ལ་ཕྱག་འཚལ་ལོ། བྱང་ཆུབ་ཉི་མའི་འོད་ལ་ཕྱག་འཚལ་ལོ། བྱང་ཆུབ་རྡོ་རྗེ་ལ་ཕྱག་འཚལ་ལོ། བྱང་ཆུབ་ཟླ་བ་འབར་བའི་རྒྱལ་མཚན་ལ་ཕྱག་འཚལ་ལོ། བྱང་ཆུབ་དཔའ་བཙུན་ལ་ཕྱག་འཚལ་ལོ། བྱང་ཆུབ་རྒྱ་མཚོ་གསལ་ལ་ཕྱག་འཚལ་ལོ། བྱང་ཆུབ་རྒྱ་མཚོ་རྒྱ་ཆེ་ལ་ཕྱག་འཚལ་ལོ། བྱང་ཆུབ་ཡུལ་རྣམ་པར་རྟོག་ལ་རྣམ་པར་རྟོག་ལ་ཕྱག་འཚལ་ལོ། བྱང་ཆུབ་ཤེས་རབ་གསལ་ལ་ཕྱག་འཚལ་ལོ། བྱང་ཆུབ་ བྱང་ཆུབ་ཡོན་ཏན་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སྣང་མཐར་ལ་ཕྱག་འཚལ་ལོ། བྱང་ཆུབ་གསང་བ་སྟོན་ལ་ཕྱག་འཚལ་ལོ། བྱང་ཆུབ་རབ་ཏུ་བྱིན་ལ་ཕྱག་འཚལ་ལོ། བྱང་ཆུབ་གཟུགས་སྟོབས་ལ་ཕྱག་འཚལ་ལོ། བྱང་ཆུབ་རབ་ཏུ་འདུལ་བ་ལ་ཕྱག་འཚལ་ལོ། བྱང་ཆུབ་ལུས་དཔལ་ལ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་གཅིག་དང་བཅུ་དང་བརྒྱ་དང་སྟོང་དང་ཁྲི་ལ་ཕྱག་འཚལ་ལོ། བྱང་ཆུབ་ཁྲི་ཕྲག་བརྒྱ་ཁྲི་ཕྲག་200 ཁྲི་ཕྲག་300 ཁྲི་ཕྲག་400 ཁྲི་ཕྲག་500 ཁྲི་ཕྲག་600 ཁྲི་ཕྲག་700 ཁྲི་ཕྲག་900 ཁྲི་ཕྲག་སྟོང་རྣམས་ལ་ཕྱག་འཚལ་ལོ། བསྐལ་པ་དཔག་ཏུ་མེད་པའི་ཚུལ་གྱིས་འཁོར་བའི་སྡིག་སྒྲིབ་པ་བྱང་བར་འགྱུར་རོ། བྱང་ཆུབ་སེམས་དཔའ་ཆེན་པོ་འབུམ་ཕྲག་གཅིག་འབུམ་ཕྲག་བཅུ་འབུམ་ཕྲག་བརྒྱ་འབུམ་ཕྲག་སྟོང་འབུམ་ཕྲག་ཁྲི་འབུམ་ཕྲག་ཁྲི་ཕྲག་ཁྲི་ལ་ཕྱག་འཚལ་ན་བསྐལ་པ་དཔག་ཏུ་མེད་པའི་ཚུལ་གྱིས་འཁོར་བའི་སྡིག་པ་མི་བཟད་པ་ཐམས་ཅད་བྱང་བར་འགྱུར། བྱང་ཆུབ་སེམས་དཔའ་ཆེན་པོ་གངྒཱ་གཅིག་གི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་གཉིས་ཀྱི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་གསུམ་གྱི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་བཞི་ཡི་བྱེ་མ་སྙེད། གངྒཱ་ལྔ་ཡི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་དྲུག་གི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་བདུན་གྱི་བྱེ་མ་སྙེད། བྱང་ཆུབ་གངྒཱ་བརྒྱད་ཀྱི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་དགུ་ཡི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་10 ཡི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་100 ཡི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་1000 གི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་ཁྲི་ཡི་བྱེ་མ་སྙེད་ལ་ཕྱག་འཚལ་ལོ། གངྒཱ་བྱེ་བ་ཁྲག་ཁྲིག་ཕྲག་བརྒྱ་སྟོང་དུ་མའི་བྱེ་བ་སྙེད་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་ན་བསྐལ་པ་གྲངས་མེད་དཔག་ཏུ་མེད་པ་ཚུལ་གྱིས་འཁོར་བའི་སྡིག་སྒྲིབ་ཐམས་ཅད་ཡོངས་སུ་བྱང་བར་འགྱུར། གང་ལ་ལ་ཞིག་གིས་བྱང་ཆུབ་སེམས་དཔའ་ཆེན་པོའི་མཚན་འདི་དག་ཐོས་ན་བསྐལ་པ་སྟོང་ཕྲག་40འི་བར་དུ་སངས་རྒྱས་སེམས་ཅན་དམྱལ་བའི་སྡུག་བསྔལ་དུ་མི་ལྟུང་ཞིང་སྲིད་པ་གསུམ་གྱི་ཁམས་སུ་མི་ལྟུང་སྟེ། རྟག་ཏུ་རྣམ་པར་གྲོལ་བའི་ཁམས་སུ་གཏོགས་པར་འགྱུར། མཐའ་འཁོབ་ཏུ་མི་སྐྱེ། ཡུལ་ངན་པར་མི་ཡུལ། ལུས་ངན་པ་མི་ལེན། ལོག་པར་མི་ལྟ། རིགས་ངན་དུ་མི་སྐྱེ། མུ་སྟེགས་ཅན་དུ་མི་སྐྱེ། དབང་པོ་ཡན་ལག་ཚང་བར་འགྱུར། དམ་པའི་ཆོས་རྟག་ཏུ་ཐོས་པར་འགྱུར། སྡོམ་པའི་ཚུལ་ཁྲིམས་མ་ནོས་ཀྱང་ཁྲིམས་དང་རྟག་ཏུ་ལྡན་པར་འགྱུར། ཐེག་པ་ཆེན་པོའི་སྤྱོད་ལམ་མཛད་པ་དང་སངས་རྒྱས་ཀྱི་བདག་ཉིད་ཀྱང་མཐོང་བར་འགྱུར། དེ་བས་གུས་པར་ཕྱག་འཚལ་ཏེ་སངས་རྒྱས་ཀྱི་ཆོས་ལ་བདེན་པར་གནས་ཤིང་ཕྱི་མའི་ཚེ་སངས་རྒྱས་ཐོབ་པར་གྲུབ་པ་ཐོབ་པར་འགྱུར་རོ། བྱང་ཆུབ་སེམས་དཔའ་ཆེན་པོ་དེ་དག་གི་མཚན་ཤེས་པའི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དད་པ་ཅན་འབུམ་ཕྲག་88ཀྱིས་ནི་ཕྱིར་མི་འོང་བའི་འབྲས་བུ་ཐོབ་བོ། ལྷ་འབུམ་ཕྲག་44ས་ནི་ལན་ཅིག་ཕྱིར་མི་འོང་བའི་འབྲས་བུ་ཐོབ་བོ། དགེ་སློང་སེམས་རྟོགས་པ་འབུམ་ཕྲག་72ཀྱིས་ནི་སེམས་ཀྱི་བདག་ཉིད་སླར་རྙེད་དེ་དགྲ་བཅོམ་པའི་འབྲས་བུ་ཐོབ་བོ། བྱང་ཆུབ་སེམས་དཔའ་འབུམ་ཕྲག་10ནི་གཟུངས་ཆེན་པོ་ཐོབ་སྟེ་མ་འོངས་པའི་དུས་ན་མངོན་པར་འཚང་རྒྱའོ། དེ་ནས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ཆེན་པོ་མཚན་ཉིད་དེ་ལ་བཀའ་སྩལ་པ། རིགས་ཀྱི་བུ་འདས་པའི་སངས་རྒྱས་བཅོམ་ལྡན་འདས་རིན་ཆེན་གཙུག་ཕུད་ཞེས་བྱ་བ་དེའི་མཚན་སེམས་ཅན་སྡུག་བསྔལ་གྱིས་གཟིར་བ་ཅན་རྣམས་ཀྱིས་ལན་ཅིག་ཐོས་ནས་འཆི་འཕོ་བའི་ཚེ་ལྷར་སྐྱེའོ་ཞེས་ཁྱོད་ཉིད་ཀྱིས་བཤད་པ་དང་། ད་ཡང་ང་ལ་སངས་རྒྱས་ཐམས་ཅད་ཀྱི་མཚན་བཤད་པར་གསོལ་ཞིག་སེམས་ཅན་ཀུན་སྡུག་བསྔལ་དང་བྲལ་ཞིང་འཇིག་རྟེན་ལས་འདའ་བར་འདོད་པ་དེའི་ཕྱིར་ངས་ཀྱང་ཁྱོད་དང་སྐྱེ་བོ་ཀུན་ལ་དཀོན་མཆོག་གསུམ་གྱི་མཚན་རྫོགས་པར་བཤད་ཀྱིས་ཀྱང་། དོན་དམ་པར་ན་དཀོན་མཆོག་གཅིག་ལ་དཀྲི་བའི་དབང་གིས་གསུམ་དུ་བཤད་པ་གང་ལ་ལས། དེའི་མཚན་ཐོས་ནས་སེམས་ཐག་པ་ནས་དྲན་པར་བྱེད་དེ། འཆི་ཁར་དགེ་བའི་བཤེས་གཉེན་འགའ་ཞིག་གིས། དཀོན་མཆོག་གསུམ་གྱི་མཚན་ལན་གསུམ་དུ་ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཞེས་དེ་སྐད་དུ་ཆེད་དུ་བརྗོད་དུ་བཅུག་ན་མི་དེ་འཆི་འཕོས་ནས་ངན་སོང་གསུམ་དུ་མི་འགྲོ་སྟེ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་དང་གང་ནས་གང་དུ་འདས་པ་དེ་དང་དེར་སྐྱེ་བར་འགྱུར་རོ། སངས་རྒྱས་ཐམས་ཅད་ལ་ཐབས་ཀྱིས་རིམ་གྲོ་བྱེད་པར་འགྱུར། བྱང་ཆུབ་སེམས་དཔའ་ཐམས་ཅད་མཐོང་བར་འགྱུར། འཇམ་དཔལ་དང་ཀུན་ཏུ་བཟང་པོའི་ཐེག་པ་ཆེན་པོའི་ཆོས་ཐར་པ་ཆེན་པོའི་མཆོག་ཏུ་རྒྱས་པར་བཤད་པའང་ཐོས་པར་འགྱུར། ཐོས་ནས་ཀྱང་དེ་མ་ཐག་ཏུ་སྐྱེ་བ་མེད་པའི་ཆོས་ལ་བཟོད་པ་ཐོབ་པར་འགྱུར་རོ། རིགས་ཀྱི་བུ་གང་ཟག་དེ་ཡང་བསྐལ་པ་གྲངས་མེད་པ་ནས་དགེ་བའི་རྩ་བ་གཅིག་ཏུ་བསགས་པའི་མདོས་དཀོན་མཆོག་གསུམ་གྱི་མཚན་ཐོས་པ་ཡིན་ནོ། དེ་ནས་བཅོམ་ལྡན་འདས་ལ་བྱང་ཆུབ་སེམས་དཔའ་མཚན་ཉིད་དེ་ཀྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཇི་ལྟར་ན། དཀོན་མཆོག་གསུམ་ཞེས་བགྱི། དངོས་པོ་གཅིག་གམ་དངོས་པོ་གཉིས་སམ་དངོས་པོ་གསུམ་དུ་བགྱི། ཅི་སྟེ་དངོས་པོ་གཅིག་ན་ནི་སྐྱབས་གཅིག་ཏུ་སོང་བས་དངོས་པོ་གསུམ་ལགས་ན་ནི་སྐྱབས་གསུམ་དུ་གྱུར་པས། སྐྱབས་གསུམ་དུ་གྱུར་ན་ནི་སངས་རྒྱས་དང་ཆོས་ཀྱང་དབྱིངས་ཐ་དད་པར་འགྱུར་ཏེ། དགེ་འདུན་ཡང་དེ་བཞིན་ནོ། གལ་ཏེ་སྐྱབས་གསུམ་ཞིག་ལགས་ན་ནི་སྐྱེ་བོ་རྣམས་རྣམ་པ་གསུམ་དུ་མཐོང་བས་བསྐལ་པ་གསུམ་གྱི་བར་དུ་ཆོས་སྤྱོད་ཀྱང་ཐེག་པ་གཅིག་ཏུ་འདའ་མི་བྱེད་པར། མཆིས་ན་བཅོམ་ལྡན་འདས་སེམས་ཅན་རྣམས་ལ་སྨན་པ་དང་བདེ་བའི་སླད་དུ་བདག་ལ་བཤད་དུ་གསོལ། བདག་འདི་ཐོས་ནས་ཀྱང་སྐྱེ་བོ་ཀུན་ལ་བྱེ་བྲག་ཏུ་བཤད་པར་འཚལ་ལོ། བཅོམ་ལྡན་འདས་མྱ་ངན་ལས་འདས་པའི་སླད་ན་གང་ལ་ལས་མཚན་ཐོས་ན་བླ་ན་མེད་པའི་བྱང་ཆུབ་ཀྱི་གནས་ཐོབ་པར་ཡང་འགྱུར་རོ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་མཚན་ཉིད་དེ་ལ་ལེགས་སོ་ཞེས་བྱ་བ་བྱིན་ཏེ། རིགས་ཀྱི་བུ་ལེགས་སོ་ལེགས་སོ། དོན་ཆེན་པོ་དེ་ལྟ་བུ་ང་ལ་ཞུ་བར་འདོད་པ་ཤིན་ཏུ་ལེགས་སོ། ལེགས་སོ། རིགས་ཀྱི་བུ་ཁྱོད་དེ་ལྟ་བུའི་དོན་ཆེན་པོ་དྲིས་པ། ཡང་ས་དང་པོ་དང་ས་གཉིས་པ་དང་ས་གསུམ་པ་དང་ས་བཞི་པ་དང་ས་ལྔ་པ་དང་ས་དྲུག་པ་དང་ས་བདུན་པ་དང་ས་བརྒྱད་པ་ལ་གནས་པ་མ་ཡིན་ཏེ། ས་བཅུ་ཆོས་ཀྱི་སྤྲིན་ལ་གནས་པའི་སྐྱེས་བུ་ཆེན་པོ་ནི་དེ་བཞིན་གཤེགས་པ་ལ་དོན་ཆེན་པོ་དེ་ལྟ་བུ་དྲི་བ་ཡིན་ནོ། ཁྱོད་ལེགས་པར་ཉོན་ཅིག། ངས་བྱེ་བྲག་ཕྱེད་པར་བཤད་དོ། རིགས་ཀྱི་བུ་སྐྱེ་བོ་ཐམས་ཅད་ནི་ཐོག་མ་མེད་པ་ནས་མ་རིག་པས་བསྒྲིབས་ཏེ་ཁམས་གསུམ་གྱི་བཙོན་ར་ན་འཁོར་ཞིང་སྡུག་བསྔལ་སྣ་ཚོགས་ཀྱིས་གཟིར་ཏེ་ལམ་རྒྱུད་དྲུག་ཏུ་ཕན་ཚུན་རྣམ་པར་རྒྱུ་བ་ལ་སྐྱབས་དང་བརྟེན་པའི་གནས་མེད་ནས་ལྷ་མ་སྲིན་ཕྱོགས་ལ་ཕྱོགས་ཏེ་སྐྱབས་འཚོལ་བ་མུ་སྟེགས་རྣམས་རང་གི་རྐང་ལག་ཅན་གྱི་སྲོག་བཏང་སྟེ་སྐྱབས་འཚོལ་ན་ཡང་སྡུག་བསྔལ་ལས་ཐར་བ་མེད་དོ། མེ་མཚོ་ཡི་ནང་དུ་མཆོངས་ཏེ་སྲོག་བཏང་ཡང་འཁོར་བ་ལས་ཐར་བའི་དུས་མེད་དེ། དེའི་ཕྱིར་མགོན་པོ་ཆེན་པོ་དེ་བཞིན་གཤེགས་པའི་བྱམས་པའི་ཏིང་ངེ་འཛིན་གྱིས་སྐྱེ་བོ་རྒྱུན་དུ་འཁྲུལ་པ་རྣམས་ལ་ཐུགས་བརྩེ་བར་དགོངས་ཏེ་དཀོན་མཆོག་གསུམ་གྱི་མཚན་བསྟན་ཅིང་ཡང་དག་པའི་རྟེན་གནས་སུ་བྱ་བའི་ཕྱིར་བསླབ་པ་དང་པོ་པ་ཉན་ཐོས་དང་རང་ཆུབ་པ་རྣམས་ལ་ཐེམ་སྐས་དང་འདྲ་བར་དཀོན་མཆོག་གསུམ་དངོས་པོ་ཐ་དད་པར་བཤད་དོ། དེའི་འོག་ཏུ་རྒྱུན་རིང་དུ་ཚངས་པར་སྤྱོད་པའི་སྐྱེས་བུ་དམ་པ་ལ་ཡང་དག་པར་མཐར་ཕྱིན་པའི་དཀོན་མཆོག་གསུམ་དངོས་པོ་གཅིག་པར་ཡང་བཤད་དེ། དཀོན་མཆོག་གཅིག་གི་ནང་ན་ཆོས་དང་དགེ་འདུན་གྱི་དཀོན་མཆོག་ཀྱང་ཡོད་པར་བཤད་དོ། རིགས་ཀྱི་བུ་ཅིའི་ཕྱིར་དཀོན་མཆོག་ཅེས་བྱ་ན། དཔེར་ན་འཇིག་རྟེན་གྱི་རིན་པོ་ཆེ་སྣ་བདུན་པོས་ཕོངས་པ་རྣམས་ལ་འཚོ་བ་བཏང་བ་དང་འདྲ། དཀོན་མཆོག་གསུམ་ཡང་འཇིག་རྟེན་ན་སྐྱེ་བོ་རྣམས་ཀྱི་ཆོས་ཀྱི་སྐུ་སྐྱེད་པ་དང་ཡེ་ཤེས་སྤེལ་བར་བྱེད་པའི་དཀོན་མཆོག་ཅེས་བྱའོ། དཀོན་མཆོག་གསུམ་དངོས་པོ་ཐ་དད་པ་ནི་སངས་རྒྱས་རྒྱལ་པོའི་ཁབ་ཏུ་སྐུ་བགྲོད་ཅིང་བྱང་ཆུབ་སེམས་དཔའ་ཡིན་པ་སྐད་དུ། སངས་རྒྱས་བསྒྲལ་བའི་སེམས་ཅན་བསྒྲལ་བའི་རྗེས་བརྟུལ་ཞུགས་དང་དཀའ་ཐུབ་སྤྱད་དེ་བྱང་ཆུབ་ཀྱི་ཤིང་དྲུང་དུ་མངོན་པར་བྱང་ཐུབ་ནས་བདག་དང་གཞན་གྱི་དོན་མཛད་ཅེས་བྱ་བ་ནི་སངས་རྒྱས་ཞེས་བྱའོ། སངས་རྒྱས་ནི་མ་རིག་པའི་གཉིད་ལས་སད་པའོ། དགེ་འདུན་ཞེས་བྱ་བ་ནི་མཆོད་པའི་གནས་སོ། སྟོན་པ་ལས་སློབ་མའི་དོན་གཉེར་བའི་ཕྱིར་དགེ་འདུན་ཞེས་བྱའོ། དགེ་འདུན་ལ་རྣམ་པ་གཉིས་ཏེ། མཐུན་པ་དང་འདུས་མ་བྱས་པའོ། འདུས་མ་བྱས་པ་ཐོབ་པ་ནི་ཡང་དག་པའི་སྟོང་པ་ཉིད་ཀྱི་ཤེས་རབ་ཀྱི་མཚན་ཉིད་སྟོང་པ་ཉིད་གྲོལ་བ་ནི་འདུས་མ་བྱས་པའོ། འཁྲུལ་པ་བར་མི་ཆད་པར་འབྱུང་བའི་ཟག་པ་ཟད་པ་ཡང་འདུས་མ་བྱས་ཞེས་བྱའོ། ཟག་པ་ཐམས་ཅད་འགགས་ནས་འཕགས་པ་རྣམས་དང་ལྷན་ཅིག་ཏུ་མཐུན་ཏེ་རྩོད་པ་མེད་པ་ནི་མཐུན་པ་སྟེ། དོན་དེ་གཉིས་དང་ལྡན་པ་ནི་དགེ་འདུན་ཞེས་བྱའོ། རིགས་ཀྱི་བུ་ཆོས་ནི་དགེ་སྡིག་གི་ཆོས་ཐམས་ཅད་དང་འདུས་བྱས་དང་འདུས་མ་བྱས་རྣམས་སོ། སྡིག་པའི་ཆོས་ནི་སྤང་བར་བྱ། དགེ་བའི་ཆོས་ནི་འཕེལ་བར་བྱའོ། དེ་ཡང་སེམས་ཀྱི་དམིགས་སུ་ཆོས་ཀྱི་དཀོན་མཆོག་ཅེས་བྱའོ། དེའི་ཕྱིར་སངས་རྒྱས་དང་དགེ་འདུན་གཉིས་དངོས་པོ་ཡང་མི་གཅིག་ལ། ངོ་བོ་ཉིད་ཀྱང་ཐ་དད་དོ། ཆོས་ནི་དགེ་འདུན་དང་སངས་རྒྱས་གཉིས་སུ་དབྱིངས་མཐུན་ཏེ་སོ་སོར་དབྱེ་བ་དཀའོ། ཇི་ལྟར་སོ་སོར་དབྱེ་བ་དཀའ་ཞེ་ན། གལ་ཏེ་སངས་རྒྱས་དང་ཉན་ཐོས་དགེ་འདུན་གཉིས་ཀྱི་མཚན་བླ་དྭགས་སུ་བཏགས་ཏེ་རྣམ་པར་དཔྱོད་པ་བས་རྣམ་པར་གྲོལ་བའི་ཕུང་པོ་ཐོབ་པ་དང་དགེ་བའི་ཡོན་ཏན་ཐམས་ཅད་ཆོས་ཀྱི་དཀོན་མཆོག་གོ་ཞེས་བྱ་བར་དོན་དེ་ལྟ་བུ་ཡང་མ་ཡིན་ཏེ། དེ་ཅིའི་ཕྱིར་ཞེ་ན། དགེ་བའི་ཡོན་ཏན་དང་བསོད་ནམས་ཀྱི་དབང་གིས་མི་ལུས་ཐོབ་པ་ཡིན་ནོ། ཆོས་དང་བྲལ་ན་མི་མེད་ལ་མི་ལས་གུད་ན་ཡང་ཆོས་ཀྱི་དཀོན་མཆོག་ཅེས་བྱ་བ་ག་ལ་ཡོད། དེང་འདིར་གླེང་བ་ནི་མི་དང་ཆོས་སུ་གཅིག་ཏུ་མཐུན་ལ་ཐ་དད་པ་ཡང་ཡོད་དེ། ཆོས་ཀྱི་དབང་གིས་མི་འགྲུབ། མི་ཡི་དབང་དུ། ཆོས་ཀྱི་དབང་གིས་མི་འགྲུབ། མི་ཡི་དབང་དུ་ཆོས་འགྲོ་བས། དེའི་ཕྱིར་རྣམ་པར་གྲོལ་བའི་ཕུང་པོ་དང་སྟོབས་བཅུ་དང་མི་འཇིགས་པ་བཞི་དང་མཚན་32དང་དཔེ་བྱད་བཟང་པོ་80དང་ཕ་རོལ་ཏུ་ཕྱིན་པ་སོགས། ཕ་རོལ་ཏུ་ཕྱིན་པ་སོགས་ཆོས་ཀྱི་ཏིང་ངེ་འཛིན་གྲངས་མེད་པ་ཡང་སངས་རྒྱས་དཀོན་མཆོག་ཏུ་བཤད་དོ། ཆོས་ཀྱི་ཉན་ཐོས་ཀྱི་རྣམ་པར་གྲོལ་བའི་ཕུང་པོ་ནི་དགེ་འདུན་དཀོན་མཆོག་ཏུ་བཤད་དོ། ཡོན་ཏན་འདི་རྣམས་འདུས་བྱས་དང་འདུས་མ་བྱས་པའི་ཆོས་ཀྱི་རྣམ་གྲངས་དང་གཏན་ཚིགས་སུ་སྦྱར་བས། སྦྱོར་བ་ནི་ཆོས་ཀྱི་དཀོན་མཆོག་ཅེས་བྱའོ། ཡེ་ནས་དབྱིངས་གཅིག་སྟེ་དོན་གཉིས་སུ་བཤད། ཤེས་ཀྱི་ཡང་ཆོས་ཀྱི་དབྱིངས་ལ་སངས་རྒྱས་དང་དགེ་འདུན་ཐ་དད་པ་ཡང་ཡོད་དེ། དེ་ཡང་ཆོས་ཀྱི་དཀོན་མཆོག་ཏུ་འདུའོ། དེ་ལྟར་རྣམ་པ་གསུམ་དུ་བཤད་ནས་སེམས་ཅན་གྱི་སྐྱབས་དང་རྟེན་དུ་བྱ་ན། ཁམས་གསུམ་ན་འཁོར་བའི་འཇིགས་པ་ལས་ཐར་བར་འགྱུར། སྤྱོད་པ་ཐམས་ཅད་ཀྱི་སྡུག་བསྔལ་སྦོམ་པ་ལས་ཐར་གྱིས་ཀྱང་སྡུག་བསྔལ་ཕྲ་མོར་མ་ཟད་དེ། དེའི་ཕྱིར་ཡང་དག་པར་མཐར་ཕྱིན་པའི་དཀོན་མཆོག་གསུམ་བཤད་པར་བྱའོ། སྔོན་བཤད་པ་ལ་སངས་རྒྱས་ལ་སྡུག་བསྔལ་ལྔའོ། ཆོས་ནི་མི་རྟག་གོ། དགེ་འདུན་ཡང་མི་རྟག་སྟེ། སྡུག་བསྔལ་ཡིན་པས་ཡང་དག་པའི་རྟེན་གནས་མ་ཡིན་ཞེས་ཟེར་ན། དེང་འདིར་བཤད་པ་ནི་རྟག་ཏུ་གནས་པ་སྟེ། རྣལ་འབྱོར་སྤྱོད་པ་བ་རྣམས་ཀྱིས་ཆོས་ཉིད་སྟོང་པ་ཉིད་དུ་མངོན་པར་ཆུད་ཅིང་། ཕྱིན་ཅི་ལོག་བརྒྱད་དང་བྲལ་བ། སྐྱེ་འགག་མེད་པ་ཡང་དག་པའི་རྟེན་གནས་སུ་གྱུར་པ་དེ་ནི་སངས་རྒྱས་དཀོན་མཆོག་ཅེས་བྱའོ། རྟག་པའི་ཆོས་རྙེད་དོ་ཅོག་དམིགས་པའི་མཐར་ཕྱིན་པར་སྤྱོད་པ་ནི་ཡང་དག་པའི་ཆོས་དཀོན་མཆོག་ཅེས་བྱའོ། སྤྱོད་པ་བ་རྣམས་ཀྱིས་ནི་ཡང་དག་པའི་ཆོས་ཀྱི་ཆོས་ཉིད་ཁོང་དུ་ཆུད་ཅིང་རྟག་ཏུ་འདུས་མ་བྱས་པའི་གནས་སུ་གྲུབ་པ་ནི་དགེ་འདུན་ཞེས་བྱའོ། ཡང་ཕྱིན་ཅི་ལོག་བརྒྱད་དང་བྲལ་བའི་འཕགས་པ་དང་སྐྱེ་བོ་ཐམས་ཅད་མཐུན་ཞིང་ནམ་དུ་ཡང་རྩོད་པ་མེད་པ་ནི་དགེ་འདུན་དཀོན་མཆོག་ཅེས་བྱའོ། སྔོན་ཆོས་དཀོན་མཆོག་གསུམ། དཀོན་མཆོག་གསུམ་ཆོས་དང་མི་དང་ཆོས་ཐ་དད་པར་བཤད། དེང་འདིར་ནི་སངས་རྒྱས་དངོས་པོ་གཅིག་ལ་ཆོས་དང་དགེ་འདུན་ཡང་དེར་འབྱུང་བས། དོན་དེའི་ཕྱིར་ངས་ཁྱོད་ལ་དངོས་པོ་གཅིག་པུ་དཀོན་མཆོག་གསུམ་བསྐྱེད་དེ་སྐྱེ་བོ་ཀུན་ཐེག་པ་གཅིག་ཏུ་ཕྱོགས་པར་བྱའོ། དེ་ནས་བཅོམ་ལྡན་འདས་ལ་བྱང་ཆུབ་སེམས་དཔའ་ཚིག་གཉིས་དེ་ཉིད་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་གང་ལ་རྣམ་པར་རྟོག་པ་དེས་ཐེག་པ་ཆེན་པོ་བསྒྲུབ་པར་བགྱི། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རིགས་ཀྱི་བུ་ཁམས་གསུམ་མི་རྟག་པར་བསམས་ཏེ་ཐེག་པ་ཆེན་པོ་བསྒྲུབ་པ། བྱང་ཆུབ་སེམས་དཔའ་ཚིག་གཉིས་དེ་ཉིད་གསོལ་བ། ཇི་ལྟར་ན་མི་རྟག་པ་ལ་རྣམ་པར་རྟོག་པར་བགྱི། བཀའ་སྩལ་པ། མི་རྟག་པ་ལ་རྣམ་པར་རྟོག་པར་བྱས་ན་ཉོན་མོངས་པ་རྣམ་པར་སྤངས་ཏེ། ཡང་དག་པའི་དྲན་པ་མངོན་དུ་བྱ་ལ་བྱམས་པ་དང་སྙིང་རྗེ་ཐོག་མར་འགྲོ་བར་བྱ་སྟེ། སྐྱེ་བོ་རྣམས་ལ་ཆོས་བཤད་ཅིང་འབྲེལ་ན་ཡང་ལན་མི་རེ་བ་ནི་བྱང་ཆུབ་སེམས་དཔའ་ཞེས་བྱའོ། དེ་ལྟར་སེམས་ཅན་ཡོངས་སུ་མི་གཏོང་བར་ཐེག་པ་ཆེན་པོ་བསྒྲུབ་པར་བྱའོ། རིགས་ཀྱི་བུ་དཔེར་ན་གྲོང་ཁྱེར་ཆེན་པོ་གཅིག་འཁོར་རྒྱ་དཔག་ཚད་གཅིག་ལ་སྒོ་མང་པོ་ཞིག་ཡོད་པ་དེར་འགྲོ་ནས་འགྲོ་ནས་ལམ་ན་གཡང་ས་དང་མུན་ནག་པ་དང་ཤིན་ཏུ་འཇིགས་པའི་ས་ཆེར་ཡོད་ཀྱིས་ཀྱང་། གྲོང་ཁྱེར་དེར་ཕྱིན་ནས་ཤིན་ཏུ་བདེ་སྐྱིད་པར་འགྱུར་བའི་སྐྱེས་བུ་མི་གཅིག་ལ་བུ་གཅིག་པ་ཞིག་ཡོད་པ། ཤིན་ཏུ་ཡང་སྡུག་མོད་ཀྱི། གྲོང་ཁྱེར་དེ་ན་བདེ་སྐྱིད་པའི་ལོངས་སྤྱོད་དཔག་ཏུ་མེད་པ་ཡོད་དོ་ཞེས་ཐོས་པས་བུ་སྡུག་པ་དེར་བོར་ནས། གྲོང་ཁྱེར་དེར་འགྲོ་འདོད་པའི་ཕྱིར་ཐབས་སྣ་ཚོགས་ཀྱིས་ལམ་འཇིགས་སར་འདྲེན་ནས་གྲོང་ཁྱེར་དེའི་སྒོར་ཕྱིན་པ་དང་རྐང་པ་ཡ་གཅིག་ནང་དུ་བཅུག་སྟེ་རྐང་པ་ཡ་གཅིག་མ་ཐིག་པའི་བར་དུ་བུ་དེ་དྲན་ནས་འདི་ལྟར་བསམས་སོ། བདག་ལ་བུ་གཅིག་པུ་ཡོད་པ་ཁས་འཆེས་པས་བདག་ཆས་པའི་ཁར་ཅི་སྟེ་མ་ཁྲིད། ད་སུ་ཞིག་གླས་ན་སུ་ཞིག་མགུ་བསམས་ནས་གྲོང་ཁྱེར་དེ་བཏང་སྟེ་སླར་བུ་ཡི་ཐད་དུ་ཆས་སོ། རིགས་ཀྱི་བུ་བྱང་ཆུབ་སེམས་དཔའི་བྱམས་པ་དང་སྙིང་རྗེ་ཡང་དེ་དང་འདྲ་སྟེ་བྱམས་ཤིང་སྙིང་བརྩེ་བའི་ཕྱིར་མངོན་པར་ཤེས་པ་ལྔ་བསྒོམ་པར་བྱེད་དོ། བསྒོམས་ཏེ་ཟག་པ་ཟད་ཟག་པ་ཟད་པ་ནི་ཡེ་ཤེས་གྲུབ་པ་མི་ལེན་ཏེ། དེ་ཅིའི་ཕྱིར་སེམས་ཅན་ལ་སྙིང་བརྩེ་བའི་ཕྱིར་ཟག་པ་ཟད་པ་དང་མངོན་པར་ཤེས་པ་སྤོང་སྟེ། སོ་སོའི་སྐྱེ་བོའི་སར་བགྲོད་པར་བྱེད་དོ། རིགས་ཀྱི་བུ་དཔེར་གྲོང་ཁྱེར་བདེ་སྐྱིད་པ་ཞེས་བྱ་བ་ནི་རྣམ་པར་ཐར་པ་ཆེན་པོ་ལ་བྱའོ། དཔེར་སྒོ་མང་པོ་ཞེས་བྱ་བ་ནི་ཏིང་ངེ་འཛིན་གྱི་སྒོ་84000་ལ་བྱའོ། དཔེར་ལམ་འཇིགས་ས་ཆེན་པོ་ཞེས་བྱ་བ་ནི་བདུད་དང་བགེགས་ལྟ་བུ་ལ་བྱའོ། དཔེར་གྲོང་ཁྱེར་གྱི་སྒོ་ཆེན་པོ་བྱ་བ་ནི་མངོན་པར་ཤེས་པ་ལྔ་ཐོབ་པ་ལ་བྱའོ། ཡང་རྐང་པ་ཡ་གཅིག་བསྟན་ཏེ་ཐེག་པའི་ནང་དུ་འཇུག་པ་ནི་ཡེ་ཤེས་ལ་བྱའོ། ཡང་རྐང་པ་ཡ་གཅིག་མ་ཐེག་པ་བྱང་ཆུབ་སེམས་དཔའ་གཞན་རྣམ་པར་མ་གྲོལ་བ་ལ་བྱའོ། དཔེར་ན་བུ་གཅིག་པུ་ལ་ལུས་ཀྱིས་སྨྲས་པ་ནི་ལམ་རྒྱུད་ལྔ་ཡི་སེམས་ཅན་ལ་བྱའོ། དཔེར་བུ་ལ་དྲན་པ་ནི་སྙིང་རྗེ་ཆེན་པོ་ལ་བྱའོ། དཔེར་བུ་ཡི་ཐད་དུ་གཏོགས་པ་ནི་སེམས་ཅན་འདུས་བྱས་རྣམ་པར་གྲོལ་བ་ལ་ཐོབ་པར་བྱའོ། དཔེར་ལན་དང་གྲུབ་པ་མི་ལེན་པ་ནི་ཐབས་མཁས་པ་ལ་བྱའོ། རིགས་ཀྱི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོའི་དུས་ནི་མི་གཏོང་བ་ནི་བསམ་གྱིས་མི་ཁྱབ་བོ། བསམ་གྱིས་མི་ཁྱབ་བོ། བསམ་གྱིས་མི་ཁྱབ་བོ། བསམ་གྱིས་མི་ཁྱབ་པ། རིགས་ཀྱི་བུའང་འདི་ལྟ་སྟེ། བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་ཆེན་པོ་དང་པོ་སེམས་བསྐྱེད་ནས་བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་སེམས་ཅན་ལ་རྟག་ཏུ་དགེ་བ་བཅུ་སྤོབས་པར་བྱ་བ་བཅུ་པོ་གང་ཞིག་སྲོག་མི་གཅོད་པ་དང་མ་བྱིན་པ་མི་ལེན་པ་དང་འདོད་པས་ལོག་པར་མི་གཡེམ་པ་དང་རྫུན་དུ་མི་སྨྲ་བ་དང་། རྫུན་དུ་མི་སྨྲ་བ་དང་། རྫུན་དུ་མི་སྨྲ་བ་དང་། ཕྲ་མ་དང་དབྱེན་བྱེད་པ་དང་། ཚིག་རྩུབ། ངག་རྩུབ་པོ་མི་སྨྲ་བ་དང་། དོན་མེད་པའི་གཏམ་ཚིག་སྐྱེལ་བ་མི་སྨྲ་བ་དང་། བརྣབ་སེམས་མི་བྱེད་པ་དང་། གནོད་སེམས་མི་བྱེད་པ་དང་། ལོག་པར་མི་ལྟ་བ་སྟེ། བྱང་ཆུབ་སེམས་དཔའ་དེ་བཞིན་དུ་བྱམས་པ་དང་སྙིང་རྗེ་ཕུན་སུམ་ཚོགས་པ་སྤྱད་ན། བྱམས་པས་ནི་དགེ་བ་སྟོན་ཅིང་བདེ་བ་ལ་འགོད་པར་བྱེད། སྙིང་རྗེས་ནི་སྡུག་བསྔལ་ལས་ཐར་བ་དང་དམྱལ་བ་ལས་སྒྲོལ་བར་བྱེད་དོ། སྐྱེ་བོ་རྣམས་མྱ་ངན་ལས་འདའ་བར་སྒྲུབ་འདོད་པས་སྒོམ་ཤེས་པར་མཐོང་ན། བྱང་ཆུབ་སེམས་དཔའ་སྐྱེ་བོ་དེ་དག་ལ་སྙིང་རྗེ་བའི་སེམས་བསྒོམ་པར་བྱའོ། སྙིང་རྗེ་བའི་དབང་གིས་སེམས་ཅན་ཐམས་ཅད་ལས་ངན་པ་ལས་འདའ་བའི་སྒོ་འབྱེད་པའི་བདེ་བའི་གནས་མངོན་པར་སྟོན་ཏེ། ཐེག་པ་ཆེན་པོའི་འབྲས་བུ་ཐོབ་པར་བྱེད་པ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་སྤྱོད་པ་སྦྱང་བ་ཞེས་བྱའོ། དེ་ནས་བཅོམ་ལྡན་འདས་ལ་བྱང་ཆུབ་སེམས་དཔའ་ཚིག་གཉིས་དེ་ཉིད་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཡང་དག་པའི་དྲན་པ་ཞེས་བགྱི་བ་གང་། བཀའ་སྩལ་པ། མི་སྐྱེ་མི་འགག་པའི་ཆོས་སྤོང་བའོ། གསོལ་བ། བཅོམ་ལྡན་འདས་ཆོས་མི་སྐྱེ་བ་ནི་གང་། མི་འགག་པ་ནི་གང་། བཀའ་སྩལ་པ། རིགས་ཀྱི་བུ་སྡིག་པའི་ཆོས་ནི་མི་སྐྱེ་བར་བྱ། དགེ་བའི་ཆོས་ནི་མི་འགག་པར་བྱའོ། དེ་ལྟ་བུའི་སྤྱོད་པ་ཁམས་གསུམ་དུ་སྤྱད་པ་ནི་འདོད་པ་རྣམ་པ་ལྔ་ཡི་བག་ཆགས་ཀྱི་དྲི་མས་གོས་པར་མི་འགྱུར་རོ། རིགས་ཀྱི་བུ་ཁམས་གསུམ་ན་བགྲོད་ཅིང་སེམས་ཅན་བསྒྲལ་བར་འདོད་ན་ཆོས་རྣམ་པ་བཅུ་པོ་འདིས་ཁམས་གསུམ་དུ་བགྲོད་པར་བྱ་སྟེ། ཀུན་རྫོབ་ཀྱི་ཚིག་དང་ཡི་གེའི་རྗེས་སུ་ཁམས་གསུམ་ཡོད་པར་ཤེས་མོད་ཀྱི་ཡང་བླ་ན་མེད་པའི་བྱང་ཆུབ་ཀྱི། བྱང་ཆུབ་ནི་དུས་གསུམ་དུ་མི་གནས་ལ་མཐར་ཕྱིན་པའི་འབྲས་བུ་ཅན། མཐར་ཕྱིན་པའི་བྱང་ཆུབ་རྣམ་གྲངས་སུ་མི་འདུག་ན། དུས་གསུམ་ན་ཁམས་གསུམ་ལྟ་ཅི་སྨོས། ཆོས་བཅུ་པོ་གང་ཞེ་ན། བསྟོད་པ་དང་སྨད་པ་ལ་སེམས་སྐྱེ་འབྲི་མེད་པ་དང་། སྙན་པ་དང་མི་སྙན་པ་ཐོས་པ་ལ་སེམས་རྣམ་པར་མི་རྟོག་པ་དང་། ཤེས་རབ་དང་ཉོན་གཏི་མུག་ཅན་དང་འདྲ་བ་སྙིང་རྗེ་སྐྱེས་པ་དང་། སེམས་ཅན་བླ་འོག་གང་ཡང་རུང་སྟེ་སྙོམས་པར་ལྟ་བ་དང་། མཆོད་པ་གུས་མ་གུས་ལ་སེམས་རྣམ་པ་གཉིས་སུ་མི་འབྱེད་པ་དང་། གཞན་གྱི་ཉེས་སྐྱོན་ལ་ཆེར་མི་རྟོག་པ་དང་། ཐེག་པ་རྣམ་པ་སྣ་ཚོགས་སུ་མཐོང་ན་ཡང་ཐེག་པ་གཅིག་ཏུ་ལྟ་བ་དང་། ངན་སོང་གསུམ་གྱི་སྒྲ་ཐོས་ན་ཡང་འཇིགས་པ་དང་སྐྲག་པའི་སེམས་མི་སྐྱེ་བ་དང་། བྱང་ཆུབ་སེམས་དཔའ་རྣམས་ལ་དེ་བཞིན་གཤེགས་པ་དང་འདྲ་བར་ལྟ་བ་དང་། བསྐལ་པ་སྙིགས་མ་ཅན་གྱི་དུས་སུ་སངས་རྒྱས་འབྱུང་བ་ལ་ངོ་མཚར་རྨད་དུ་བྱུང་བའི་གདུལ་བྱའི་སྐལ་བ་དང་བཅུ་སྟེ། ཆོས་བཅུ་པོ་འདི་དག་དང་ལྡན་ན་བྱང་ཆུབ་སེམས་དཔའི་ཉོན་མོངས་པའི་བག་ཆགས་ཀྱིས་ཉོན་མོངས་པར་མི་འགྱུར་རོ། བྱང་ཆུབ་སེམས་དཔའ་སྐྱེས་བུ་དམ་པ་ཁམས་གསུམ་ན་བགྲོད་པའི་སྙིང་རྗེ་ཆེན་པོས། གཞི་བྱས་ན་གནོད་པའི་ཞིང་དེང་འོས་འདྲེ་བདུད་མི་བྱེད་དེ། དེ་བས་ན་བསམ་གྱིས་ཁྱབ་དཀའ་ཞེས་བྱའོ། ཞེས་བྱའོ། ད་ཕལ་ཆེར་འདི་ག་ཚོད་བཤད་ན་ཕལ་ཆེར་འགྲིག་མེད་འགྲོ་གསུང་གི་འདུག་འདི་ག་དེ་གོ། ད་ཕལ་ཆེར་འགྲིག་སོང་། ཨོ་ད་དེ་རིང་དུས་སང་ད་དེའི་ནང་ལོགས་ལ་པའི་ག་རེ་ཞུ་བས་ད་དེ། མདོ་འདིའི་ནང་ལོགས་ལ་ཡ་དེ་ནི་ག་རེ་ཞུ་བས་ད་དེའི་གོང་དུ་དཔེ་ང་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་འདྲ་པོ་ཅིག་ད་དེ་ཐེག་པ་གསུམ་བསྟན་པ་འདི་ང་ཚོ་ཅིག་ན་ཚོད་རྒན་གཞོན་གྱི་དཔེར་བཞག་བྱས་ཨ་ནི་བྱིས་པ་དང་ཨ་ནི་དར་ལ་བབ་པ་དང་རྒན་པོ་ལ་སོགས་པ་དེ་འདྲ་གི་དཔེ་བཞག་བྱས་ཨ་ནི་ཕལ་ཆེར་གང་ཟག་གཅིག་གི་རྒྱུད་ལ་ཡ་ཅིག་ག་རེ་ཞུ་རེད། ཁོ་རང་བློ་ཡི་ནུས་པ་གོང་འཕེལ་དུ་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་སྐྱེས་བུ་གསུམ་གྱི་དཔེ་ག་རེ་ཞུ་རེད། ལམ་རིམ་ཟེར་ན་འདྲ་འདུག་ཐེག་པ་ཆེ་ཆུང་གི་ལམ་གྱི་རིམ་པ་ཅིག་དེ་འདྲ་སེ་མར་བཀའ་སྩལ་གནང་འདུག་དེ་རིང་དུས་སང་ནས་དེ་དང་འདྲ་བ་ང་རང་ཚོ་ཡིན་པ་ཡིན་ན་ཡང་བློ་རིམ་གྱིས་སྦྱངས་ཏེ་དང་པོ་ང་རང་ཚོས་ད་ཅིག་བློ་ཡི་ནུས་པ་མཐུ་ཆུང་བ་རུ་བྱས་པ་ཡིན་ན་ཡང་བློ་རིམ་གྱིས་སྦྱངས་ནས་ནི་གོང་འཕེལ་དུ་འགྲོ་དགོས་རེད། ད་ག་ནང་བཞིན་ཐེག་པ་གསུམ་གྱི་ཆོས་ཐམས་ཅད་ཀྱང་ཐེག་པ་གཅིག་གི་འབྲས་བུར་གནས་གསུངས་པ་ནང་བཞིན། ཐེག་པ་གསུམ་ཀའི་གི་ཆོས་ཉམས་སུ་ལེན་ཡག་ཐམས་ཅད་ག་རེ་ཞུ་རེད། ག་རེ་ཞུ་མཐར་ཐུག་རྫོགས་བྱང་ཐོབ་པའི་རྒྱུར་འགྲོ་ཡག་ད་དེ་འདྲས་ཀྱི་ཅིག་ག་རེ་ཞུ་ཉམས་ལེན་བྱེད་སྟངས་དེ་གལ་ཆེན་པོ་ཅིག་ག་རེ་ཞུ་རེད། དམ་པའི་ཆོས་སྣ་གཅིག་ཀྱང་མ་འདོར་བ་ཅིག་ཉམས་སུ་ལེན་སྟངས་དེ་གལ་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་ཅིག་སེམས་བསྐྱེད་ཚུལ་གྱི་ཐོག་ནས་མར་ཅིག་བཀའ་གནང་སོང་ང་། ད་དེ་ག་རེ་ཟེར་ན་མི་གཅིག་དཔེར་ན་ཀྱི་ཕ་གཅིག་ལ་ཡང་བུ་གཅིག་མ་གཏོགས་ཡོད་མ་རེད། ཕ་གཅིག་ལ་བུ་གཅིག་མ་གཏོགས་ཡོད་མ་རེད། ད་ཁོ་རང་དབུལ་ཞིང་ཕོངས་པ་རུ་ཆགས་བསྡད་ཡོད་རེད། དེ་ནས་ཐག་མ་རིང་བ་ཙམ་ཞིག་ལ་ཡང་ཨ་ནི་དཔེ་གྲོང་ཁྱེར་ཤིན་ཏུ་སྐྱིད་པ་ཅིག་ཡོད་རེད། གྲོང་ཁྱེར་ཤིན་ཏུ་སྐྱིད་པ་ཅིག་ཡོད་པ་ཡིན་དུས་དེ་འདྲས་ད་གྲོང་ཁྱེར་སྐྱིད་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡག་གི་སྐད་ཆ་དེ་ཕ་དེ་གོ་བ་ཡིན་དུས་ཙང་ནས་དེ་ལ་ཡང་འགྲོ་འདོད་ལངས་ནས་བུ་དེ་ལྐོག་ཏུ་བུ་དེ་ཧ་མ་གོ་བ་བྱས་ནས་ཨ་ནི་ཕ་དེ་ཁོ་རང་གྲོང་ཁྱེར་དེ་ལ་ཡང་ཕྱིན་པ་རེད། གྲོང་ཁྱེར་དེ་ལ་འགྲོ་དུས་ཙང་ལམ་ཁ་ལ་ཡང་འཇིགས་པ་མང་པོ་ཞེ་དྲག་ཡོད་པ་བྱས། དཀའ་ངལ་མང་པོ་ཞེ་དྲག་ཡོད་རེད། འཇིགས་པ། འཇིགས་པ་དེ་ཚོ་ལས་ག་རེ་ཞུ་རེད། ངལ་བ་ཁྱད་དུ་བསད་ནས་ཨ་ནི་འཇིགས་པ་དེ་དག་ལ་བསྒྲལ་ནས་ཨ་ནི་གྲོང་ཁྱེར་ཆེན་པོའི་སྒོ་རྩ་ལ་ཡང་ཕྱིན་བྱས་ཨ་ནི་རྐང་པ་ཡ་གཅིག་དེ་སྒོའི་ནང་ལ་ཡང་སྤོས། རྐང་པ་ཡ་གཅིག་དེ་ཨ་ནི་མ་སྤོས་པའི་བར་དུ་ལ་ཡང་ཁོ་རང་གི་ནང་གི་སྤུ་གུ་དེ་དྲན་པ་རེད། ད་སྤུ་གུ་དེ་དངོས་གནས་དེ་གཡུག་ནས་གཡུག་པ་ཡིན་ན་ཨ་ནི་སུས་བདག་པོ་རྒྱག་གི་རེད། ཁོ་གསོ་མཁན་རྙེད་ཀྱི་མ་རེད། ངའི་བུ་དེ་འདྲ་ཅིག་གཡུག་ནས་ག་རེ་བྱེད་ཀྱི་ཡིན་བསམ་པ་རེད། དེ་འདྲ་ཅིག་གི་སེམས་རེ་བ་ཅིག་སྐྱེས་ནས་ཨ་ནི་ཡང་བསྐྱར་ཁོ་རང་གི་ནང་ལ་ཚུར་ཁྱིམ་ནས་ཚུར་ལོག་ནས་ཨ་ནི་བུ་དེ་ལེན་ག་ཡོང་པ་རེད། འོ་དེ་འདྲ་བ་ཅིག་བྱས་ན་སྐྱེས་བུ་ཆེན་པོའི་གི་དེ་ནི་པའི་སེམས་བསྐྱེད་དེ་འདྲ་ཅིག་དགོས་པ་རེད། ག་རེ་ཟེར་ང་རང་ཚོ་ཅིག་ཤེས་རབ་ཀྱིས་རྫོགས་བྱང་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་བ་ནང་བཞིན། ད་རྐང་པ་ཡ་གཅིག་རེད་པ་འདི་ག་རེ་ཟེར་རང་དོན་ཟེར་མ་རེད་པས། རང་དོན་གྱི་ཆེད་དུ་སྤོས། རྐང་པ་ཡ་གཅིག་རེད་པ་འདི་ཨ་ནི་གཞན་དོན་གྱི་ཆེད་དུ་སྤོས་ཟེར་མ་རེད་པས། ད་དེ་འདྲ་དེ་ཡིན་དུས་ཙང་ནས་གང་ལྟར། རང་ཉིད་གཅིག་པུའི་གི་འམ། རང་ཉིད་གཅིག་པུའི་གི་བདེན་དོན་འམ། ཡང་ན་ཅིག་རང་གི་ཅིག་ག་རེ་ཞུ་བས། གྲོགས་དགའ་མཛའ་ཟེར་མ་རེད་པས། དེ་ཚོའི་གི་ཕན་དོན་གཅིག་པུའི་ཆེད་དུ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་དེ་ཡང་ང་ཚོས་ཅིག་གཙིགས་ཆེན་པོ་རུ་ཅིག་དང་གལ་ཆེན་པོ་རུ་ཅིག་དེ་ཡང་ང་རང་ཚོ་དེ་འདྲ་ཅིག་བརྩིས་བྱས། དེ་འདྲ་ཅིག་གི་ག་རེ་ཞུ་རེད་ད། གོམ་པ་རུ་ཅིག་སྤོ་དགོས་རེད། ད་དེ་གི་སྐྱེས་བུ་ཆེན་པོ་རྣམས་ཀྱི་ཉམས་སུ་ལེན་ཚུལ་རུ་དེ་འདྲ་ཅིག་རེད། དེ་འདྲ་ཅིག་བཀའ་སྩལ་ཡོད་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་བ་ཅིག་ཕལ་ཆེར་ང་རང་ཚོ་བྱེད་དགོས་ཡ་རུ་ཕྱིན་པ་རེད། ད་དེ་ནས་གཞན་དག་ཅིག་ལ་ཡ་ག་རེ་ཞུ་ཡ་ཡོད་རེད་ཟེར་ན། ང་ཚོ་འདི་ སང་ཉིན་དབུ་མའི་གི་བགྲོ་གླེང་བྱེད་པའི་སྐབས་ལ་ཡ་དབུ་མའི་བགྲོ་གླེང་ཉི་མ་བཞི་ཡོད་རེད། དབུ་མའི་བགྲོ་གླེང་ཉི་མ་བཞི་གི་བརྗོད་བྱ་དེ་ན་ནིང་སྔོན་མ་མང་པོ་ཅིག་གིས་ཐུགས་རེ་གནང་བ་ནང་བཞིན། ད་ལོ་དབུ་མའི་བགྲོ་གླེང་གི་བརྗོད་བྱ་དེ་ཟླ་བ་ཁ་ཤས་ཀྱི་སྔོན་ནས་ཨ་ནི་བཤད་གྲྭ་སོ་སོ་ལ་ཡ་ཨ་ནི་བཏང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བཤད་གྲྭ་བ་ཚང་མས་ཅིག་གཟིགས་རྟོག་གནང་ཡ་བྱུང་ཡོད་པའི་རེ་བ་རབ་ཏུ་ཞུ་གི་ཡོད། ཨ་ནི་དེ་དང་ཆབས་ཅིག་ཏུ་བརྗོད་གཞི་དེ་དང་ག་རེ་རེད། བརྗོད་གཞི་དེ་དང་མཐུན་པའི་གི་དཔྱད་རྩོམ། ཨ་ནི་བཤད་གྲྭ་སོ་སོའི་ནང་ལོགས་ལ་ཡ་ཅིག་བཤད་གྲྭ་ཐོན་ཟིན་པ་དང་། དབུ་མའི་འཛིན་གྲྭ་ཡོད་པ་ཡིན་ན། དབུ་མའི་འཛིན་གྲྭ་བ་དེ་ཚོས་ཀྱི་ཨ་ནི་བརྗོད་གཞི་དེ་དག་གི་ཐོག་ལ་ཡ་ཨ་ནི་དཔྱད་རྩོམ་ཅིག་རྒྱ་ཆེ་ཆུང་ལ་མ་ལྟོས་པ། མང་ཉུང་ལ་མ་ལྟོས་པ། དེ་འདྲའི་དཔྱད་རྩོམ་སྤེལ་ཤོག་ཟེར་སྔ་མ་ནས་ཁྱབ་བསྒྲགས་ག་རེ་ཞུ་ད་ཅིག་ཡི་གེ་བཏང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་མང་ཉུང་བ་ཅིག་གིས་དཔྱད་རྩོམ་དེ་འདྲ་བྲིས་ཡོད་ས་རེད། ཡག་པོ་ཞེ་དྲག་བྱུང་བ་རེད། ད་ངས་འདི་འདྲ་བྱེད་དགོས་པའི་རྒྱུ་མཚན་རུ་དེ་ག་རེ་ཟེར་ན། ང་ཚོ་འཆད་རྩོད་རྩོམ་གསུམ་ཟེར་ཡ་དེ། དགུན་ཆོས་ཀྱི་སྐབས་ལ་ཡ་ཨ་ནི་ཅིག་རྩོད་པ་གཅིག་པུ་མ་ཡིན་པ། ཨ་ནི་འཆད་རྩོད་རྩོམ་གསུམ་གྱི་གང་ལྟར་མཁས་པའི་བྱ་བ་རྣམ་པ་གསུམ། ད་འདི་ཆ་ཚང་བ་རུ་བྱུང་ན་བསམ་པ་རུ་དེ་འདྲ་ཅིག་གི་རེ་བ་རུ་བྱེད་ཀྱི་ཡོད། དེ་ཡིན་དུས་ཙང་ན་རྩོད་པ་འདི་གང་ལ་གང་འཚམ་ད་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་དེའི་ཐོག་ལ་ཡང་ང་ཚོས་ཨ་ནི་ཅིག་འཆད་པ་དང་རྩོམ་པ་འདི་ཡར་རྒྱས་གོང་འཕེལ་གཏོང་ཡག་ཅིག་བྱུང་བ་ཡིན་ན་ཡག་པོ་མེད་འགྲོ་བསམ་པ་རུ་དྲན་སོང་། ད་དེ་འཆད་པ་དེ་ལ་ཡང་ད་དབུ་མའི་གི་ད་ལོ་འགྲུབ་བྱེད་མིན་དབུ་མའི་རྩོད་གླེང་བྱེད་ཡག་ད་དེ་གཙོ་བོ་འཆད་པ་རུ་རེད། མར་ཅིག་བཤད་ནས་མར་སོང་བ་རེད། རྩོད་པ་བྱེད་ཡག་ཙམ་མ་ཡིན་པ། མར་སྒྲ་དག་འགྲོས་གསུམ་གྱི་སྒོ་ནས་སོ་སོ་ཅིག་ག་རེ་བརྗོད་བྱའི་དོན་དེ་མར་བཤད་ནས་ཨ་ནི་སེམས་སྐྱེ་བོ་གཞན་ལ་ཡང་དཔེ་ཅིག་ག་རེ་སེམས་འགུལ་ཐེབས་ཐུབ་ཡག་རུ་ཅིག་དང་སེམས་འགུལ་སྐྱོད་ཐེབས་ཐུབ་ཡག་རུ་ཅིག་རྒྱུ་མཚན་ཡང་དག་ལ་བརྟེན་ནས་ཨ་ད་འདི་དངོས་གནས་ཀྱི་དྲང་གནས་ཁོ་ལ་རྒྱུ་མཚན་འདུག་ཨ། དེ་ནི་ད་ག་ནང་བཞིན་ང་རང་ཡང་དེ་ཁོ་རང་བཤད་པ་དེ་ལ་ཡ་ཨ་ནི་ག་རེ་མོས་པོ་འདྲ་བྱུང་སོང་ཨ་བསམ་བསམ་རུ་ཅིག་དེ་འདྲ་ཅིག་ད་སེམས་འགུལ་ཐེབས་ཐུབ་པའི་མི་སེམས་འགུལ་ཐུབ་པའི་གི་ད་སྐད་ཆ་བཤད་ཡ། བསམ་པ་རེད་པ། ད་དེ་འདྲ་ཅིག་ལ་ཡ་སློབ་སྦྱོང་བྱ་ཡ་དེ་ད་ང་ཚོའི་དབུ་མའི་རྩོད་གླེང་དེ་དེ་འདྲ་བའི་ཅིག་འཆར་གཞི་རུ་འདུག་ཟེར། ཡིན་ན་ཡང་ད་རེས་ད་ལོ་ལམ་སང་ཡག་པོ་ཅིག་ཡོང་གི་ཡོད་མེད་དེ་ཐེ་ཚོམ་རུ་ཆགས་རེད་འདུག་དེ་ཡིན་པ་ཡིན་ན་ཡང་གང་ལ་གང་འཚམ་རུ་ཅིག་ཡོང་ཐུབ་ཡ་རེ་བ་རུ་འདུག་ཞུ་གི་ཡོད། ད་དེ་ནས་རྩོམ་གྱི་ཆ་ནས་བྱས་པ་ཡིན་པ་ཡིན་ན་ད་དཔྱད་རྩོམ་འདི་ཁ་སང་བརྗོད་བྱ་ཕུལ་བ་ནང་བཞིན་བརྗོད་བྱ་དེ་དང་མཐུན་པའི་ཐོག་ནས་ཨ་ནི་དཔྱད་རྩོམ་མང་ཉུང་ག་རེ་ཡོད་པ་ཡིན་ན་ཡང་དེ་སང་ཉིན་དབུ་མའི་བགྲོ་གླེང་གི་སྐབས་ལ་ཡ་ཨ་ནི་ཚང་མས་གནང་རྒྱུ་ཡོད་པ་གནང་རོགས་གནང་། དབུ་མའི་བགྲོ་གླེང་ཉི་མ་བཞིའི་སྐབས་ལ་ཡ། དེ་ཡང་ཨ་ནི་ཅིག་ཉི་མ་རེ་རེ་ལ་ཡ་བརྗོད་བྱ་གཉིས་གཉིས་ཡོད་རེད། སྔ་དྲོ་བརྗོད་བྱ་གཅིག་ཕྱི་དྲོ་བརྗོད་བྱ་གཅིག་བརྗོད་བྱ་སོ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 ་མི་འདྲ་མི་འདྲ་ཡོད་རེད། བྱས་ཙང་བརྗོད་བྱ་སོ་སོའི་སྐབས་སོ་སོ་ལ་ཡ་ཨ་ནི་སོ་སོའི་གི་བརྗོད་བྱ་དེ་དང་མཐུན་པའི་དཔྱད་རྩོམ་ག་རེ་ཡོད་པ་ཡིན་ན་དེ་གནང་རོགས་གྱིས། རེད་པ། དེའི་སྐབས་ལ་ཡ་སོ་སོའི་གི་དཔེར་ན། ད་དཔེར་ན་ཀླུ་སྒྲུབ་ལ་སོགས་པའི་དཔེར་ན་དབུ་མ་སྔ་རབས་པའི་སྐོར་ལ་དཔྱད་རྩོམ་རེ་བྲིས་ཡོད་པ་ཡིན་ན་དབུ་མ་སྔ་རབས་པའི་བརྗོད་གཞི་དེའི་ཐོག་ལ་ཡང་བགྲོ་གླེང་བྱས་པའི་དུས་ཚོད་དེ་ལ་ཡང་ཨ་ནི་འདིའི་དཔྱད་རྩོམ་དེ་གནང་རོགས་གྱིས། ཨ་ནི་ཡང་འདིའི་ཐོག་ལ་ཡང་དེ་འདྲ་ཞིག་བསྣམས་ཡོང་བ་ཡིན་པ་ཡིན་ན། ཨ་ནི་ང་ཚོས་ཅིག་བགྲོ་གླེང་བྱས་པའི་སྐབས་ལ་ཡིན་ན་ཡང་བགྲོ་གླེང་ལྷུག་པོ་ཡོང་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་དཔྱད་རྩོམ་བྲིས་པ་ཙམ་དུ་མ་ཟད་པའི་དཔྱད་རྩོམ་དེ་ཚོ་ང་ཚོས་ཡང་བསྡུས་བྱས། དེའི་ནང་ད་དཔྱད་རྩོམ་ལེགས་གྲས་ཁ་ཤས་གཅིག་བྱས་ན་ད་དེབ་འདོན་ཐུབ་ཡག་ད་དེ་མ་བྱུང་བ་ཡིན་པ་ཡིན་ན་ཡང་ག་རེ་ཞུ་དགོས་རེད་ད། དཔྱད་རྩོམ་ལེགས་གྲས་དེ་ཚོ་ལ་ཡ་རྟགས་མ་འདྲ་ཟེར་མ་རེད་པས། ད་ཅིག་ཡག་པོ་འདུག་ཟེར་རམ་ཅིག་ང་ཚོས་དེ་ཅིག་ཐུགས་རྗེ་ལེགས་འབུལ་འདྲ་བོ་རྟགས་མ་འདྲ་བོ་རྟགས་མ་ཞེ་དྲག་ཞེ་དྲག་ཕུལ་ཡག་ཟེར་མཁན་མི་འདུག་དེ་ཡིན་པ་ཡིན་ན་ཡང་ད་ཐུགས་རྗེ་ལེགས་འབུལ་འདྲ་བོ་དེ་འདྲ་ཅིག་ཕུལ་ཡག་གི་ང་ཚོས་འཆར་གཞི་རུ་བྱེད་ཀྱི་ཡོད། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་དཔྱད་རྩོམ་དེ་ཚོ་བྱ་བ་བྱས། ད་ང་ཚོའི་ད་རེས་ཀྱི་བགྲོ་གླེང་གི་བརྗོད་བྱ་འདི། ད་ཁ་སང་སྔོན་མ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། གཅིག་དེ་མགོན་པོ་ཀླུ་སྒྲུབ། དཔལ་མགོན་འཕགས་པ་ཀླུ་སྒྲུབ། ཀླུ་སྒྲུབ་ཡབ་སྲས་ནས་བརྒྱུད་པའི་དེ་ནས་པའི་རྒྱ་གར་གྱི་དབུ་མའི་ལྟ་གྲུབ་སྐོར། དེའི་གི་ལོ་རྒྱུས། མགོན་པོ་ཀླུ་སྒྲུབ་ཀྱི་སྐུ་ཚེའི་ལོ་རྒྱུས། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ཅིག་ག་རེ་ཞུ་རེད། དངོས་སློབ། སློབ་མ། དེ་ཚོའི་སྐོར། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩོམ་གྱི་སྐོར། དེ་ཚོའི་ཐོག་ལ་ཡང་ཞིབ་འཇུག་རུབ་བྱས་བྱས། ཨ་ནི་མར་ཅིག་བགྲོ་གླེང་བྱེད་ཡག་ཅིག་བྱས། ད་དེ་ནས་ཡང་བརྗོད་བྱ་གཞན་དག་ཅིག་ལ་ཡང་ག་རེ་རེད་ཟེར་ན། མཁན་ཆེན་ཞི་བ་འཚོ་ལ་སོགས་པའི་གི་ད་དབུ་མ་རང་རྒྱུད་པ། ད་དེ་ཚོའི་གི་ག་རེ་ཟེར། བོད་དུ་རྒྱ་གར་དུ་ཇི་ལྟར་བྱུང་བ། བོད་དུ་ཇི་ལྟར་དར་ཚུལ་ཟེར་རོ་གཅིག་བྱས། དེ་ནས་པ་ཚབ་ལོ་ཙཱ་ནས་མར་བརྒྱུད་དེ། དེ་ནས་དབུ་མ་ཐལ་འགྱུར་བ་བོད་དུ་ཇི་ལྟར་དར་ཚུལ། དེ་ལ་ཡང་ཨ་ནི་རིམ་པས་བཞིན་དུ་ཨ་ནི་ཅིག་བོད་སྔ་ཕྱི་གཉིས་བྱས་བྱས། དབུ་མ་སྔ་རབས་པ་དང་ཕྱི་རབས་པ་ཅིག་གཉིས་བྱས། ཇི་ལྟར་དེ་སོ་སོར་ཇི་ལྟར་གྱེས་ཚུལ། དེ་འདྲའི་ཅིག་བཤད་ཡག་ཅིག་ད་དེ་ནས་གཅིག་ལ་ཡང་ཨ་ནི། དབུ་མ། ང་ཚོ་དེ་དབུ་མའི་གི་འགྲེལ་པ་དྭགས་བརྒྱུད་གྲུབ་ཤིང་ཟེར་བ་རེད་པས། དྭགས་བརྒྱུད་གྲུབ་ཤིང་ཁོ་རང་གི་བསྟན་བཅོས་དེ་གི་ང་ཚོ་མི་རྒྱུད་དུ་མཛད་བྱས་པའི་དྭགས་བརྒྱུད་གྲུབ་ཤིང་ཁོ་རང་གི་ཅིག་རྒྱབ་ལྗོངས། ཁོ་རང་གི་ཁྱད་ཆོས། མཛད་པ་པོའི་བྱ་བ། འདི་ཚོའི་སྐོར་ལ་ཡང་བགྲོ་གླེང་ཅིག་བྱ་རེད། དེ་ལ་བརྟེན་བྱས་ག་རེ་ཟེར། དྭགས་བརྒྱུད་གྲུབ་ཤིང་དེ་ག་རེ་ཟེར། གཞུང་གི་ཁོག་འདྲ་བོ་དེ་ཡག་པོ་ཅིག་ག་རེ་ཟེར། ཅིག་གསལ་པོ་ཅིག་ཆགས་ཡག་གི་རེ་བ་རུ་འདུག་ཟེར། ད་དེ་ནས་མར་བྱེད་དུས་ཨ་ནི་བརྗོད་བྱ་སྤྱི་ལ་ཡ། དཔྱད་པ་གསུམ་གྱི་སྒོ་ནས། ད་ཅིག་མ་བརྟགས་མ་དཔྱད་པ། ཅུང་ཟད་དཔྱད་པ། ཤིན་ཏུ་དཔྱད་པ་ཟེར་རོ། དཔྱད་པ་གསུམ་གྱི་སྒོ་ནས་ཨ་ནི་འདི་ཉིད་གཏན་ལ་ཕབ་ཚུལ། ད་དེ་ལ་ཡང་ཨ་ནི་རང་ལུགས་བཞེད་པ་ཇི་འདྲ་ཡོད་པ། དེའི་སྐོར་ལ་ཅིག་བཤད་ཡག་བྱས། དེ་ནས་ཡང་བརྗོད་བྱ་གཞན་དག་ཅིག་ལ་ཡང་། ཀུན་མཁྱེན་ཇོ་ནང་པས་བཞེད་པའི་གི་གཞན་སྟོང་གི་ལྟ་བ་དེ་དང་། རང་བྱུང་རྡོ་རྗེས་བཞེད་པའི་གཞན་སྟོང་གི་ལྟ་བ་གཉིས་ལ་ཡང་ཁྱད་པར་ཡོད་རེད་དང་ཡོད་མ་རེད་ཟེར་ཡག་རུ་ཅིག་དེ་གཅིག་རེད། ག་རེ་རེད་ཟེར་ན། ཕྱིས་སུ་དེ་ཇོ་རང་གཉིས་ཀྱིས་བཞེད་པའི་གཞན་སྟོང་གི་ལྟ་བ་དེ་ཁྱད་པར་ཡོད་རེད་ཡོད་རེད། ཁ་ཤས་ཀྱིས་ཁྱད་པར་མེད་པ་རེད་གསུངས་འདུག་ཁ་ཤས་ཀྱིས་ཁྱད་པར་ཡོད་རེད། ཁྱད་པར་ཡོད་པ་ཡིན་ན་ཡོད་ཚུལ་དེ་གསལ་པོ་ཞིག་ཞེ་དྲག་རང་མེད་བསྡད་མཁན་རེད། དེ་ནས་འདུག་སང་དེའི་ཐོག་ལ་ཡང་བགྲོ་གླེང་བྱེད་ཡག་རེད། ད་དེ་ནས་རྒྱ་ནག་ཧྭ་ཤང་གི་ལྟ་བ་དང་། བསམ་གཏན་པའི་ལྟ་བ་ཟེར་མ་རེད། རྒྱ་ནག་ཧྭ་ཤང་ངམ་བསམ་གཏན་པའི་ལྟ་བ་དེ་དང་ཨ་ནི་ཕྱག་རྒྱ་ཆེན་པོའི་ལྟ་གྲུབ། དེ་གཉིས་བར་དུ་དང་འབྲེལ་བ་ཟེར་ན་འདྲ་འདུག་ད་གཙོ་བོ་རྒྱ་ནག་ཧྭ་ཤང་གི་ལྟ་བ་དེ། ལྟ་བ་ཡང་དག་ཡིན་མིན་ཟེར་རྩོད་པ་ཞེ་པོ་ཅིག་ཡོད་རེད། དེའི་ཞོར་ལ་ཡང་ཨ་ནི་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དེ་ཚོའི་མཉམ་དུ་འཁྲུལ་འགྲོ་མཁན་རེ་ཅིག་ཡོད་རེད། ད་དེའི་ཐོག་ལ་ཡང་བགྲོ་གླེང་རེ་དེ་ཁྱུག་ཙམ་བྱས་རེ་གཅིག་རེད། ད་དེ་ནས་མདོ་ཡི་ཕྱག་རྒྱ་ཆེན་པོ་དེ། ཕྱག་རྒྱ་ཆེན་པོ་ལ་ཡང་དེ་ནི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡག་ཅིག་དང་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཟེར་ཡག་ཅིག་གཉིས་སུ་བཤད་ནས། ད་དེ་འདྲ་ཞིག་གསུང་མཁན་ཅིག་ཡོང་བསྡད་ཡོད་རེད། མི་བསྐྱོད་རྡོ་རྗེ་གིས་དེ་གསུང་གི་ཡོད་རེད། དེ་ནས་དེ་འདྲ་བའི་ད་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་དེ་ག་འདྲ་ཞིག་རེད། འཁོར་ལོ་བར་པའི་ལྟ་བ་རེད་དང་འཁོར་ལོ་ཐ་མའི་སྐབས་ནས་གསུངས་པའི་གི་ག་རེ་ཟེར་རེད། ད་ལྟ་བ་རེད་ཞེས་ག་འདྲ་རེད། འཁོར་ལོ་བར་ཐ་ག་ནས་གསུངས་པ་ཡིན། དེ་ལ་ཡོད་པའི་རྒྱབ་རྟེན་གྱི་དཔེ་ཆའི་བཀའ་དང་བསྟན་བཅོས་ག་རེ་ག་རེ་ཡོད་ས་རེད་ཞེས་དེ་འདྲའི་ཐོག་ལ་ཡང་བགྲོ་གླེང་བྱས་རེད་ཞེས། ད་དེ་ནས་ཉི་མ་བཞི་པའི་གི་ཕྱི་དྲོ་ལ་ཡང་སྤྱི་ཚོགས་ཀྱི་བགྲོ་གླེང་ཁྱུག་ཙམ་རེ་བྱས་ཡིན། ན་ནིང་ཉི་མ་གཉིས་ཀ་བྱས་རེད་བ། དེ་དུས་སུ་མང་དྲགས་འགྲོ་འདུག་བྱས་ཙང་ད་ལོ་ཕྱི་དྲོའི་ཆ་ལ་ཡང་སྤྱི་ཚོགས་ཀྱི་བགྲོ་གླེང་། ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཡང་ཅིག་མཚམས་མཚམས་ཅིག་དཀའ་ངལ་ཡོད་བསྡད་པ། ཆོས་དང་ཅིག་འཇིག་རྟེན་གཉིས་བར་དུ་ལ་ཡང་ཡང་ཅིག་འགལ་ཟླ་ཆགས་བསྡད་པ་འདྲ་པོ་དང་དཀའ་ངལ་ཡོད་བསྡད་པ། རྙོག་དྲ་ཡོད་བསྡད་པ་དེ་འདྲའི་ཐོག་ལ་ཡང་ང་ཚོས་བགྲོ་གླེང་རེ་བྱས་ཡག་འདུག་ཟེར་བ་ཞིག་རེད། འདི་ཡིན་དུས་ཙང་ནས་དེ་ཚོའི་ཐོག་ལ་ཡང་ཁོ་རང་ཚོ་དེ་ད་རེས་ད་དགེ་འདུན་པ་ཁ་ཤས་ཅིག་གིས་རྒྱུད་སྟོད་ལ་ཕེབས་བྱས་ཟླ་བ་ཁ་ཤས་རིང་ལ་ཡང་ཁོ་རང་ཚོས་ཀྱི་ཅིག་ཞིབ་འཇུག་རུ་ག་ལ་གང་འཚམ་བྱས་ཡོད་རེད། ངས་ནི་ཞེ་དྲག་རོགས་པ་ཞེ་དྲག་བྱ་བྱུང་མ་སོང་། ཡང་འགྲོ་མ་འགྲོ་འདྲ་བྱས་ཏེ་དེ་གང་འདྲ་ཞིག་བྱས་སོང་། ད་ག་ཞེ་དྲག་རོགས་པ་རུ་ཞེ་དྲག་བྱ་བྱུང་མ་སོང་། ད་ཡིན་མིན་ནས་ག་ལ་གང་འཚམ་འགྲོ་ཅིག་དཔྱད་གཞིའི་ཡིག་ཆ་དེ་ཚོ་ག་ལ་གང་འཚམ་ཐོབ་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་བགྲོ་གླེང་ཁོ་རང་ཚོའི་གི་མ་ལྷན་རྒྱས་ཚོ་ལ་ཡ་ག་ལ་གང་འཚམ་ཅིག་བགྲོ་གླེང་གི་གྲུབ་འབྲས་རེ་ངོ་སྤྲོད་གནང་གི་རེད་ལ། ད་གཙོ་བོ་གཙོ་བོ་འདིར་ཕེབས་པའི་བླ་མ་དགེ་བའི་བཤེས་གཉེན་དང་ད་ག་ནང་བཞིན་གྱི་ཅིག་ཆོས་ཀྱི་གྲོགས་པོ་རྣམ་པ་ཚོ་ལྷན་རྒྱས་ཀྱི་ངོས་ནས་ད་བགྲོ་གླེང་ལྷུག་པོ་གནང་ཐུབ་ཡག་རེ་བ་རུ་འདུག་ཞུ་གི་ཡོད། འོ་ཐུགས་རྗེ་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། ཐོབ་ནས་ན་ཤེས་པ་ལ་གྲུབ་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བདག་ནི་དགེ་བ་ཐམས་ཅད་དུ། མཉམ་མེད་དྭགས་པོ་བཀའ་བརྒྱུད། ཁྱད་པར་དཔལ་ལྡན་ཀརྨ་པའི། རྗེས་སུ་གཏན་དུ་མི་འབྲང་ཤོག།